ཤར་སང་ཟླ་བའི་མི་ངོམས་གེ་སར་འཛུམ་པའི་མདངས། ཁྲོ་ཆེན་མཁྱེན་བརྩེ་སེར་པོ་སེང་འབྲུག་གསལ་བའི་འགྲོ་ཀུན་མིག་གི་བདུད་རྩིར་གྱུར། ཐུགས་རྗེའི་འདབ་མ་ཀུན་ནས་གྱུར་འཇིག་རྟེན་གསུམ་གྱི་ཁོངས་ཁྱབ་པའི་ཐུབ་དབང་པདྨ་དཀར་པོའི་ཞབས་པད་དེ་རིང་འདི་ལོ་ཡིན་ཚུལ་བྱུང་། གང་གི་རིང་ནས་དྲག་ཏུ་གེ་སར་དག་ཅིང་གཙང་ལ་དྲི་མ་མེད། དམ་པ་ལུས་ལྡན་སྤང་གི་སེམས་ཅན་བདོག་པ་མ་ལུས་འཚོ་བྱེད་ཅིང་། མི་ཟད་ཚུལ་ཁྲིམས་ཏིང་འཛིན་ཡིད་བཞིན་ནོར། མཆོག་གཅིག་པུར་གྱུར་སྐྱེ་དགུའི་ཉི་མ་འབྲི་གུང་པ་མཆོག་བདག་གི་སྤྱི་བོ་ཅན་དུ་བྱོན། མཁྱེན་བརྩེ་མངའ་བདག་སྟོན་པ་རྫོགས་སངས་རྒྱས། གང་འདུལ་མ་མངའ་དཔལ་ལྡན་བླ་མར། ཐུགས་རྗེ་རང་གཞན་ཐར་པའི་ལམ་སྟོན་པ། ཡོངས་འཛིན་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། ལྷ་དང་ལྷ་མིན་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་སྦྱང་བ་བྱས་པ་རྣམས། སངས་རྒྱས་གསུང་ལས་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར། དེ་དག་ཁྱེད་ཀྱིས་དམ་པའི་ཆོས་ཉན་པར་ཡང་དུ་གཤེགས་ཤིག་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་བསམས་ཏེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི། དམ་པའི་ཆོས་དགོངས་པ་གཅིག་པའི་འོ་གཞུང་དེ་ཉིད་ཞུ་བར་བྱེད་པ་ལ། ཐོག་མཐའ་བར་གསུམ་གྱི་དགེ་བའི་རྒྱན་ཡོད་པའི་ནང་ནས་བར་དུ་དགེ་བ་གཞུང་གི་དོན་ཞེས་པའི་སྐབས་ནས་ད་ལྟ་ད་ལྟ་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པའི་གི་ཚོམས་འོ་དེ་ཉིད་ཞུ་བར་བྱེད་པ་ཡིན་པ་རེད། ད་དེ་ནང་ནས་ཁ་སང་གོང་དུ་དེ་ནས་མདོར་གསུང་14པ་ཡན་ཆད་དེ་ནས་ཞུས་ཟིན་པ་ཡིན་པ་རེད། ད་དེ་རིང་འདི་ནས་མར་མདོར་གསུང་15པ། ཟབ་མོ་རྩ་རླུང་གི་སྒྲུབ་པའི་འབྲས་བུ་སྐུ་དེ་ཡོངས་སུ་འགྱུར་བར་འདོད་པ་ཡིན་མོད་ཀྱི། འདི་ནི་མི་ཟབ་པའི་གདམས་ངག་མེད་ན་ཟབ་མོ་རྩ་རླུང་གིས་སངས་མི་རྒྱ་བར་བཞེད་དོ་ཟེར་ཡ་ད་དེ་གསུངས་རེད། ད་དེ་བྱེད་དུས་ཙང་ནས་དེ་ནི་ཁ་ཤས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། དེ་ནས་ད་ལྟ་འདི་ད་འབྲས་བུ་སངས་རྒྱས་སྐུ་གསུམ་ཟེར་དགོས་ན་ཡང་འདྲ། ཡང་ན་དེ་ནས་ཅིག་ཁ་སྦྱོར་ཡན་ལག་བདུན་ལྡན་གྱི་དེ་ནས་གོ་འཕང་འོ་ད་དེ་ཉིད་གཙོ་ཆེ་བ་དེ་རྩ་རླུང་གི་དེ་ནས་ཉམས་ལེན་འོ་ད་དེ་འདྲའི་བྱས་པ་ལ་བརྟེན་ནས་དེ་ནས་སྐུ་གསུམ་མངོན་དུ་འགྱུར་གྱི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ཅིག་ལམ་ཐུན་མོང་བ་དེ་ཚོ་དེ་དེ་ནས་དམིགས་བསལ་གྱི་ཟབ་པོ་དེ་འདྲ་གང་ཡང་མ་རེད། དེ་ཡིན་དུས་ཙང་ནས་དེ་ནས་འབྲས་བུ་སྐུ་གསུམ་སྒྲུབ་བྱེད་ཀྱི་འོ་ད་རྒྱུ་རྩ་དང་རླུང་དང་ཐིག་ལེ་ལ་སོགས་པ་འོ་དེ་དེ་ཚོ་ལ་དེ་ནས་གནད་དུ་བསྣུན་ཡག་དེ་ད་དཔེ་གལ་ཆེ་ཤོས་འདྲ་བོ་དང་ཟབ་ཤོས་དེ་འདྲ་ཅིག་རེད་ཟེར་ནས་འོ་ད་འདོད་ཀྱི་རེད་གསུངས་པ་རེད། འདོད་པ་ཡིན་མོད་ཀྱི། འདིར་ནི་མི་ཟབ་པའི་གདམས་ངག་མེད་ན་ཟབ་མོ་རྩ་རླུང་གིས་སངས་མི་རྒྱ་བར་བཞེད་དོ་གསུངས་འདུག་ད་འདིར་ད་གཙོ་བོ་མཁས་པ་གཞན་དག་གིས་དེ་ནི་ཅིག་ཟབ་པོ་དང་གལ་ཆེན་པོ་མ་རེད་ཟེར་ནས་གསུངས་བསྡད་ཡག་གི། དེ་ནས་བློ་ལྡོག་རྣམ་པ་བཞི་ནས་འགོ་བཟུང་སྟེ་དེ་འདྲའི་གི་དེ་ནི་ཅིག་ལམ་སྔ་མ་སྔ་མ་དེ་ཚོ་དེ་ད་གཞན་དག་གིས་ཟབ་པོ་མ་རེད་གསུངས་བསྡད་ཡག་དེ་ཚོ་གྲས་དེ། གལ་སྲིད་མེད་སོང་བ་ཡིན་ན་གསུངས་པ་རེད། དེ་ཡིན་དུས་ཙང་ནས་དེ་ནས་ད་ལྟ་འདི་ད་ནམ་རྒྱུན་དེ་ནས་ང་ཚོ་ཕྱག་ཆེན་གྱི་ད་ཅིག་ལྔ་ལྡན་དེ་ཚོ་ནང་དུ་གསུངས་ཡོང་གི་འདུག་ཐུན་མོང་ཕྱི་ཡི་སྔོན་འགྲོ་དང་འོ་ད་དེ་ནང་བཞིན་དུ་དེ་ནས་ཐུན་མིན་གྱི་སྔོན་འགྲོ་ལ་སོགས་པ་འོ་དེ་ཚོ་དང་། དེ་ནས་དེ་ནང་བཞིན་དུ་མདོ་སྔགས་གཉིས་ཀྱི་ནང་ནས་དེ་ནས་ཅིག་མདོ་གི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་སོགས་པ་དེ་འོ་ད་དེ་ཚོ་དེ་འདྲའི་མེད་སོང་བ་ཡིན་ན་གསང་སྔགས་རྡོ་རྗེ་ཐེག་པའི་གི་སྐབས་ནས་བཤད་པའི་གི་དེ་ནས་ཟབ་མོ་རེད་ཟེར་དེ་ཡག་གི་རྩ་དང་རླུང་དང་ཐིག་ལེ་ལ་སོགས་པ་འོ་ད་དེ་དག་ལ་གནད་དུ་བསྣུན་བསྡད་པ་གཅིག་པུ་གིས་དེ་ནས་སངས་རྒྱས་ཀྱི་གོ་འཕང་དེ་འདྲ་ཞིག་ད་ཐོབ་ཐུབ་མ་རེད་ཟེར་ཡ་ད་དེ་གསུངས་པ་ཡིན་པ་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་དཔེར་ན་འདི་གསུངས་ཡོང་གི་འདུག་བ། སྤྱིར་བཏང་དེ་ནས་རྩ་རླུང་གི་ཉམས་ལེན་ཟེར་ཡ་དེ། དེ་ནས་ད་ལྟ་འདི་ད་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་གི་ལྟ་བ་ཟེར་ན་ད་ལམ་གྱི་གཙོ་བོ་རྣམ་པ་གསུམ་ཟེར་ནས་ཡང་གསུངས་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་ནས་དེ་ཚོ་གི་རྩིས་མ་ཟིན་པའི་གི་རྩ་རླུང་གི་ཉམས་ལེན་བྱས་བསྡད་པ་ཡིན་ན་དེ་འདྲའི་གི་ཉམས་ལེན་དེ། དེ་ནས་ཐར་པའི་གི་ལམ་ལ་འགྲོ་དང་འཁོར་བའི་གི་རྒྱུ་ལ་འགྲོ་དེ། དེ་ནི་མ་ངེས་པ། དེ་ན་ནས་ལྷག་པར་དུ་ད་དེ་འདྲ་བོ་ངེས་འབྱུང་དང་བྱང་ཆུབ་སེམས་ལ་སོགས་པ་མ་ཟིན་པ་ཡིན་ན་གཏན་ནས་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་རྒྱུ་ལ་འགྲོ་མི་ཐུབ་པ་ལྟ་བུ་དེ་འདྲ་ཅིག་ཡིན་པ་རེད་གསུང་གི་ཡོད་རེད། དེ་མ་གཏོགས་ད་གལ་སྲིད་དཔེར་ན་ཅིག་བསྐྱེད་རིམ་སྒོམ་བསྡད་པ་དང་ལྷ་སྒོམ་བསྡད་པ་དང་སྔགས་ཀློག་བསྡད་པ་དང་རྩ་རླུང་ལ་གནད་དུ་བསྣུན་པ་གཅིག་པུ་གིས་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་གི་ཡོད་ན། ད་དེ་འདྲའི་གི་དེ་ནས་ཅིག་རྩ་རླུང་ལ་གནད་དུ་བསྣུན་པ་དེ་ད་སྤྱིར་བཏང་ནང་པ་སངས་རྒྱས་པ་ལ་ཡང་རྩ་རླུང་ལ་གནད་དུ་བསྣུན་ནས་ཉམས་ལེན་བྱེད་ཚུལ་ཡོད་རེད་དེ། ལྷག་པར་དུ་དེ་ནས་ཅིག་ཕྱི་རོལ་མུ་སྟེགས་པའི་གི་ ད་བྲམ་ཟེ་གི་ཆོས་ལུགས་ནང་ལ་རྩ་རླུང་གི་ཉམས་ལེན་དེ་ཚོ་དཔེ་ཤུགས་ཆེན་པོ་ཡོད་མཁན་དེ་འདྲ་ཡོད་བསྡད་ཀྱི་ས་རེད། འོ་དེ་བྱེད་དུས་ཙང་ནས་དེ་ཚོ་དེ་དེ་ནས་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མངོན་དུ་གྱུར་བྱེད་ཀྱི་རྒྱུ་ལ་མི་འགྲོ་བའི་རྒྱུ་མཚན་དེ་ལམ་ཐུན་མོང་བའི་གི་དེ་ནས་རྩིས་མ་ཟིན་པའི་རྒྱུ་མཚན་སྒོ་ནས་འོ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས། དེ་ནས་དེ་ཚོ་གལ་ཆེན་པོ་རེད་གསུངས་པ་རེད། དེ་བྱེད་དུས་དེ་ནས་འདིའི་སྐོར་ལ་སྤྱིར་བཏང་དེ་ནས་ས་ར་ཧ་གི་ད་དོ་བ་སྐོར་གསུམ་ཟེར་གྱི་རེད་བ། དེ་ནང་ནས་དེ་ནས་དམངས་དོ་བ། འོ་དེ་ནང་ལ་དེ་ནས་འདི་འདྲ་ཞིག་གསུངས་ཡོང་གི་འདུག་བ། ད་དམངས་དོ་བ་དེ་བཀའ་འགྱུར་གྱི་བསྟན་འགྱུར་གྱི་དེ་ནས་པོ་ཏི་51གི་ཤོག་གུ་71། མདུན་ཕྱོགས་ཀྱི་ཡིག་ཕྲེང་གཉིས་པའི་ནང་ནས་མར་གསུངས་ཡོང་དུས། གལ་སྲིད་དཔེར་ན་ཅིག་ལུས་ལ་དུག་ལོག་ལ་སོགས་པ་མ་གོན་ནས་དེ་ནས་ཅིག་རྩ་དང་རླུང་སྦྱང་ཡོང་གི་ཡོད་ཟེར་ནས་གཅེར་བུ་མ་འགྲོ་བསྡད་པ་དེ་འདྲས་ཀྱིས་གལ་སྲིད་གྲོལ་བ་ཐོབ་འགྲོ་གི་ཡོད་ན། ཁྱི་དང་ཝ་མོ་ལ་སོགས་པ་དེ་ཚོ་ག་རེ་བྱས་ནས་གྲོལ་བ་ཐོབ་འགྲོ་གི་མ་རེད། ཁོང་ཚོ་དམིགས་བསལ་གྱི་དུག་ལོག་གོན་ཡ་མི་འདུག་ཨ། ཁོ་གཅེར་བུ་འགྲོ་བསྡད་ཀྱི་ཡོད་རེད་གསུངས་པ་རེད། དེ་ནང་བཞིན་དེ་ནས་ད་ལྟ་འདི་གཟུགས་པོ་གི་སྤུ་ལ་སོགས་པ་དེ་ནས་ཅིག་བཀོག་ནས་འོ་ད་དེ་འདྲས་ཀྱི་དཀའ་ཐུབ་བསྟེན་བསྡད་པ་དེ་གཅིག་པུ་གིས་གྲོལ་བ་ཐོབ་འགྲོ་གི་ཡོད་ན། དེ་ནས་ཅིག་བུད་མེད་ལ་སོགས་པ་དེ་འདྲས་ཁྱོ་ག་ཤི་ཡོང་དུས་དེ་ནས་མགོ་གི་སྐྲ་ལ་སོགས་པ་བཏོག་བསྡད་པ་དེ་གིས་དེ་ནས་གྲོལ་བ་ག་རེ་བྱས་ནས་ཐོབ་འགྲོ་གི་མ་རེད། དེ་ནང་བཞིན་དུ་དེ་ནས་ད་ལྟ་འདི་ཡང་ད་ལྟ་དཔེར་ན་གནས་ནས་གནས་ལ་འགྲོ་ནས་ད་ཅིག་གནས་སྐོར་འགྲོ་ཡ་དེ་འདྲ་ཡོང་གི་རེད་བ། འོ་དེ་ཡིན་དུས་གཉན་ས་འགྲིམ་པ་ཡང་ཟེར་གི་རེད་བ། དེ་ཡིན་དུས་ད་དེ་འདྲའི་གི་གནས་ཁྱད་པར་ཅན་ལ་འགྲོ་བསྡད་པ་དེ་འདྲའི་གི་ཙམ་གྱིས་དེ་ནས་གྲོལ་བ་ཐོབ་འགྲོ་གི་ཡོད་ན། བྱ་རྨ་བྱ་ལ་སོགས་པ་དང་། དེ་ནས་དབྱར་ཁའི་དུས་ཚོད་ཀྱི་གཡག་གྲོད་ཁོག་གིས་རྒྱགས་བསྡད་པ་དེ་ཚོ་དེ་ད་ཅིག་རྔ་མ་གནམ་ལ་བསླངས་ནས་ཁོ་ས་ཆ་ག་ས་ག་ལ་འགྲོ་བསྡད་ཀྱི་རེད་དེ། དེ་ཚོ་ག་རེ་བྱས་ནས་དེ་ནས་གྲོལ་བ་ཐོབ་འགྲོ་གི་མ་རེད། འོ་དེ་འདྲ་གསུངས་ཡ་འདུག་དེ་ནང་བཞིན་དུ་དེ་ནས་ཅིག་ཟ་ནས་ཉལ་ནས་དེ་ནས་དཔེ་ད་ཅིག་ཙོག་པུར་བྱས་ནས་བསྡད་བྱས་པ་གཅིག་པུ་གིས་དེ་ནས་གྲོལ་བ་ཐོབ་འགྲོ་གི་ཡོད་ན། སྟག་དང་དེ་ནས་གླང་ཆེན་ལ་སོགས་པ་དེ་ཚོ་རྩྭ་ཟ་ཆུ་འཐུང་དེ་ནས་ལྷོད་ལྷོད་བྱས་ནས་ཉལ་བསྡད་པ་དེ་ཚོ་ག་རེ་བྱས་ནས་གྲོལ་བ་ཐོབ་འགྲོ་གི་མ་རེད། འོ་ད་དེ་འདྲ་བྱས་ནས་གསུངས་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་དེ་ནས་དེ་ཚོ་གི་གྲོལ་བ་ཅིག་མི་ཐོབ་ཡོང་དུས། དེ་ནས་གྲོལ་བ་ཐོབ་པར་བྱེད་པ་ལ་དེ་ནས་ཅིག་ལམ་གྱི་རིམ་པ་གོ་མ་ལོག་པ་ཅིག་དང་། ལམ་གྱི་རིམ་པ་དེ་ནས་མས་རིམ་ནས་ཡར་དེ་ནས་གལ་ཆེན་པོ་བརྩིས་ནས་འོ་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་ནས་དེ་གསུང་གི་ཡོད་རེད། དེ་གཅིག་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་གསུངས་འདུག་དེ་ནང་ལ། གཞན་ཡང་དཀྱིལ་འཁོར་འཁོར་ལོ་མ་ལུས་བསྒོམ། ཁ་ཅིག་ཞི་བའི་དོན་བྱེད་པ་ལ་ཞུགས། ལ་ལ་ནམ་མཁའི་ཁམས་ལ་རྟོག་པར་སྣང་། གཞན་ཡང་སྟོང་ཉིད་བསྟན་པར་བྱེད་པ་སྟེ། ཕལ་ཆེར་མི་མཐུན་ཕྱོགས་ལ་ཞུགས་པ་ཡིན་གསུངས་འདུག་དེ་ཡིན་དུས་ད་བསྐྱེད་རིམ་གཅིག་སྒོམ་འདོད་ཟེར་ནས་ལྷ་སྒོམ་བསྡད་ཡ་འདྲ་བོ། དེ་ནང་བཞིན་དེ་ནས་སྔགས་བཟླ་འདྲ་བ་འདྲ་བོ་ད་དེ་ཚོ་དེ་འདྲ་ཅིག་ཡིན་ན་ཡང་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན་མང་ཆེ་བ་དེ་ལམ་མི་མཐུན་པའི་ཕྱོགས་ལ་དེ་ནས་ཞུགས་བསྡད་པ་དེ་འདྲ་རེད་འདུག་གསུངས་འདུག་ད་དེ་ཡིན་དུས་ཙང་ནས་སྤྱིར་བཏང་བསྐྱེད་རིམ་སྒོམ་པ་དེ་ལམ་མི་མཐུན་ཕྱོགས་ལ་ཞུགས་བསྡད་ཡོད་གསུང་གི་ཡོད་མ་རེད་པ། དེ་ཡིན་དུས་ཐུན་མོང་གི་དེ་ནས་ཅིག་བློ་སྦྱང་ལ་སོགས་པ་དང་ཡང་དག་པའི་གི་ལྟ་བ་ལ་སོགས་པ་ལྟ་བུ་དང་དེ་འདྲ་ཅིག་གིས་རྩིས་མ་ཟིན་ནས་དེ་ནས་ཅིག་ལྷ་ཡི་རྣམ་པ་སྒོམ་བསྡད་ཡ་འདྲ་དང་འོ་ད་རྩ་རླུང་ལ་གནད་དུ་བསྣུན་བསྡད་པ་ལྟ་བུ་ཅིག་བྱས་བྱས་པ་ཡིན་ན་དེ་ལམ་མི་མཐུན་པ་ལ་ཞུགས་འགྲོ་གི་རེད་ཟེར་ཡ་ད་དེ་འདྲ་གསུངས་ཡོང་གི་ཡོད་ས་རེད། འོ་དེ་འདྲ་ཅིག་རེད། དེ་ནང་བཞིན་དུ་ད་ལྟ་འདི་ཡེ་ཤེས་གྲུབ་པ་ཟེར་ཡ་ཅིག་སློབ་དཔོན་ཨིནྡྲ་བོ་དྷི་གི་དེ་ནས་ཟླ་བ་དེ་དེ་ནས་བཀའ་འགྱུར་གྱི་ཡང་པོ་ཏི་བསྟན་འགྱུར་གྱི་དེ་ནས་པོ་ཏི་51རེད། དེའི་དེ་ནས་ཤོག་གུ་45གི་རྒྱབ་ལོགས་ཡིག་ཕྲེང་གཉིས་པའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་ལུས་ཀྱི་འབུད་པ་གང་ཡིན་དང་། འབུད་པ་འབུད་པར་བྱེད་པ་དང་། དེ་དག་ཁྱད་པར་མ་མཐོང་སྟེ། དེ་ཉིད་མཐོང་བའི་རྣལ་འབྱོར་པས། འབུད་པ་ཡེ་ནས་བྱ་བ་མིན། ད་ང་ཚོ་ནམ་རྒྱུན་རླུང་གི་དེ་ནས་ཉམས་ལེན་དེ་འདྲའི་སྐོར་ལ་ཡིན་ས་རེད། རླུང་དེ་ནས་ནང་དུ་བཟུང་བ་དང་དེ་ནས་རླུང་ཕྱི་རོལ་དུ་ཚུར་དབྱུང་བ་ལ་སོགས་པ་ད་དེ་འདྲ་བྱས་ཡོང་དུས་ཙང་ནས། དེ་ནས་རྣལ་འབྱོར་པ་ཁ་ཤས་པས་རླུང་གི་ཉམས་ལེན་ཡོད་མཁན་དེ་ཚོ་ཆུ་ཚོད་མང་པོ་རིང་ལ་རླུང་ནང་ལ་བཟུང་ཐུབ་ཀྱི་རེད་ཟེར་གྱི་འདུག་བ། དེ་ནས་ཡང་ཅིག་ནང་ལ་བཟུང་ནས་ཕྱི་ལོགས་ལ་ཚུར་བཏང་ཡོང་དུས་ཙང་ནས་ཕལ་ཆེར་ཁང་པའི་ནང་ལ་ཡོད་པའི་གི་དེ་ནས་ཅིག་ད་དངོས་པོ་ཡང་བའི་གི་རིགས་དེ་ཚོ་ཚང་མ་གཡོ་ཐུབ་ཡག་གི་དེ་འདྲའི་གི་རླུང་ཤུགས་ཆེན་པོ་ཕྱི་ལོགས་ལ་ཚུར་བཏང་ཡག་འདྲ་དང་ད་དེ་འདྲའི་གི་རླུང་གི་དམིགས་པ་ལ་གནད་དུ་སྣོན་ཡག་དེ་འདྲ་མང་པོ་ཡོད་ས་རེད། དེ་ཡིན་དུས་ད་དེ་ཙམ་གྱི་ཆ་ནས་གལ་སྲིད་ཅིག་ཆོས་རེད་ཟེར་ལབ་དགོས་ན་ལབ་ཐུབ་མ་རེད་གསུངས་པ་རེད། རྣལ་འབྱོར་པ་གིས་དེ་འདྲ་བྱས་ནས་རླུང་ཕར་ཚུར་བཏང་བསྡད་ཡ་དེ་དང་ང་ཚོ་ནམ་རྒྱུན་མེ་སྤར་བའི་སྐབས་སུ་ཤིང་ཟེར་ཡ་ཅིག་ཡོད་རེད་བ། ད་བོད་ཐོག་ནས་ཤིང་ཟེར་གི་རེད། ལུག་གི་དང་ར་གི་པགས་པའི་གི་བཟོས་བྱས་པའི་གི་དེ་ནས་མེ་ཡར་སྤར་ཡག་གི་ཤིང་བུ་ཟེར་ཡ་ཅིག་ཡོད་རེད་བ། དེ་དང་ཁྱད་པར་ག་རེ་ཡོད་རེད་ཟེར། ད་དེ་ཡང་ཁོ་ཅིག་འདི་འདྲ་བྱས་ནས་ལག་པས་འབུད་ཡོང་དུས་ཙང་ནས་ཕ་གི་དེ་ནས་ཕུ་དེ་གིས་མེ་དེ་ཡར་སྤར་ཤུགས་ཆེར་བཏང་ད་དེ་འདྲ་དེ་ནས་འབུད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་རླུང་གི་དེ་ནས་འབུད་པ་གཅིག་པུ་གིས་གྲོལ་བ་ཐོབ་ཐུབ་ཀྱི་མ་རེད་ཟེར་ནས་འོ་ད་དེ་འདྲ་ཞིག་གསུངས་འདུག་དེ་བྱེད་དུས་ཙང་ནས་དེ་ཚོ་ཡང་ད་ལྟ་འདིའི་གསར་བརྗེ་རེད། གང་ཡིན་ཟེར་ན་འཇིག་རྟེན་གསུམ་མགོན་གྱིས་རྩ་རླུང་དགོས་ཀྱི་མ་རེད་གསུང་གི་ཡོད་མ་རེད། དེ་ཡིན་ན་རྩ་རླུང་ལ་གནད་དུ་བསྣུན་པ་ལས་ལམ་འོག་མ་ལ་གནད་དུ་བསྣུན་པ་དེ་ཁོང་གལ་ཆེ་གི་རེད་ཟེར་ནས་ད་དེ་འདྲ་ཞིག་གསུངས་པ་རེད། དེ་གཅིག་རེད། དེ་ནས་ཡང་ད་ལྟ་འདི་ད་སྤྱིར་བཏང་དེ་ནས་མང་ཆེ་བ་ཅིག་གིས་རྩ་རླུང་ལ་གནད་དུ་བསྣུན་ཡོང་བ་ཡིན་ན་དེ་ནས་ཡང་ཅིག་གནས་སྐབས་གནས་སྐབས་ལ་མངོན་ཤེས་དང་རྫུ་འཕྲུལ་ལ་སོགས་པ་ལྟ་བུ་དེ་འདྲ་ཅིག་ད་འགྲུབ་ཡག་ལ་མྱུར་བ་དེ་འདྲ་ཡོང་གི་ཡོད་ས་རེད། གང་ཡིན་ཟེར་ན་མངོན་ཤེས་དེ་རྫུ་འཕྲུལ་ཟེར་ཡག་དེ་ཚོ་མང་ཆེ་བ་དེ་ཐུན་མོང་བའི་གི་དེ་ནས་ སྒྲུབ་པའི་གི་འབྲས་བུ་འདྲ་བོ་ཅིག་རེད་འདོད་ཡོད་རེད་བ། ནམ་རྒྱུན་ང་ཚོ་དེ་ནས་མངོན་པར་ཤེས་པ་དྲུག་ཟེར་བཤད་ཡོད་དུས་ཙང་ནས་མངོན་ཤེས་དང་པོ་བ་དེ་ལ་ཐུན་མོང་གི་མངོན་ཤེས་ཟེར་གྱི་ཡོད་རེད་བ། འོ་དེ་བྱེད་དུས་ཙང་ནས། དེ་ནས་མངོན་ཤེས་དང་རྫུ་འཕྲུལ་ལ་སོགས་པ་ཡོང་ཡག་ཆེད་དུ་རྩ་རླུང་དེ་ཚོ་དེ་གཅིག་སྒོམ་དགོས་རེད་ཟེར་ཡག་འདྲ་དང་དེ་ཚོ་ལ་དེ་ནས་གཅིག་པའི་གཙོ་འདོན་འདྲ་བོ་ཞིག་བཟོ་བསྡད་པ་ཡིན་ན་དེ་ཡག་རྟགས་ཟེར་མཁན་མ་རེད་གསུངས་འདུག་འགྲོ་མགོན་ཕག་མོ་གྲུ་པའི་དེ་ནས་གསུང་གཅིག་ནང་འདི་གསུངས་འདུག་ནུས་མཐུ་ཆེ་བའི་གང་ཟག་དེ་གྲོང་ཆོག་གི་མི་སྣ་བསྟེན་པ་ཡིན། རྨི་ལམ་ནོར་བའི་སྒོམ་ཆེན་དེ་འདྲེ་རྒྱལ་འགོང་གི་དེ་ནས་ད་ལྟ་འདི་ད་འགུགས་པ་ཡིན། འདྲེ་རྒྱལ་འགོང་གི་འགུགས་ཁྲིད་བྱེད་པ་ཡིན། འོ་ད་དེ་འདྲ་ཅིག་གསུངས་འདུག་དེ་གསུངས་དུས་ཙང་ནས་ཅིག་ད་གནས་སྐབས་ཀྱི་དེ་ནས་ཉམས་ལེན་ཕྲན་བུ་ཕྲན་བུ་ལ་བརྟེན་ནས་དེ་ནས་ཡང་ཅིག་ནུས་པ་ཡོད་པ་འདྲ་བོ་དཔེ་འཇིག་རྟེན་མི་ནག་གི་ནང་འགྲོ་ཡོང་དུས་ཅིག་ཕུ་ཅིག་བརྒྱབ་པ་ཡིན་ན་ཡང་རྨ་དྲག་འགྲོ་ཡག་གི་བཟོ་འདྲ་བོ། འོ་དེ་ནང་བཞིན་དེ་ནས་བཀའ་བསྒོ་ཅིག་བཟོ་བ་ཡིན་ན་ཡང་དེ་གི་ཅིག་ཕ་རོལ་པོ་གི་ནད་ན་ཚ་ལ་སོགས་པ་དྲག་འགྲོ་ཡག་འདྲ་བོ། དེ་ནས་སྐབས་འགའ་རེ་འགའ་རེ་ལ་ཅིག་རྫུ་འཕྲུལ་ཡང་ཕྲན་བུ་ཕྲན་བུ་ཡོད་བསྡད་པ་འདྲ་བོ། ད་དེ་འདྲ་ཅིག་གལ་སྲིད་ཁྱོད་རང་ལ་བྱུང་བ་ཡིན་ན་ད་དེ་རྟགས་མཚན་ཡག་པོ་ཟེར་མཁན་མ་རེད། དེ་ནས་དེ་འདྲ་བོ་དེ་ནས་རྟགས་མཚན་ཅིག་བྱུང་བ་ཡིན་ན་གཅིག་བྱས་ན་དེ་ནས་འདྲེ་རྒྱལ་འགོང་དེ་འདྲ་ཁྱོད་རང་གི་དེ་ནས་སྙིང་ནང་ལ་ཞུགས་ཡོང་ཡག་ཉེན་ཁ་དེ་འདྲ་ཡང་ཡོང་གི་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་དེ་ནས་ཅིག་མངོན་ཤེས་དང་རྫུ་འཕྲུལ་ལ་རེ་བ་བྱས་རྩ་རླུང་དང་ཐིག་ལེ་ལ་གནད་དུ་བསྣུན་བསྡད་པ་ཡིན་ན། འོ་ད་དེ་དེ་ནས་ཐར་ལམ་ཡང་དག་པ་ཅིག་ལ་འགྲོ་གི་མ་རེད་ཟེར་ནས། འོ་ད་དེ་འདྲ་ཡང་གསུངས་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་ནས་ཡང་འཇིག་རྟེན་གསུམ་མགོན་གྱིས་དེ་འདྲ་ཅིག་གསུངས་པ་ཡིན་པ་རེད། ད་དེ་ནང་བཞིན་དེ་ནས་ད་ལྟ་འདི་ལམ་འོག་མ་དེ་འདྲ་ཅིག་མེད་པའི་གི་བསྐྱེད་རིམ་སྒོམ་པ་དང་རྫོགས་རིམ་སྒོམ་པ་དེ་འདྲ་དེ་ཡང་དེ་ནས་ད་ལྟ་འདི་ད་ཡང་དག་པའི་ལམ་ལ་མི་འགྲོ་བ་དེ་སྔོན་མོའི་གི་སྐབས་ཀྱི་དེ་ནས་ཅིག་ད་རྣལ་འབྱོར་པ་དེ་འདྲ་པའི་ཡི་དམ་གྱི་ལྷ་ལ་དེ་ནས་ཅིག་བསྙེན་པ་ཚད་ལྡན་བྱས་བསྡད་མཁན་དང་། བསྐྱེད་རིམ་ཡང་ག་ལ་གང་འཚམ་སྒོམ་བསྡད་མཁན་དེ་ཚོ་གྲས་མང་ཆེ་བ་ཅིག་དེ་ནས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ལ་སོགས་པ་ལྟ་བུ་དེ་འདྲའི་གི་ཐུན་མོང་བློ་སྦྱང་གི་རྩིས་མ་ཟིན་ཡོང་དུས་ཙང་ནས་དེ་ནས་གདོན་འདྲེ་ལ་འགྱུར་སོང་བའི་གི་ལོ་རྒྱུས་དེ་འདྲ་ཡང་མང་པོ་ཅིག་བཤད་ཡོང་ཡ་ཡོད་རེད་བ། དེ་བྱེད་དུས་དེ་ནས་ཅིག་སྤྱིར་བཏང་ཁོ་བསྐྱེད་རིམ་སྒོམ་པ་ལྷ་ཡི་རྣལ་འབྱོར་སྒོམ་བཞག་པ་དེ་ཁོ་རང་སྡུག་ཅག་ཡིན་པའི་རྒྱུ་མཚན་མ་རེད་དེ། ཡིན་ན་ཡང་ཅིག་སྒོམ་སྟངས་མ་ཤེས་པའི་རྒྱུ་མཚན་དང་། དེ་ནས་ཅིག་སྒོམ་པའི་གི་གྲོགས་ལ་སོགས་པ་དེ་འདྲ་མ་བསྟེན་པའི་རྒྱུ་མཚན་གྱི་སྒོ་ནས་འོ་དེ་འདྲ་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་འཇིག་རྟེན་གསུམ་མགོན་གྱིས་ད་ལྟ་འདི་ཙིནྟ་མ་ཎི་ནང་འདི་འདྲ་ཅིག་གསུངས་ཡོང་གི་འདུག་བ། ལྷ་འདོད་ཆགས་སྐྱེས་ན་ཡི་དྭགས་ཡིན། ལྷ་ཞེ་སྡང་སྐྱེས་ན་དམྱལ་བ་ཡིན། ལྷ་གཏི་མུག་སྐྱེས་ན་དུད་འགྲོ་ཡིན། ལྷ་དུག་ཏུ་སོང་ན་མི་དགེ་བས། དེ་ལ་སྡུག་བསྔལ་འབྱུང་བར་གསུངས། དེ་བས་ལྷ་ལ་བྱ་ར་གྱིས། དེ་བྱེད་དུས་ཙང་ནས་ཅིག་ལྷ་ཅིག་སྒོམ་དགོས་ཡིན་ན་དེའི་ལྷ་དེ་སྟོང་ཉིད་རྟོགས་པའི་ད་གཟུང་རྣམ་ལྷ་ཡི་རྣམ་པ་ལ་ཤར་བ་ཟེར་ནས་གསུངས་ཡོང་གི་འདུག་བ། དེ་ཡིན་དུས་ད་མདོར་ན་བྱང་ཆུབ་ཀྱི་སེམས་དང་བྱང་ཆུབ་སེམས་ཀྱི་རང་གཟུགས་སངས་རྒྱས་ཡིན་གསུངས་པ་རེད། དེ་བྱེད་དུས་ཙང་ནས་དེ་ནས་ཅིག་ལམ་འོག་མ་ནས་གསུངས་བཞག་པའི་གི་དེ་ནི་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དང་། འོ་དེ་བཞིན་དུ་དེ་ནི་ཅིག་སྟོང་ཉིད་ཀྱི་ལྟ་བ་དང་ད་སྙིང་རྗེ་ལ་སོགས་པ་དེ་འདྲའི་གི་ཐབས་དང་ཤེས་རབ་ཀྱི་ཉམས་ལེན་དེ་འདྲའི་ཅིག་གི་རིམ་པ་ཡར་གོམས་སོང་དུས་ཙང་ནས་དེ་ནི་དེའི་རྣམ་པ་ལ་ལྷ་ཡི་རྣམ་པ་འདྲ་བོ་ཅིག་ཤར་བ་བྱས་ནས་དེ་ནི་སྒོམ་དགོས་ཀྱི་ཡོད་རེད་མ་གཏོགས་པའི་དེ་ཚོ་གི་རྩིས་མ་ཟིན་པའི་གི་དེ་ནི་ཅིག་ལྷ་འདྲ་བོ་ཅིག་རྨི་ལམ་ཡིད་ལ་བྱས་བསྡད་པ་ཡིན་ན་དེ་གི་དེ་ནི་དེ་དང་དེ་རུ་ཏྲ་ལ་སོགས་པ་ལ་སྐྱེ་ཡག་གི་ཉེན་ཁ་དེ་འདྲ་ཡང་ཡོང་གི་རེད་གསུང་གི་ཡོད་རེད། འོ་ད་དེ་བྱེད་དུས་ཙང་ནས་དེ་ཚོ་དེ་ནི་གཟབ་དགོས་ཀྱི་རེད་གསུངས་རེད། དེ་ནས་དེ་ནང་བཞིན་འདི་ལ་ཞར་བྱུང་ང་ཚོ་ག་རེ་དགོས་ས་རེད་ཟེར་ན། སྤྱིར་བཏང་ང་ཚོ་དཔེར་ན་ཅིག་ད་ཁ་སང་ཡང་ཁ་ཉིན་ཡང་ཞུས་པ་ནང་བཞིན་རེད། ང་ཚོ་དཔེར་ན་བཤད་གྲྭ་འདྲ་བོ་ཅིག་ཟེར་ཡོང་དུས་ཙང་ནས། དེ་ནས་ད་དེང་སང་འཇིག་རྟེན་གྱི་དེ་ནས་སློབ་གྲྭ་འདྲ་བོ་ཅིག་ཆགས་སོང་དུས་ཙང་ནས་ཁོ་ཅིག་དམིགས་བསལ་གྱི་གྲྭ་ཆས་འདྲ་བོ་ཅིག་གོན་དུ་ཡོད་རེད་མ་གཏོགས་པའི་སྒེར་སེམས་ཀྱི་ཐོག་ལ་དེ་ནས་ཅིག་བློ་ཁར་འགྲོ་ནས་ད་ཅིག་ཚོགས་བསགས་སྒྲིབ་སྦྱང་ཅིག་དགོས་ཀྱི་རེད་བསམ་ཡག་གི་བསམ་བློ་དེ་ང་ཚོ་ར་ཤིང་རོགས་གསུམ་ཚང་མ་ལ་ཤུགས་ཆུང་ཆུང་འདྲ་བོ་ཅིག་རེད། དངོས་གནས་ཀྱི་དེ་ནས་དཔེ་ཆ་ཡག་པོ་བཏང་མཁན་ཅིག་དང་དཔེ་ཆའི་གི་དོན་དག་ཡག་པོ་ཅིག་ཤེས་དགོས་ཀྱི་ཡོད་ན། ཚོགས་བསགས་སྒྲིབ་སྦྱང་གི་ཏོག་ཙམ་རྒྱབ་རྟེན་འདྲ་བོ་ཅིག་ཡོད་དགོས་ཀྱི་ཡོད་རེད། ཚོགས་བསགས་སྒྲིབ་སྦྱང་གི་རྒྱབ་རྟེན་དེ་ཚོ་ཅིག་ང་ཚོ་ཁ་འདོན་བྱེད་ཡག་འདྲ་དང་། འོ་དེ་ནང་བཞིན་དུ་ཕྱག་འཚལ་ཡག་ལ་སོགས་པ་དེ་ཚོ་འཇིག་རྟེན་མི་ནག་གི་ཆོས་རེད་བསམ་ནས་ང་ཚོ་ཅིག་དཔེ་མཐོན་པོ་འདྲ་བོ་ཅིག་བསམ་བློ་བཏང་ནས། འོ་ད་དེ་ཚོ་འཇིག་རྟེན་མི་སྐྱ་ཕོ་མོ་དེ་ཚོ་བྱེད་ཡག་རེད་ཟེར་ནས་ཕར་སྣང་ཆུང་བྱས་ནས་གཡུག་བྱེད་ཀྱི་ཡོད་རེད་བ། དེ་ཚོ་བྱེད་ཡག་ཡོད་མ་རེད་གསུང་གི་ཡོད་དེ་ཤུགས་ལ། དེ་བྱེད་དུས་ངས་དེ་ནས་གོ་ཡག་འདྲ་བོ་བྱས་པ་ཡིན་ན། དཔེར་ན་དགེ་ཆོས་ཀྱི་དེ་ནས་གདན་ས་ཁག་གི་ནང་ནས་དབུ་མ་དང་ཕར་ཕྱིན་ལ་སོགས་པའི་གི་དེ་ནས་ཅིག་གཞུང་གནད་འགག་ཅིག་དེ་འདྲའི་ལྟ་ཡོང་དུས་ཙང་ནས། དེ་འདྲའི་དེ་ནས་ཅིག་འཛིན་གྲྭ་ལ་མ་སླེབས་པའི་སྔོན་ལ། དེ་ནས་དཔེར་ན་རྡོ་རྗེ་གདན་ནང་བཞིན་ཝཱ་ར་ཎ་སི་འདྲ་བོ་དང་དེ་འདྲའི་ལ་ཡར་ཡོང་ནས། དེ་ནས་མཎྜལ་དང་ཕྱག་ལ་སོགས་པ་དེ་འདྲ་ཕུལ་ནས། དེ་ནས་ད་གང་ཡིན་ཟེར་ན། དེ་ནས་ཅིག་དཔེ་དབུ་མ་དང་ཕར་ཕྱིན་གྱི་གཞུང་དེ་ཚོ་ཟབ་པོ་ཡིན་དུས་ཙང་ནས། དེ་ཚོ་གྲས་དེ་ཚོགས་བསགས་སྒྲིབ་སྦྱང་ཅིག་མེད་པ་ཡིན་ན། ད་ག་ཙམ་གྱིས་དེ་ནས་ཅིག་ཤེས་ཡག་དཀའ་ལས་ཁག་པོ་འདྲ་བོ་ཅིག་ཡིན་པ་དེ་འདྲའི་ཅིག་ལ་ངོས་འཛིན་གནང་ནས། དེ་ནས་ཚོགས་བསགས་སྒྲིབ་སྦྱང་ལ་འབད་མཁན་དེ་འདྲ་མང་པོ་ཡོད་རེད་གསུང་གི་འདུག་བ། དེ་བྱེད་དུས་ཙང་ནས་དེ་ཚོ་དངོས་ཡོད་གནས་ཚུལ་འདྲ་བོ་ཅིག་རེད་བ། གང་ཡིན་ཟེར་ན། ཁོ་ནམ་རྒྱུན་དེ་ནས་གསུང་སྟངས་གཅིག་གི་ནང་ལ། འབད་བརྩོན་རི་བོ་ཙམ་ཞིག་བྱས་པ་བས། བསོད་ནམས་མེ་སྟག་ཙམ་ཞིག་བསགས་པ་དགའ་གསུང་གི་ཡོད་རེད། དཔེ་སྡུག་དཀའ་ལས་ཤི་མ་ཤི་རྔུལ་ནག་དོན་དོན་བར་དུ་བརྒྱབ་བསྡད་པ་ལས། ཡང་ཅིག་ཟུར་དེ་ན་ཚོགས་གསོག་སྒྲིབ་སྦྱོང་འདྲ་བོ་ཏོག་ཙམ་བྱེད་ཐུབ་པ་ཡིན་ན། དེ་ནི་ལས་སླ་བ་ཡོང་གི་རེད་གསུང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ང་ཚོ་ཅིག་ཆབ་ཀྱིས་ཟིན་མཁན་འདྲ་ཅིག་ཡིན་ན་ཡང་སྐམ་པོ་སྐམ་རྐྱང་ཅིག་གི་ཐོག་ནས་ཟིན་ན། དེ་ཏག་ཏག་འདྲ་བོ་ཅིག་བསྡད་ཀྱི་ས་མ་རེད། དེ་བྱེད་དུས་ཙང་ནས་ད་ཅིག་ཁ་འདོན་དགེ་སྦྱོར་འདྲ་བོ་ཡིན་ན་རེད། དེ་ནས་དེ་ནང་བཞིན་ཕྱག་དང་སྐོར་བ་ལ་སོགས་པ་ཡིན་ན་རེད། གང་ལྟར་ཡང་དེ་ནས་ཅིག་ཆོས་ཀྱི་ཐོག་ལ་ཏོག་ཙམ་ཅིག་སྣུམ་རྩི་འདྲ་བོ་ཡོད་པ་ཅིག་གི་ཐོག་ནས་དཔེ་ཆ་ལྟ་བ་ཡིན་ན་དཔེ་ཆའི་གི་གོ་བ་དེ་ལོན་ནས་ཡག་གི་ཡོད་ས་རེད། དེ་ནས་སྐམ་པོ་སྐམ་རྐྱང་ཅིག་གི་ཐོག་ནས་དེ་ནས་ཅིག་ལྟ་བསྡད་པ་ཡིན་ན་ད་ཕལ་ཆེར་ང་ཚོ་འདི་གློག་ཀླད་ཀྱི་ནང་ལ་ཕར་ཅིག་དཔེ་ཆ་ཚང་མ་བཀའ་འགྱུར་བསྟན་འགྱུར་ཚང་མ་བཙུགས་བྱས་པ་ཡིན་ན་ཁོ་ཚིག་དེ་ཕ་གི་དེ་ན་ཡོད་རེད་དེ་དོན་དག་དེ་གློག་ཀླད་དེ་གི་ཅང་ཤེས་ཀྱི་མ་རེད་བ། ད་དེ་ནང་བཞིན་ཆགས་འགྲོ་ཡ་ཉེན་ཁ་ཡོང་གི་ཟེར་བ། འོ་དེ་དེ་བྱེད་དུས་ཙང་ནས། དེ་ནས་གཙོ་བོ་ཚོགས་གསོག་སྒྲིབ་སྦྱང་འོ་དེ་ཚོ་སྒང་ལ་ཡང་དེ་ནས་འགྲོ་དགོས་ཀྱི་ཡོད་རེད། དེ་ནས་སྤྱིར་བཏང་ཚོགས་གསོག་སྒྲིབ་སྦྱང་གསུངས་ཡོང་དུས་ཙང་ནས་ཅིག་ནམ་རྒྱུན་མདོ་སྔགས་ཐུན་མོང་གི་ཚོགས་གསོག་སྒྲིབ་སྦྱང་ལ་ཡན་ལག་བདུན་པ་གསུང་ཡ་འདྲ་བོ་དང་། དེ་ནས་ཡང་ཅིག་མཚམས་མཚམས་ལ་ད་ལྟ་འདི་གསུངས་ཡོང་གི་ཡོད་རེད། ཆོས་སྤྱོད་ཡན་ལག་10་ཟེར་ཡ་འདྲ་བོ། ཡི་གེ་འབྲི་མཆོད་སྦྱིན་པ་དང་། ཉན་དང་ཀློག་དང་འཛིན་པ་དང་། འོ་ད་དེ་འདྲ་བྱས་ནས་དེ་ནས་ཆོས་སྤྱོད་ཀྱི་བྱ་བ་དེ་ཚོ་དེ་དཔེ་བསོད་ནམས་ཆེན་པོ་གི་བདག་ཉིད་ཅན་དེ་འདྲ་ཡིན་པ་གསུངས་འདུག་དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་ཕག་གྲུ་གི་སྤྱོད་འཇུག་གི་ནང་ལ་དེ་ནས་འདི་འདྲ་ཞིག་གསུངས་རེད། མདོ་སྡེའམ་ནི་རྒྱུད་སྡེ་ལ། དག་དང་མོས་དང་ཁེངས་པར་བཀླག་ཐེ་ཚོམ་གཅོད་པའི་གོ་བ་ཉིད། དེ་ནི་ཆོས་སྤྱོད་ལྔ་པ་ཡིན། ཡི་གེ་ཀློག་པ་ཟེར་ཆོས་སྤྱོད་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན། ཡང་ན་དེ་ནི་སངས་རྒྱས་ཀྱིས་གསུངས་པའི་མདོ་སྡེ། ཡང་ན་དེ་ནི་རྒྱུད་སྡེ། འོ་ད་དེ་ནང་བཞིན་དེ་ནི་ཅིག་བླ་མ་གོང་མས་གསུངས་པའི་གི་གསུང་རབ་དེ་ཚོ་ལ་དེ་ནི་དཔེ་ཚིག་དག་པོ་དང་མོས་གུས་ཡོད་པ་ཅིག་དང་། དེ་ནས་དེ་གི་དོན་དག་དེ་ཚོ་གི་ཅིག་དངོས་གནས་སེམས་ཐོག་ལ་བསམ་བློ་འཁོར་ཡ་ཡོད་པ་ཅིག་དེ་འདྲ་ཅིག་བྱས་ནས་ཀློག་བསྡད་པ་ཡིན་ན། དེའི་ཐོག་ནས་ཁྱོད་རང་ལ་ག་རེ་ཟེར་ན་གོ་བ་གསར་པ་ཅིག་རྙེད་ཀྱི་རེད་གསུངས་འདུག་ཐེ་ཚོམ་གཅོད་པའི་གོ་བ་རྙེད། གོ་བ་རྙེད་ཀྱི་རེད། དེ་ཡིན་དུས་ཁ་འདོན་ཀློག་དགོས་རེད། ཀློག་དུས་ཙམ་ནས་མདོ་དང་བསྟན་བཅོས་ལ་སོགས་པ་ཡང་ནས་ཡང་དུ་བལྟ་དགོས་རེད། ཀློག་དགོས་རེད་གསུངས་ཀྱི་ཡོད་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་ཡང་ཆོས་སྤྱོད་བརྒྱད་པའི་སྐབས་དེ་འདྲ་ལ། བཀའ་འམ་ཡང་ན་བསྟན་བཅོས་ལ། ཞལ་འདོན་རྒྱུན་དུ་བྱས་པ་ནི། སྒྲིབ་སྦྱོང་ཚོགས་རྫོགས་བར་ཆད་སེལ། སུ་ཡིས་ཐོས་ཀྱང་བག་ཆགས་འཇོག་དེ་ནི་ཆོས་སྤྱོད་བརྒྱད་པ་ཡིན་གསུངས་འདུག་སངས་རྒྱས་ཀྱི་བཀའ་ཡིན་ན་ཡང་འདྲ། རྗེས་འཇུག་མཁས་པའི་བསྟན་བཅོས་ཡིན་ན་ཡང་འདྲ། བླ་མ་གོང་མའི་གི་དེ་ནི་ཅིག་ཞལ་གདམས་ཀྱི་རིགས་ཡིན་ན་ཡང་འདྲ། དེ་ཚོ་ལ་དེ་ནི་ཁ་འདོན་རྒྱུན་དུ་བྱེད་དགོས་རེད། དེ་འདྲ་བོ་ཅིག་ཁ་འདོན་རྒྱུན་དུ་བྱེད་བསྡད་པ་ཡིན་ན་རང་དོན་ལ་ག་རེ་ཕན་གྱི་རེད་ཟེར་ན། རང་ཉིད་དེ་ནི་ཚོགས་རྫོགས། འོ་དེ་ནང་བཞིན་དེ་ནི་སྒྲིབ་པ་སྦྱང་ཐུབ་ཀྱི་རེད། དེ་ནི་དེ་མ་ཟད་གནས་སྐབས་གནས་སྐབས་ཀྱི་བར་ཆད་ཀྱི་རིགས་དེ་ཚོ་ཚང་མ་ཡང་སེལ་ཐུབ་ཀྱི་རེད་གསུངས་པ་རེད། དེ་ཙམ་མ་ཟད་ཁྱོད་རང་ཁ་འདོན་བྱས་པ་དེ་སེམས་ཅན་གཞན་དག་གི་ཅིག་རྣ་བ་ལ་གོ་སོང་བ་ཡིན་ན་ཡང་དེ་ཙམ་གྱི་སྒོ་ནས་གང་ཟག་གཞན་རྒྱུད་ལ་ཡང་དེ་ནི་ཆོས་ཀྱི་བག་ཆགས་དེ་འདྲ་བཞག་ཐུབ་ཀྱི་རེད་གསུངས་འདུག་འོ་དེ་བྱེད་དུས་ཙང་ནས་དེ་ནི་ང་ཚོ་ཅིག་ཁ་འདོན་དེ་ཚོ་ཡང་ཏོག་ཙམ་ཏོག་ཙམ་ཀློག་དགོས་ས་རེད་བསམ་བསམ་འདུག་དེ་ཡིན་དུས་ང་ཚོ་སྤྱི་ཚོགས་ནང་ལ་ཡང་མཚམས་མཚམས་ཏོག་ཙམ་ཁྱད་མཚར་ཡོད་རེད་བ། ད་མ་གཞི་བཤད་གྲྭ་བ་གཅིག་གིས་དེ་ནི་ཡང་ཅིག་ཆོ་ག་ཕྱག་ལེན་འདྲ་བོ་བྱས་དེ་ན་ཏོག་ཙམ་ཁྱད་མཚར་འདྲ་བོ་ཚོར་གྱི་རེད་བ། མཚམས་མཚམས། དཔེར་ན་སྔོན་མ་དེ་ནས་གྲྭ་པ་ཁ་ཤས་ཐོད་འདྲ་བོ་བསྡམས། ཞོགས་ཀས་དེ་ནས་མདའ་རུ་དང་དྲིལ་བུ་དེ་འདྲ་སྔོན་མ་སྔོན་མ་གཡུག་གནང་གི་རེད། གྲྭ་པ་གཅིག་གཉིས་ཅིག་གིས་གཡུག་རེད། གཡུག་དུས་ཙང་ནས་དེ་ནས་གྲྭ་པ་དེ་ཚོ་གིས་སྔགས་པ་ཟེར་ནས་མིང་བཏགས་ཅིག་འདུག་བ། དེ་ནས་གང་འཚམ་སོང་དུས་ངོ་ཚ་སོ་སོ་ཡང་དེ་ནས་ཅིག་དེའི་ཐོག་ལ་ཁོ་མི་ཞུགས་པ་དེ་འདྲའི་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ཚོ་ཕྱོགས་གཅིག་ནས་ཁོ་ཅིག་མདའ་རུ་དྲིལ་བུ་གཡུག་ཟིང་འདྲ་བོ་ལངས་དེ་ནས་སློབ་གཉེར་བྱེད་མཁན་ཅིག་ལ་དཀའ་ངལ་འདྲ་བོ་འཕྲད་ཀྱི་ཡོད་ཀྱི་རེད། དེ་ཡིན་ན་གང་ཟག་མི་རེ་ངོ་རེ་ནས་བསམ་བློ་བཏང་བ་ཡིན་ན་དེ་ཚོ་ཅིག་དངོས་གནས་ཡང་མིག་དཔེ་བཟང་ས་ལ་བལྟས་པའི་གི་ལག་ལེན་འདྲ་བོ་ཅིག་རེད་འདོད་ཡོད་རེད་བ། དེ་བྱེད་དུས་ཙང་ནས། དེ་ནས་ཅིག་ད་མདའ་རུ་དང་དྲིལ་བུ་གཡུག་ནས་དཔེ་འུར་ཟིང་ངེ་འདྲ་བོ་བྱས་དེ་ནས་མི་བརྒྱ་ཐམ་པ་གི་མདའ་རུ་དྲིལ་བུ་གཡུག་ན་ཏོག་ཙམ་དཀའ་ལས་ཡོད་རེད་བ། ཞོགས་པའི་སྔ་བ་སྔ་བ། དེ་ཡིན་དུས་ཙང་ནས་དེ་འདྲའི་མ་བྱུང་ན་ཡང་གང་ལྟར་སོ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 འི་ངོས་ནས་དེ་ནས་ཁ་འདོན་སྡེབ་སྦྱོར་འདྲ་བོ་ཅིག་དངོས་གནས་དགོས་ས་རེད་བསམ་བསམ་འདུག་དེ་ནས་ཅིག་ཕྱག་དང་མཆོད་འབུལ་ལ་སོགས་པ་དེ་འདྲ་ཅིག་གནང་ཐུབ་པ་ཡིན་ན་ནི་དེ་ནས་སོ་སོ་གི་སེམས་ལ་དང་བ་འདྲེན་ཡོང་གི་ཡོད་རེད། སེམས་ལ་དང་བ་འདྲེན་ཡོང་དུས་ཙང་ནས། དེ་ནས་ནམ་རྒྱུན་དང་བའི་གི་དེ་ནས་འདུན་པའི་རྒྱུ་བྱེད། འདུན་པ་གི་བརྩོན་འགྲུས་ཀྱི་རྒྱུ་བྱེད་ཀྱི་རེད་གསུངས་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་དང་བ་དང་འདུན་པ་དང་བརྩོན་འགྲུས་ཟེར་ཡ་ཁོ་རང་ཚོ་གསུམ་པོ་དེ་རྒྱུ་འབྲས་རེད། དེ་ནས་ཅིག་ཁ་འདོན་དགེ་སྦྱོར་ལ་སོགས་པ་བྱས། ཕྱག་མཆོད་འབུལ་ལ་སོགས་པ་བཟོ་ཡོང་དུས་ཙང་ནས་དང་བ་འདྲེན། དང་བ་འདྲེན་པ་དེའི་སྟོབས་ཀྱི་སྒོ་ནས་དེ་ནས་ཆོས་ལ་འདུན་པའི་གི་བློ་དེ་ཡར་བརྟན་ལ་ཆགས། དེ་འདུན་པའི་གི་བློ་དེ་ག་ཚད་བརྟན་པོ་ཡོད་པ་དེ་ཚད་ཀྱིས་དེ་ནས་དགེ་བའི་ལས་ལ་སྤྲོ་སྣང་ཡོད་པའི་བརྩོན་འགྲུས་དེ་ཆེ་ཡོང་གི་རེད་བ། འོ་དེ་འདྲ་རེད། དེ་ཡིན་དུས་ཙང་ནས་དེ་ནས་ཅིག་དཔེ་ཆ་དེ་ཚོ་ལ་ཡང་ནས་ཡང་དུ་གཟིགས་དགོས་ས་རེད། དཔེ་ཆ་དེ་ཚོ་ལྟ་དགོས་རེད། དཔེ་ཆ་ལྟ་ཟེར་དུས་ཙང་ནས་ང་ཚོ་མཚམས་མཚམས་འདི་རེད་བ། བླ་མའི་ཞབས་བརྟན་དང་དེ་ནས་སངས་རྒྱས་ཀྱི་བསྟན་པ་རྒྱས་ཡག་གི་ཞབས་རིམ་ཡིན་ཟེར་དུས་ཙང་ནས་དེ་ནས་ཅིག་ཚོགས་པ་ཅིག་ཚོགས་ལྷ་ཁང་ནང་ཚོགས་བསྡད་པ་དེ་གཅིག་པུར་མ་གཏོགས་ཞབས་རིམ་བརྩི་གི་ཡོད་མ་རེད་བ། དངོས་གནས་བྱས་ན་དཔེ་ཆ་ཡག་པོ་ལྟ་ཡིན་ན་ཞབས་བརྟན་དེ་ག་རང་རེད་བ། གང་ཡིན་ཟེར་ན་དེ་ནས་སངས་རྒྱས་ཀྱིས་གསུངས་པའི་བཀའ་དང་བསྟན་བཅོས་ཀྱི་དོན་དེ་ཚོ་ལ་ང་ཚོས་དེ་ནས་ཅིག་བསམ་བློ་བཏང་གི་ཡོད་རེད། དེ་འདྲ་བོ་བསམ་བློ་བཏང་བཞག་པ་དེ་གིས་དམ་པའི་གི་ཆོས་འཛིན་གྱི་ཡོད་རེད། དམ་པའི་གི་ཆོས་འཛིན་པ་དེ་དེ་ནི་བླ་མའི་ཞབས་བརྟན་རེད་བ། དམ་པའི་གི་ཆོས་འཛིན་པ་དེ་སངས་རྒྱས་ཀྱི་བསྟན་པའི་གི་ཞབས་བརྟན་ཆགས་ཡོང་གི་ཡོད་རེད་བ། འོ་ད་དེ་འདྲ་བྱས་ནས་དེ་ནས་འགྲོ་དགོས་ཡོད་ས་རེད་བསམ་བསམ་འདུག་དེ་ནས་དེ་ནང་བཞིན་ང་ཚོ་ད་ཅིག་ཡང་སེམས་རྒྱུད་གྱོང་པོ་འདྲ་བོ་ཆགས་ཅིག་ད་ཉོན་མོངས་པའི་སེམས་ཡང་ཤུགས་དྲག་པོ་སྐྱེས། དེ་ནས་ཅིག་མི་ལ་ ཞེ་སྡང་གི་རིགས་དང་། དེ་བཞིན་དུ་ཕྲག་དོག་གི་རིགས་དང་། འོ་དེ་ནང་བཞིན་དེ་ནི་ཅིག་འགྲན་སེམས་ཀྱི་རིགས་ལ་སོགས་པ་དེ་འདྲས་ཅིག་གིས་ཅིག་སེམས་པ་དཔེ་འཁྲུག་པོ་འདྲ་བོ་ཆགས་བསྡད་པ་ཡིན་ན། དེ་ཚོ་མར་མགོ་གནོན་ཡག་ལ་གཙོ་བོ་དེ་ནི་ཅིག་བླ་མའི་གི་རྣམ་ཐར་ལ་མཇལ་དགོས་རེད་གསུངས་འདུག་དེ་བྱེད་དུས་ཙང་ནས་ཅིག་རྗེ་བཙུན་མི་ལ་ལ་སོགས་པ་དང་མར་མི་དྭགས་གསུམ་གཙོ་བོ་བཀའ་བརྒྱུད་གོང་མའི་གི་དེ་ནི་བླ་མ་དེ་ཚོ་གི་དེ་ནི་ཅིག་རྣམ་ཐར་དེ་ཚོ་ཅིག་མར་མཇལ་བྱས་པ་ཡིན་ན་ཡང་རྣམ་པར་ཐར་པ་དེ་ཚོ་ལ་དེ་ནི་ཅིག་མོས་གུས་ཀྱི་དེ་ནི་འཕེལ་བྱེད་ཀྱི་དེ་ནི་རྐྱེན་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། མོས་གུས་ཁ་སེམས་འཕེལ་བ་དེ་སྲིད་ཀྱི་ཡང་ཆོས་ལ་དོན་གཉེར་གྱི་འདུན་པ་ལ་སོགས་པ་དེ་འདྲ་སྐྱེ་ཡག་ལ་ཕན་གྱི་རེད་གསུངས་འདུག་འོ་ད་དེ་འདྲ་དེ་འདྲ་བྱས་ནས་དེ་ཚོ་བྲལ་ཏེ་དེ་ནི་ལྷ་ཆོས་བྱས་ནས་ཕར་གཡུགས་ནས། འོ་ད་ང་ཚོ་དེ་ནི་ཅིག་དབུ་མ་དང་ཕར་ཕྱིན་ལྟ་བའི་ཟེར་མཐོ་ས་ཅིག་ལ་ཡར་འཇུ། འོ་ང་ཚོ་དེ་ནི་རྩ་དང་རླུང་གི་ཉམས་ལེན་བྱེད་ཀྱི་ཡོད། ནཱ་རོ་ཆོས་དྲུག་ཉམས་ལེན་བྱེད་ཀྱི་ཡོད་ཟེར་མཐོ་ས་འདྲ་བོ་ཅིག་ལ་བསམ་བློ་བཏང་བསྡད་པ་ཡིན་ན། དེ་ནི་དམའ་སའི་གི་ལག་ལེན་དེ་ཚོ་མེད་ཡོང་དུས་ཙང་ནས་མཐོ་སའི་གི་དེ་ནི་ཅིག་རྩེ་མོ་དེ་ན་སླེབས་ཐུབ་ཀྱི་མ་རེད་ཟེར་ནས། འོ་ད་དེ་འདྲ་ཅིག་ནས་གསུང་གི་ཡོད་རེད། འདི་སྐབས་སུ་སངས་མི་རྒྱ་བར་བྱེད་དོ། ཨ་ཡ་ད་དེ་བྱས། དེ་ནས་འདི་ནས་མར་ད་གཉིས་པ་འབྲས་བུ་ལ་གསུམ། གནས་སྐབས་ཀྱི་སྐྱོན་ཡོན་དང་དགེ་སྡིག་རིགས་མི་འདོར་བ་དང་མཐར་ཐུག་གི་འབྲས་བུ་བསྟན་པ་གསུམ་ལས། དང་པོ་གནས་སྐབས་ཀྱི་སྐྱོན་ཡོན། ད་ཡང་ཅིག་ཉམས་ལེན་བྱས་ཡོང་དུས་ཙང་ནས་དེ་ནས་མཚམས་མཚམས་གེགས་དང་གོལ་ས་ལ་སོགས་པའི་གི་སྐྱོན་ཡང་ཡོང་གི་ཡོད་རེད་ལ། མཚམས་མཚམས་དེ་ནས་རྟོགས་པ་གོང་དུ་འཕེལ་བའི་ཡོན་ཏན་ཡང་ཡོང་གི་ཡོད་རེད། ད་དེ་ཚོ་ག་འདྲ་ཡིན་པ་ཤེས་པ་དེ་རེད། དེ་ནས་བཀའ་དང་བསྟན་བཅོས་རྣམས་ལས་མ་བཤད་པ་ཞིག་མྱོང་ངམ་རྟོགས་ན་ཁྱད་ཆོས་སུ་འདོད་པ་ཡིན་མོད་ཀྱི། འདི་ནི་བདེ་བར་གཤེགས་པའི་བཀའ་དང་འགལ་བའི་ཉམས་མྱོང་ནི་ལོག་རྟོག་ཏུ་བཤད་དོ། ད་འདི་ཚོ་དེ་ནས་ག་རེ་གསུངས་པ་ཟེར་ན། སྤྱིར་བཏང་དེ་ནས་ཁ་ཤས་ཅིག་གིས་བཀའ་དང་བསྟན་བཅོས་རྣམས་ལས་མ་བཤད་པ་ཞིག་མྱོང་ངམ་རྟོགས་ན་ཟེར་དུས་ད། དེ་ནས་བླ་མ་མཚན་ཉིད་དང་ལྡན་པ་ཞིག་བསྟེན། དེ་ནས་བླ་མའི་མདུན་ནས་གདམས་ངག་དང་མན་ངག་དེ་ཚོ་ཡག་པོ་ཐོབ། ད་དེ་ནས་བྱས་ནས་སོ་སོ་གཅིག་པུ་རི་ཁྲོད་དབེན་པ་དེ་འདྲ་ལ་འགྲོ་ནས་སྒྲུབ་པ་ཉམས་ལེན་བྱས་ཡོང་དུས། དེ་ནས་དེ་འདྲ་བོ་ད་སྒྲུབ་པ་ཉམས་ལེན་བྱས་པའི་གི་སྐབས་དེ་འདྲ་ལ་དེ་ནས་རྣལ་འབྱོར་པའི་གི་རྒྱུད་ལ་མྱོང་བ་འདྲ་མི་འདྲ་མང་པོ་སྐྱེ་ཡོང་གི་ཡོད་རེད། ཉམས་མྱོང་འདྲ་མི་འདྲ། དེ་བྱེད་དུས་ཙང་ནས་སྤྱིར་བཏང་ནམ་རྒྱུན་འདི་གསུངས་རེད། རྗེ་བཙུན་མི་ལས་ཀྱིས། དབྱར་ཁའི་སྤང་ལ་ཅི་ཡང་སྐྱེ། རྣལ་འབྱོར་ཉམས་ལ་ཅི་ཡང་ཤར་གསུངས་འདུག་དབྱར་ཁ་གི་སྤང་ལ་ད་འདྲ་མི་འདྲ་སྐྱེ་གི་རེད། སྨན་སྐྱེ་གི་རེད། དུག་སྐྱེ་གི་རེད། ཕན་ཐོགས་ཡོད་པ་སྐྱེ་གི་རེད། ཕན་ཐོགས་མེད་པ་སྐྱེ་གི་རེད། ན་དེ་ཡིན་དུས་ཅི་ཡང་སྐྱེ། དེ་ནང་བཞིན་རྣལ་འབྱོར་པའི་གི་ཉམས་ཀྱི་སྣང་བ་དེ་ཚོ་ལ་ཡང་མཚམས་མཚམས་ཕན་ཐོགས་ཡོད་པའི་གི་ཉམས་ཀྱི་སྣང་བ། མཚམས་མཚམས་ཕན་ཐོགས་མེད་པའི་གི་གནོད་པའི་གི་ཉམས་ཀྱི་སྣང་བ་ལ་སོགས་པ་དེ་འདྲ་མང་པོ་ཡོད་རེད་གསུངས་འདུག་བ། དེ་ཡིན་དུས་རྣལ་འབྱོར་པ་ལ་ཉམས་མྱོང་འདྲ་མི་འདྲ་མང་པོ་སྐྱེ་གི་ཡོད་ས་རེད། སྔོན་མ་དེ་ནས་ད་ལྟ་འདི་གྲུབ་ཆེན་གཅིག་རེད། ད་ལྟ་འདི་མཚམས་ལ་བཞུགས་ཡོང་དུས་ཙང་ནས་དེ་ནས་ཁོང་རིགས་ལ་བླ་མ་ད་ཕལ་ཆེར་པཎ་ཆེན་རྒ་ལོ་ཙཱ་བའི་གི་སློབ་མ་ཅིག་ཡིན་ས་ཡོད། གང་ལྟར་དེ་འདྲ་བྱས་ནས་དེ་ནས་དང་པོ་མཚམས་ལ་ཡང་མ་འགྲོ་སྔོན་ནས་བླ་མས་ག་རེ་གསུངས་པ་ཟེར་ན། ད་ཁྱོད་རང་དངོས་གནས་ཅིག་སྒྲུབ་པ་སྙིང་པོར་བྱེད་ཤོག་ཨ། དེའི་སྐབས་སུ་དེ་ནས་ཁྱོད་རང་གི་གྲོགས་ཕོ་མོ་དང་དེ་བཞིན་དུ་དེ་ནས་ཅིག་གཉེན་ཕ་མ་སྤུན་ཀྱག་ལ་སོགས་པ་དེ་ཚོ་བྱུང་ནས་སླེབས་ནས་དེ་ནས་དེ་ཚོ་གིས་ད་ཅིག་སྐྱིད་སྡུག་གང་འདྲ་ཅིག་བཤད་སོང་བ་ཡིན་ན་ཁྱོད་རང་མཚམས་འདི་ནས་དེ་ནས་གཡོ་བ་མེད་པ་ཡིན་གཅིག་མིན་གཅིག་ད་རི་ཁྲོད་ལ་བསྡད་དགོས་རེད་ཟེར་དེ་འདྲ་གསུངས་འདུག་དེ་གསུངས་ཡོང་དུས་ཙང་ནས་ད་བླ་མས་ཀྱིས་གསུངས་པ་ནང་བཞིན་བྱས་ནས་རི་ཁྲོད་ལ་ཡུན་རིང་པོ་བཞུགས་ཡོང་དུས་ཙང་ནས་ཉི་མ་གཅིག་ལ་དེ་ནས་སྤུན་ཀྱག་དེ་སླེབས་འདུག་བ། མདུན་ལ་མཚམས་ཁང་ནང་ལ་རི་ཁྲོད་ལ་རྟ་གཉིས་ཁྲིད་ནས་གཅིག་ཁོ་རང་ཞོན་གཅིག་རྟ་སྟོང་པ་གཅིག་ཁྲིད་ནས་སླེབས་འོང་བ་རེད་ད། སླེབས་ཡོང་དུས་ཙང་ནས་དེ་ནས་ད་ཕ་མ་གཉིས་ཀ་ན་དུ་འདུག་ད་དཔེ་ཤི་འགྲོ་འདུག་དེ་བྱེད་དུས་ཙང་ནས་ཁྱོད་རང་ཡིན་གཅིག་མིན་གཅིག་ཅིག་མ་ཡོང་ན་ཕ་མ་གཉིས་ཤི་ན་ཡང་ད་དཔེ་བླ་བདེ་ས་མ་རེད་ཟེར་ནས་དེ་འདྲ་བཤད་ཡོང་དུས། དེ་ནས་བླ་མས་ཀྱིས་ད་དེ་འདྲ་ཅིག་གསུངས་སོང་། ད་ཡིན་ན་དྲིན་ཆེན་ཕ་མ་གཉིས་དེ་དཔེ་རྩ་ཆེན་པོ་ཅིག་ཡིན་དུས་ཙང་ནས་མ་འགྲོ་རང་འགྲོ་འགྲོ་ཅིག་ཡིན་གྱི་རེད་བསམ་བྱས་ནས་དེ་ནས་ཕེབས་ཡག་གི་རྩིས་བྱས་པ་རེད། ཕེབས་ཡག་གི་རྩིས་བྱས་ཡོང་དུས་ད་མཚམས་ཁང་སྒོ་ནས་མར་ཐོན་ནས་དེ་ནས་རྟ་ཞོན་ས་ཁ་ཐུག་དེ་ནང་སླེབས་ཡོང་དུས་ཙང་ནས། དེ་ནས་སྤུན་ཀྱག་དེ་གི་སྔོན་ལ་རྟ་ཞོན་སྔོན་འགྲོ་རེད། ད་དེ་ནས་མར་གཡང་དཔེ་ཆེན་པོ་ཅིག་ཡོད་ས་རེད། ད་ཁོ་རང་གིས་དེ་རྟ་དེ་ཕར་ཞོན་རྩིས་འདྲ་བོ་བྱས་ནས་ད་ལྟ་རྐང་པ་འཇུ་སའི་གི་ཡོབ་ཟེར་གི་རེད་བ། དེ་ནང་ལ་རྐང་པ་གཡས་པ་དེ་ཕར་བཙུགས་དུས་ཙང་ནས་ལམ་སང་བླ་མ་གི་སྔོན་མ་ཕ་མ་དང་གཉེན་ཉེ་ལ་སོགས་པའི་གང་འདྲ་ཅིག་གི་དཀའ་ངལ་དང་སྐྱིད་སྡུག་བཤད་ཡོང་བ་ཡིན་ན་དེ་ལ་མ་ཉན་ཟེར་ནས་གསུངས་སོང་ཨ་བསམ་པ་ལོ་སེམས་ལ་ཅིག་དྲན་ཡོང་དུས་ཙང་ནས་དེ་རྟ་དེ་མདུན་ནས་མེད་པ་བྱས། ང་རང་གཅིག་པུ་རྐང་པ་གཅིག་དེ་གཡང་ནས་མར་གཡུག་ཚར་ཡོད་རེད། ད་རྐང་པ་གཅིག་དེ་གཡང་ནས་མར་གཡུག་འགྲོ་བྱས་མཆོང་འགྲོ་བྱས་དེ་ཡོད་རེད། ད་འོ་དེ་བྱེད་དུས་ཙང་ནས་དེ་ཚོ་འདྲ་བོ་བྱས་ན་སྐུ་ཉམས་ཀྱིས་བསླུས་སོང་བའི་གི་ཉམས་དེ་འདྲས་རེད་གསུངས་འདུག་བ། དེ་བྱེད་དུས་ཙང་ནས་རྣལ་འབྱོར་གྱི་ཉམས་འདྲ་མི་འདྲ་མང་པོ་ཤར་གྱི་ཡོད་ས་རེད། དཔེར་ན་ད་ལྟ་འདི་དྭགས་པོ་རིན་པོ་ཆེ་གི་རྣམ་ཐར་མཇལ་དང་། དྭགས་པོ་རིན་པོ་ཆེ་དེ་ནས་རྗེ་བཙུན་མི་ལའི་སྐུ་མདུན་ལ་ཕེབས་ཡོང་དུས་ཙང་ནས་དེ་ནས་རྗེ་བཙུན་མི་ལས་ཀྱིས་དེ་ནས་ཉམས་ལེན་གྱི་དམིགས་རྣམ་རེ་རེ་གསུངས་ནས་སྒྲུབ་པ་ཉམས་ལེན་བྱེད་བཅུག་ཡོད་དུས་ཙང་ནས་དེ་ནས་ཡང་དཔེ་ཅིག་ཉམས་ཀྱི་སྣང་བ་དེ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་སྐུ་དངོས་སུ་མཇལ་ཡག་འདྲ་བོ་དང་། ཡི་དམ་གྱི་ལྷ་ཞི་བ་དང་ཁྲོ་བོ་དེ་འདྲ་དཔེ་མང་པོ་མཇལ་ཡག་དེ་འདྲ་ཡོང་དུས་དེ་ནས་ཡང་བླ་མ་ལ་ཡར་ཞུ་གི་འདུག་བ། ད་དེ་ཚོ་ག་ཚོད་བ་ད་དེ་ཁྱོད་རང་དེ་ནས་རྩ་གཅིག་གཅིག་གི་ནང་ལ་དེ་ནས་རླུང་གཅིག་གཅིག་མར་མར་གོ་གོ་འགྲོ་སོང་བའི་གི་རྟགས་རེད། དེ་འཛིན་པ་མ་བྱེད། གཞལ་མེད་བཏང་ཞོག་ཕར་སྣང་མེད་བྱས་ནས་བཞག་ཞོག་དེ་ལས་ཁྱོད་རང་དེ་ནས་དམིགས་པ་སྒོམ་དགོས་རེད་ཟེར། ད་དེ་འདྲ་དེ་འདྲ་བྱས་ནས་དེ་ནས་ཐ་མ་རྗེ་བཙུན་སྒམ་པོ་པའི་གི་ཐུགས་རྒྱུད་ལ་དེ་ནས་ཕྱག་རྒྱ་ཆེན་པོའི་རྟོགས་པ་འོ་ད་མཆོག་ཏུ་གྱུར་པ་དེ་འདྲ་ཞིག་རྙེད་པ་རེད་བ། འོ་དེ་བྱེད་དུས་ཙང་ནས་སྤྱིར་བཏང་རྣལ་འབྱོར་པའི་ཉམས་མྱོང་ལ་འདྲ་མི་འདྲ་མང་པོ་ཤར་གྱི་ཡོད་ས་རེད། དེ་བྱེད་དུས་ཙང་ནས་དེ་ནས་ཁ་ཤས་ཀྱིས་དེའི་ཉམས་མྱོང་དེ་ལ་ད་ཡག་པོ་འདྲ་ཞིག་འཛིན་ནས་སོ་སོ་ལ་སྐྱེས་བསྡད་པའི་ཉམས་མྱོང་དེ་ཕྱོགས་གཅིག་ནས་བསམ་བློ་བཏང་ན་ཁོ་སྡུག་དཀའ་ལས་བརྒྱབ་པའི་གྲུབ་འབྲས་ཅིག་ཡིན་དུས་ཙང་ནས་ཡག་པོ་རེད་བསམ་གྱི་རེད་བ། དེ་ཡིན་དུས་ད་ངའི་ཉམས་མྱོང་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་གི་ནང་ལ་ཡང་མ་གསུངས་པ། རྗེས་འཇུག་མཁས་པའི་བསྟན་བཅོས་ཀྱི་ནང་ལ་ཡང་མ་བཀྲལ་བ། བླ་མ་གོང་མ་རྣམས་ཀྱིས་ཡང་དེ་ནི་མན་ངག་གི་ནང་ལ་མ་གསུངས་པའི་གི་ད་ཉམས་མྱོང་དམིགས་བསལ་བ་དེ་འདྲ་ཡིན་ཟེར་ནས། དེ་ནས་ཡང་ཅིག་དེ་ཚོ་ལ་དེ་ནི་མཆོག་ཏུ་འཛིན་ནས་འགྲོ་བསྡད་མཁན་དེ་འདྲ་ཁ་ཤས་འདུག་གསུངས་པ་རེད། ཁྱད་ཆོས་སུ་འདོད་པ་ཡོད་མོད་ཀྱི་དེ་རེད། ད་འདིར་བདེ་བར་གཤེགས་པའི་བཀའ་དང་འགལ་བའི་ཉམས་མྱོང་ནི་ལོག་རྟོག་ཏུ་བཞེད་དོ་དེ་གསུངས། ད་དེ་ཡིན་དུས་ཙང་ནས་སྤྱིར་བཏང་ད་ལྟ་འདི་འཇིག་རྟེན་གསུམ་མགོན་པོས་གསུངས་འདུག་ད་དེ་འདྲའི་གི་རྒྱལ་བའི་བཀའ་ལ་ཡང་མ་བཞུགས། རྗེས་འཇུག་མཁས་པའི་བསྟན་བཅོས་ནང་དུ་ཡང་མེད་མཁན། བླ་མ་གོང་མའི་གི་མན་ངག་ནང་ལ་མེད་བསྡད་པའི་གི་ཉམས་མྱོང་ཅན་ཡོང་བ་ཡིན་ན། ད་དེ་དུས་ཁྱོད་རང་དེ་ནས་མུ་སྟེགས་པའི་ལམ་གྱི་སྣེ་མོ་དེ་ལ་ད་སླེབས་བསྡད་ཡོད་རེད་གསུངས་འདུག་དེ་ཡིན་དུས་ཙང་ད་ལམ་ཁ་ནོར་བའི་གི་སྣེ་མོ་དེ་ལ་སླེབས་བསྡད་པའི་རྟགས་རེད་གསུངས་པ་རེད། འོ་དེ་བྱེད་དུས་ཙང་ནས། ཉམས་དང་རྟོགས་པ་དང་དེ་ཚོ་གང་འདྲ་འདྲ་ཅིག་བྱུང་བ་ཡིན་ན་ཡང་། རྒྱལ་བའི་གི་བཀའ་མདོ་རྒྱུད་དང་མཐུན་པ་ཅིག་དགོས་རེད། དེ་ནང་བཞིན་དེ་ནས་ཅིག་གེགས་སེལ་ཡག་དང་བོགས་འདོན་ཡག་གི་ཐབས་ལམ་དེ་ཚོ་ཡང་རྒྱལ་བའི་མདོ་རྒྱུད་ཀྱི་ནང་དུ་གསུངས་བཞག་པའི་གི་གེགས་སེལ་དང་བོགས་འདོན་གྱི་རིམ་པ་ཅིག་དགོས་རེད་མ་གཏོགས་པས། དེ་ལ་མེད་པའི་གི་དེ་ནས་ཁྱད་ཆོས་གསར་བ་ཅིག་ཐོན་ཡོད་ན་དེ་ནི་ཡག་རྟགས་སུ་གང་མ་རེད་གསུངས་པ་རེད། བཀའ་དང་འགལ་བའི་ཉམས་མྱོང་ནི་ལོག་རྟོག་ཐམས་ཅད་དེ་ནི་ལོག་རྟོག་ཏུ་བཞེད་དོ། དེ་བྱེད་དུས་ཙང་ནས་དེ་ནས། ང་ཚོ་འདི་བཀའ་བརྒྱུད་གོང་མའི་གི་གསུང་དེ་ནས་འདུག་བ། ད་དེ་སུས་གསུངས་ནས་མི་ཤེས། གོ་བ་ལྷན་པ་དང་འདྲ་བའི་གོ་ནས་འགྲོ། ཉམས་ན་བུན་དང་འདྲ་བའི་ཡལ་ནས་འགྲོ། རྟོགས་པ་ནམ་མཁའ་དང་འདྲ་བའི་འགྱུར་བ་མེད་ཟེར། ད་དེ་ཡིན་དུས་རྟོགས་པ་དངོས་གནས་ཀྱི་རྒྱུད་ལ་སྐྱེ་དགོས་དགོས་ཟེར་མ་གཏོགས་པའི་ཉམས་མྱོང་འདྲ་མི་འདྲ་སྐྱེ་བསྡད་པ་དེ་ཚོ་ལ་དེ་ནས་ཅིག་ཡིད་ཆེས་འདྲ་བཟོ། དེ་ཚོ་ལ་དེ་ནས་དཔེ་ཅིག་ཧང་སང་སང་དུ་ཧོན་ཐོར་ཐོར་འགའ་བྱས་བཞག་པ་ཡིན་ན། དེ་ནས་དེ་ཚོ་གི་མཚམས་ཚོ་ནས་གཡུག་ཡོང་དགོས་ས་རེད། གང་ཡིན་ཟེར་ན་དེ་ནས་ང་ཚོ་དཔེ་ཆའི་གི་གོ་བ་ཟེར་ཡ་དེ་དུག་ལོག་ལ་ཕར་ལྷན་པོ་བརྒྱབ་བཞག་པ་ནང་བཞིན་རེད། ལྷན་པོ་དེ་གོག་འགྲོ་གི་རེད། གོ་བ་ལྷན་པ་དང་འདྲ་བའི་གོག་ནས་འགྲོ་སོང་རེད། ཉམས་ཟེར་ཡ་དེ་ཚོ་དེ་རི་མགོ་ལ་ཡོད་པའི་དེ་ནི་ན་བུན་ནང་བཞིན་རེད། སྨུག་པ་འདྲ་བོ། སྨུག་པ་དེ་རླུང་བུ་དེ་ཚོ་བརྒྱབ་ན་ཁོ་ཡལ་འགྲོ་གི་རེད་བ། དེ་ཡིན་དུས་ཉམས་ན་བུན་དང་འདྲ་བའི་ཡལ་ནས་འགྲོ། ད་ག་རེ་ཟེར་ན་རྟོགས་པ་ཟེར་ཡ་དེ་ནམ་མཁའ་དང་འདྲ་བའི་འགྱུར་བ་དེ་འདྲ་ཡོད་མ་རེད་ཟེར་ནས་གསུངས་ཡོང་དུས་ཙང་ནས། འོ་ད་ཉམས་མྱོང་གི་ཉམས་སུ་མྱོང་བ་དང་ཉམས་མྱོང་དེ་འདྲའི་གི་ཐོག་ལ་དེ་ནི་གཟབ་གཟབ་བྱེད་དགོས་མ་གཏོགས་པའི་བཀའ་དང་འགལ་བའི་ཉམས་མྱོང་ཅིག་བྱུང་བ་ཡིན་ན། འོ་ད་དེ་ལོག་པར་རྟོག་པ་དེ་འདྲ་ཞིག་ཆགས་ཡོང་གི་རེད་ཟེར་ཡ་ད། དེ་རེད། ད་འདི་དེ་ནི་ཁ་སང་ང་ཚོ་རྒྱུད་བླ་མའི་གི་ལུང་དེ་ཚོ་བསམ་བློ་བཏང་རྒྱུ་ན་འགྲིག་གི་ཡོད་རེད། གང་ཡིན་ཟེར་ན། གང་ཞིག་བརྒྱ་ལས་ཆེས་མཁས་འགའ་ཡང་འཇིག་རྟེན་འདི་ན་ཡོད་མ་ཡིན། མ་ལུས་དེ་ཉིད་མཁྱེན་ནི་ཀུན་མཁྱེན་མཁྱེན་ཅིང་གཞན་མིན་པས། དེ་ཚེ་དྲང་སྲོང་རང་ཉིད་ཀྱིས་བཞག་མདོ་སྡེ་གང་ཡིན་དེ་མི་སྒྲུབ། ཐུབ་ཚུལ་ཞིག་ཕྱིར་དེ་ཡང་དམ་པའི་ཆོས་ལ་གནོད་པ་བྱེད་པར་འགྱུར་གསུངས་འདུག་སངས་རྒྱས་ཀྱི་བཀའ་མདོ་རྒྱུད་ནང་ནས་མ་གསུངས་པ་ཅིག་དང་། བཀའ་མདོ་རྒྱུད་དེ་ཚོ་དེ་ནས་ཅིག་སོ་སོ་གི་ཉམས་མྱོང་ཡར་བྲིས་བྲིས་བཏང་ནས་བཀའ་ལ་མེད་པ་དེ་ཡར་ཁ་གསབ་འགྲོ་བཟོ། ད་དེ་འདྲ་དེ་འདྲ་བཤད་བཞག་པ་ཡིན་ན་དེ་ནས་ཉམས་མྱོང་དེ་འདྲ་དཔེ་ཆོས་སྤོང་གི་ལས་བསགས་འགྲོ་གི་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་དེ་ནས་ཉམས་མྱོང་དེ་ཚོ་ཡང་བཀའ་དང་མཐུན་པ་ཅིག་འདུག་དང་མི་འདུག་ལྟ། བཀའ་དང་མ་མཐུན་པ་ཡིན་ན་དེ་ཚོ་ལ་དེ་ནས་ཅིག་འཛིན་པ་མ་བྱུང་ན་ཕར་སྣང་མེད་བྱས་ནས་བཞག་ཅིག་དགོས་ཀྱི་རེད་ཟེར་ཡ་དེ་གསུངས་པ་རེད། མྱོང་རྟོག་ནི་ལོག་རྟོག་ཏུ་བཞེད་དོ། ད་འདི་ནས་མར་དེ་ནས་མདོ་གསུམ་17པ། དྲང་དོན་དང་ངེས་དོན་ཐ་དད་དུ་རྟོགས་པས་ཕྱོགས་རེ་རེར་མཐུན་པས་ཆོག་པར་འདོད་པ་ཡིན་མོད་ཀྱི། འདིར་ནི་བཀའ་ཡི་དགོངས་པ་ཐམས་ཅད་དང་འགལ་མེད་དུ་འགྲོ་དགོས་པར་བཞེད་དོ་ཞེས་བྱ་བ་ད་དེ་གསུངས་པ་རེད། ད་དེ་གསུངས་དུས་ཙང་ནས་དེ་ནས་ཡང་ཁ་ཤས་ཀྱིས་སྤྱིར་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ད་བཀའ་དེ་ལ་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་དེ་ནས་དྲང་དོན་དང་ངེས་དོན། དགོངས་པ་ཅན་དང་དགོངས་པ་ཅན་མ་ཡིན་པ། སྒྲ་ཇི་བཞིན་པ་དང་ཇི་བཞིན་མ་ཡིན་པ་ཟེར་གྱི་ད་མཐའ་དྲུག་ཟེར་ཡ་གསུང་གི་རེད་བ། དེ་མཐའ་དྲུག་དེ་མདོ་གི་སྐབས་ཀྱི་སྐད་ཆ་རང་མ་རེད། དེ་གསང་སྔགས་སྐབས་ཀྱི་སྐད་ཆ་ཅིག་རེད། གསང་སྔགས་ཀྱི་ཆོས་དེ་ཚོ་མཐའ་དྲུག་ཚུལ་བཞིའི་སྒོ་ནས་དེ་ནས་བཤད་དགོས་རེད་གསུང་ཡ་ཅིག་ཡོད་རེད་བ། འོ་དེ་བྱེད་དུས་ཙང་ནས་དེ་ནས་དྲང་དོན་དང་ངེས་དོན་ལ་སོགས་པ་དང་ཐ་དད་དེ་འདྲ་ཅིག་ཡོད་བསྡད་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་དེ་ནས་ད་ལྟ་འདི་ད་དེ་ཚོ་ཚང་མ་དེ་བཀའ་གི་དྲང་ངེས་ཡོངས་སུ་རྫོགས་པ་དང་། དགོངས་པ་དང་དགོངས་པ་ཅན་མ་ཡིན་པ་ལ་སོགས་པ་མཐའ་དྲུག་ཆར་དེ་འགལ་མེད་གནད་གཅིག་ཏུ་སྤངས་ནས་ཉམས་སུ་ལེན་སུ་གཅིག་ཐུབ་ཀྱི་མ་རེད། དེ་བྱེད་དུས་ཙང་ནས་སོ་སོ་རང་ཉིད་ཀྱིས་དེ་ནས་ཅིག་ད་ཉམས་ལེན་ག་རེ་བྱེད་ཀྱི་ཡོད་ན་ཡང་དེ་དེ་དང་མཐུན་པ་ཅིག་བྱེད་དགོས་རེད་མ་གཏོགས་པའི་བཀའ་ཐམས་ཅད་ཀྱི་དགོངས་པ་མཐུན་པ་ཅིག་ཉམས་ལེན་བྱེད་ཐུབ་ཀྱི་མ་རེད་ཟེར་ཡ་ད་ཁ་ཤས་ཀྱིས་དེ་འདྲ་གསུངས་ཡོང་གི་ཡོད་ས་རེད། དེ་ནས་ཡང་ཁ་ཤས་ཀྱིས་ད་ལྟ་འདི་ཡང་ད་ཅི་གོང་དུ་གསུངས་པ་ནང་བཞིན་བྱས་ནས་ད་ལྟ་འདི་མདོ་མཚན་ཉིད་ཐེག་པ་དེ་སྤྱི་དང་དྲང་དོན་རེད། དེ་ཡིན་དུས་ཙང་ནས་གསང་སྔགས་རྡོ་རྗེ་ཐེག་པ་དེ་ངེས་དོན་གྱི་ཉམས་ལེན་མཐར་ཐུག་པ་བཤད་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་མདོ་གི་ཉམས་ལེན་དེ་ཚོ་ཚང་མ་ནི་ཕར་སྤང་བར་བྱ་བ་དང་སྔགས་ཀྱི་ཉམས་ལེན་དེ་ཚོ་བླང་བར་བྱ་བ་རེད་ཟེར་ནས་དེ་ནི་གོང་མ་གོང་མའི་གི་ཉམས་ལེན་ལ་སླེབས་ཡོང་དུས་ཙང་ནས་འོག་མ་དེ་ཚོ་དེ་ནི་ཆུ་བརྒལ་བའི་གི་གྲུ་གཟིངས་ནང་བཞིན་བྱས་ནས་དེ་ནི་སྤང་དགོས་གསུངས་ནས། འོ་ད་དེ་འདྲ་བྱས་ནས་འགྲོ་བསྡད་མཁན་མདོ་སྔགས་དེ་ནི་དགོངས་པ་འགལ་བ་ཡིན་པ་བཟུང་བསྡད་མཁན་དེ་འདྲ་དང་། དེ་བཞིན་དུ་དེ་ནས་དེ་དང་དེའི་རྒྱུད་སྡེ་བཞི་པོ་འདྲ་ཅིག་ཡིན་ན་ཡང་འོག་མ་འོག་མ་དེ་ཚོ་ཕར་དོར་བྱ། གོང་མ་དེ་དེ་ནས་ཅིག་བླ་མེད་ཀྱི་རྒྱུད་གཅིག་པུ་ཉམས་སུ་བླང་བྱ་ཡིན་པ་ལྟ་བུ། ད་དེ་འདྲ་བྱས་ནས་ཕྱོགས་རིས་པ་ཅིག་གིས་དེ་ནས་འགྲིག་གི་རེད་ཟེར་ད་འདོད་མཁན་དེ་འདྲ་ཡོད་རེད་གསུངས་པ་རེད། ཆོག་པར་འདོད་པ་ཡིན་མོད་ཀྱི། འདིར་ནི་བཀའ་ཡི་དགོངས་པ་ཐམས་ཅད་འགལ་མེད་དུ་འགྲོ་དགོས་པར་བཞེད་དོ་གསུངས་པ་དང་། འདི་ན་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་བཀའ་མདོ་རྒྱུད་གང་འདྲ་ཅིག་ཡིན་ན་ཡང་དེ་ཡོངས་སུ་རྫོགས་པ་དེ་རྣལ་འབྱོར་པ་ཅིག་གིས་དེ་ནས་ཅིག་ཉམས་ལེན་གྱི་རིམ་པའི་ནང་ལ་དེ་ནས་ཆ་ཚང་ཚང་བསྡད་པ་ཅིག་གི་ཐོག་ནས་དེ་ནས་ཉམས་སུ་ལེན་དགོས་ཀྱི་ རེད། ཡི་གེ་སྣ་གཅིག་ཡང་ཕར་འདོར་རྒྱུ་མེད་པ། སངས་རྒྱས་ཀྱི་དེ་ནི་བཀའ་ཚིགས་སུ་བཅད་པ་རེ་རེ་ལ་ཡང་བརྗོད་བྱའི་གི་དོན་ཕུན་སུམ་ཚོགས་པ་ཡོད་བསྡད་པ་ཡིན་དུས། དེ་འདྲའི་གི་བརྗོད་བྱའི་དོན་ཕུན་སུམ་ཚོགས་པ་དེ་དག་ཐམས་ཅད་དེ་ཉམས་ལེན་གྱི་གནད་གཅིག་ཏུ་ཚུར་སྦྲེལ་ནས་དེ་ནི་ཉམས་སུ་ལེན་དགོས་རེད་མ་གཏོགས་པ། འོ་ད་འདི་དྲང་དོན་མདོ་ཡི་དགོངས་པ་རེད་ཟེར་ནས་ཕར་བཞག་འདི་ངེས་དོན་མདོ་གི་དགོངས་པ་རེད་ཟེར་ནས་ཚུར་བླངས་བཞག་པ་ཡིན་ན། དེ་ནི་བཀའ་ལ་ཅིག་བཟང་ངན་དུ་བརྟགས་ནས་བླང་དོར་དུ་བྱས་བཞག་པ་ཡིན་དུས་ཙང་ནས། དེ་ནི་འབྲས་བུ་ཁྱད་པར་ཅན་དེ་འདྲ་ཅིག་ཐོབ་ཀྱི་མ་རེད་གསུངས་པ་དེ་ཡིན་དུས། འདི་ནི་བཀའ་ཡི་དགོངས་པ་ཐམས་ཅད་འགལ་མེད་དུ་འགྲོ་དགོས་རེད་ཅེས་དོགས་ཟེར་ཡ་དེ་གསུངས་པ་རེད། ད་འདི་ལ་དེ་ནི་ད་ལྟ་འདི་ཇོ་བོ་རྗེ་གིས་བདེན་གཉིས་ལ་འཇུག་པ་ཟེར་ཡ་ད་དེ་ནང་ལ་གསུངས་ཡོང་གི་འདུག་བ། དེ་གི་དེ་ནི་ད་ལྟ་འདི་བསྟན་འགྱུར་གྱི་པོ་ཏི་109་རེད། དེའི་དེ་ནས་ཤོག་གུ་72་ཀྱི་རྒྱབ་ལོགས་ཡིག་ཕྲེང་ལྔ་པའི་ནང་ལ་འདི་གསུངས་པ་རེད། ཆོས་ཀྱི་ཕུང་པོ་84000་གསུངས་པ་ཐམས་ཅད་ནི། ཆོས་ཉིད་འདི་ལ་སྦྱོར་ཞིང་འབབ། སྟོང་ཉིད་རྟོགས་པས་གྲོལ་འགྱུར་གྱི། དགོངས་པ་ལྷག་མ་དེ་དོན་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་84000་ལ་སོགས་པ་ག་ཚད་ཅིག་གསུངས་པ་ཡིན་ན་ཡང་དེ་ཐམས་ཅད་དེ་ཆོས་ཉིད་ད་ཕྱག་རྒྱ་ཆེན་པོ་ཟེར་དགོས་ན་འདྲ། ཆོས་ཉིད་སྟོང་པ་ཉིད་ཀྱི་དོན་རྟོགས་པའི་གི་དེ་ནི་ཅིག་ཐབས་སུ་ཐམས་ཅད་དེ་ནི་སྦྱོར་ཞིང་འབབ་བསྡད་པ་དེ་འདྲ་ཞིག་རེད་དུ་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནི་གཙོ་བོ་དེ་དག་ཅིག་ཕྱག་རྒྱ་ཆེན་པོ་གནས་ལུགས་དེ་འདྲ་ཞིག་རྟོགས་དགོས་རེད། ཡིན་ན་ཡང་དེ་འདྲ་བོ་རྟོགས་པར་བྱེད་པ་ལ་བྱམས་པ་སྒོམ་པ་དང་སྙིང་རྗེ་སྒོམ་པ་ལ་སོགས་པ་དེ་དག་ཐམས་ཅད་དེ་འགྲོ་དགོས་རེད། གང་ཟེར་ན་དེ་དེ་དོན་རེད་གསུངས་པ། དགོངས་པ་ལྷག་མ་དེ་དོན་ཡིན་གསུངས་འདུག་སྟོང་ཉིད་ཀྱི་ལྟ་བ་མ་ཡིན་པའི་ཕྱག་རྒྱ་ཆེན་པོ་གི་ལྟ་བ་སྒོམ་ཡང་མ་ཡིན་པའི་གི་གཞན་དག་གི་སྒོམ་ཉམས་ལེན་གྱི་རིམ་པ་ཡོངས་སུ་རྫོགས་པ་དེ། དེ་འདྲའི་ལྟ་བ་ཁྱད་པར་ཅན་ཡང་ད་རྒྱུད་ལ་སྐྱེ་བར་བྱེད་པའི་གི་དོན་དུ་དེ་འདྲ་གསུངས་བྱས་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཐམས་ཅད་དེ་ནི་ལམ་གྱི་རིམ་པའི་སྙིང་པོ་ལ་ཚུར་དྲིལ་ནས་དེ་ནི་སྒོམ་དགོས་རེད་གསུངས་ཡང་དེ་འདྲ་གསུངས་པ་རེད། དེ་ནང་བཞིན་དུ་དེ་ནི་དེའི་མཇུག་དེ་ན་ད་དུང་འདི་གསུངས་འདུག་ཡང་དག་ཀུན་རྫོབ་ཁྱད་བསད་ནས། སྟོང་པ་ཉིད་ལ་གོམས་བྱས་ན། ཀུན་རྫོབ་རྒྱུ་འབྲས་དགེ་སྡིག་སོགས། འཇིག་རྟེན་ཕ་རོལ་བསླུས་པར་འགྱུར་གསུངས་འདུག་དེ་གསུངས་དུས་ཙང་ནས། ཡང་དག་པའི་ཀུན་རྫོབ་ཟེར་དུས་ད་དཔེར་ན་དལ་འབྱོར་རྙེད་དཀའ་བ་སྒོམ་ཡག་དང་། འཆི་བ་མི་རྟག་པ་སྒོམ་ཡག་དང་། བྱམས་པ་སྒོམ་ཡག་དང་། སྙིང་རྗེ་སྒོམ་ཡག་དང་། ལས་རྒྱུ་འབྲས་ཀྱི་ཐོག་ལ་བསམ་བློ་བཏང་ཡག་ལ་སོགས་པ་དང་དེ་ཚོའི་གྲས་དེ་ཕར་ཁྱད་བསད་བྱས་ནས་དོར། དེ་ནས་སྟོང་ཉིད་ཀྱི་ལྟ་བ་ཅིག་སྒོམ་གྱི་ཡོད་ཟེར་ན་ཆོས་ཐམས་ཅད་རང་བཞིན་མ་གྲུབ་པ་ཟེར་ཡག་འདྲ་བོ། ཡང་ན་ཅིག་ཆོས་ཐམས་ཅད་ཕྱག་རྒྱ་ཆེན་པོའི་ངོ་བོ་ཡིན་པ་དེ་འདྲ་ཅིག་བསམ་བློ་བཏང་བསྡད་པ་ཡིན་ན་ཡང་དེ་གིས་དེ་ནི་ཕྱག་རྒྱ་ཆེན་པོའི་གནས་ལུགས་རྟོགས་ཐུབ་ཀྱི་མ་རེད། གལ་སྲིད་དཔེར་ན་དེ་འདྲའི་བྱས་ནས་བསམ་བློ་ཅིག་བཏང་ནས་འགྲོ་བསྡད་པ་ཡིན་ན། ཀུན་རྫོབ་ཀྱི་ལས་རྒྱུ་འབྲས་དང་དགེ་སྡིག་ལ་སོགས་པ་དེ་ཚོ་ཚང་ཐམས་ཅད་དེ་ཕར་སྣང་མེད་དུ་དོར་སོང་བ་ཡིན་དུས། དེ་ནི་འཇིག་རྟེན་ཕ་རོལ་ལ་སོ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 ་དེ་ནི་མགོ་སྐོར་བཏང་ནས་བཏང་བཞག་པ་ནང་བཞིན་བྱས་ནས་དེ་ནི་སྡུག་བསྔལ་གྱི་ངང་ལ་མར་དེ་ནི་ཁྲིད་འགྲོ་གི་རེད་གསུངས་པ་རེད། འོ་ད་དེ་བྱེད་དུས་ཙང་ནས་དེ་ནི་དེ་ཚོ་ཡང་འདིའི་དེ་ནི་ད་ལྟ་འདིའི་དགོངས་པ་ཡིན་ས་རེད། དེ་ནས་དེ་ནང་བཞིན་ད་ལྟ་འདིའི་སྐབས་སུ་འདི་ཅིག་གསུངས་འདུག་བ། རྒྱུད་ཅིག་གི་ནང་ལ་གསང་བ་སྤྱོད་པའི་རྒྱུད་ཟེར་ཡ་ཅིག་རེད། དེའི་རྒྱུད་དེ་ད་ལྟ་བཀའ་འགྱུར་གྱི་པོ་ཏི་79། དེའི་དེ་ནས་ཤོག་གྲངས་199་གི་མདུན་ཕྱོགས་ཡིག་ཕྲེང་དང་པོ་ནང་ལ། སྦྱིན་དང་བྱམས་སོགས་དགོས་པ་ཅི་ཟེར་ན་སངས་རྒྱས་ལ་ཡང་དྲི་བ་དྲིས་རེད། ད་དཔེ་ཅིག་ཕྱག་རྒྱ་ཆེན་པོའི་གཉིས་སུ་མེད་པའི་ཡེ་ཤེས་དེ་ཉིད་སྒོམ་བསྡད་ན་དེ་ནི་འགྲིག་གི་མ་རེད་པས། སྦྱིན་པ་དང་བྱམས་པ་ལ་སོགས་པ་སྒོམ་ཡ་ལ་དགོས་པ་ག་རེ་ཡོད་རེད་ཟེར་ནས་དྲི་བ་དྲིས་བསྡད་པ། དེ་དྲིས་ཡོང་དུས་ཙང་ནས་སངས་རྒྱས་ཀྱིས་ག་རེ་གསུངས་པ་ཟེར་ན། སྦྱིན་དང་བྱམས་པ་ལ་སོགས་པའི་གཞན་རིག་རྣམ་རྟོག་འགག་པ་དང་། སྐུ་གཉིས་སེམས་ཅན་དོན་མཛད་པའི་སེམས་ཅན་རྣམས་ནི་སངས་རྒྱས་སུ་འབྱུང་བའི་རྐྱེན་དུ་ངེས་པས་ན་གསུངས་འདུག་དེ་ནས་སྦྱིན་པ་དང་བྱམས་པ་ལ་སོགས་པ་དེ་འདྲ་ཅིག་བསྒོམས་པ་ཡིན་ན་དེ་ལ་བརྟེན་ནས། དེ་ནས་ང་ཚོ་དཔེར་ན་ཅིག་བྱམས་པ་སྒོམ་བསྡད་པ་ཡིན་ན་འདི་ངའི་དགྲ་བོ་རེད་བསམ་པའི་གི་རྣམ་རྟོག་ལྟ་བུ། འདི་ངའི་དེ་ནས་ཅིག་མི་དགའ་བའི་ཡུལ་དེ་འདྲ་ཅིག་རེད་ཟེར་ཡ་གི་རྣམ་རྟོག་དེ་ཚོ་དེ་ནས་འགག་ཡོང་གི་ཡོད་རེད། དེ་ཙམ་མ་ཟད་དེ་ནས་མ་འོངས་པ་ན་སངས་རྒྱས་དེ་ནས་གཟུགས་སྐུ་རྣམ་པ་གཉིས་པོ་འགྲུབ་བྱེད་ཀྱི་རྒྱུ་ཐུན་མོང་མ་ཡིན་པ་དང་། དེའི་སྐབས་སུ་ཡང་སེམས་ཅན་གྱི་དོན་རྒྱུན་ཆད་མེད་པར་འགྲུབ་བྱེད་ཀྱི་རྒྱུ་ལ་ཆགས་ཡོང་གི་ཡོད་རེད། འོ་དེ་ཡིན་དུས་སེམས་ཅན་རྣམས་སངས་རྒྱས་སུ་འབྱུང་བར་བྱེད་པའི་རྐྱེན་དུ་དེ་ནི་ངེས་པ་རེད། འོ་དེ་ཡིན་ཙང་དེ་ནས་བསམ་མི་ཁྱབ་ལ་མི་གནས་ཀྱང་། སྦྱིན་སོགས་འབད་དེ་ལྷག་པར་བྱེད་ཟེར། ཅིག་བསམ་གྱིས་མི་ཁྱབ་པའི་གི་ཡ་གི་དེ་ནས་དཔེ་ལྟ་བ་ཕྱག་རྒྱ་ཆེན་པོ་གི་དོན་དེ་འདྲ་ཅིག་སྒོམ་ཡག་གང་ལ་གནས་མ་ཐུབ་པ་ཡིན་ན་ཡང་བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་ངེས་པར་དུ་དགོས་ཀྱི་རེད་ཟེར་ནས། འོ་ད་དེ་འདྲ་བྱས་ནས་གསུངས་ཡོང་གི་ཡོད་རེད། དེ་གཅིག་རེད། དེ་ནང་བཞིན་དུ་དེ་ནས་སློབ་དཔོན་ཟླ་བ་གྲགས་པའི་གི་དེ་ནས་དབུ་མ་འཇུག་པའི་ནང་ལ། སྙིང་རྗེ་གི་ཕན་ཡོན་ཟེར་ན་ཡོན་ཏན་བཤད་ཡོང་དུས་ཙང་ནས། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་གསུངས་པ་རེད་བ། སྙིང་རྗེ་དེ་དེ་ནི་ཐོག་མར་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེད་པར་བྱེད་པ་ལ་ས་བོན་དང་འདྲ་བ། བར་དུ་བྱང་ཆུབ་ཀྱི་སེམས་མི་ཉམས་པ་འཕེལ་བར་བྱེད་པ་ལ་དེ་ནི་ཆུ་དང་འདྲ་བ། ཐ་མ་དེ་ནི་ད་ལྟ་འདི་འབྲས་བུ་སངས་རྒྱས་པའི་གནས་སྐབས་སུ་ཡང་གཞན་དོན་ཕུན་སུམ་ཚོགས་པ་འགྲུབ་བྱེད་ཀྱི་རྐྱེན་ལ། དེ་ནི་ད་ལྟ་འདི་འབྲས་བུ་ཕུན་སུམ་ཚོགས་པ་སྨིན་པ་དང་འདྲ་བ་རེད་ཟེར་ནས་གསུངས་ཡོང་དུས་ཙང་ནས་སྙིང་རྗེ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཡིན་པ་གསུངས་པ་རེད། དེ་ཡིན་དུས་ཙང་ནས་འཇིག་རྟེན་གསུམ་མགོན་གྱིས་ཡང་དེ་གསུངས་ཀྱི་ཡོད་རེད། ལམ་འོག་མའི་གི་ཉམས་ལེན་དེ་ཐོག་མཐའ་བར་གསུམ་དུ་དེ་ནི་གལ་ཆེ་བ་དེ་འདྲ་ཞིག་རེད་མ་གཏོགས་པའི་ཆུ་བརྒལ་བའི་གི་གྲུ་གཟིངས་ནང་བཞིན་བྱས་ནས་སྤང་བྱ་ཡ་དེ་འདྲ་གལ་མ་རེད་ཟེར་ཡ་ད་དེ་ཚོ་གསུངས་ཡོང་གི་ཡོད་རེད། འོ་དེ་ཡིན་དུས་ཙང་ནས་དེ་འདྲ་བྱས་ནས་དེ་ནས་སྦྱར་དགོས་དགོས་ས་རེད། འོ་དེ་གཅིག་རེད། དེ་ནས་འདིའི་སྐབས་སུ་ང་ཚོ་དཔེར་ན་སྔོན་མ་ད་ལྟ་འདི་ད་དེའི་ལོ་རྒྱུས་དེ་ཇི་ལྟར་ཇོ་བོ་རྗེ་གི་རྣམ་ཐར་དེ་ཚོ་ནང་ལ་འདུག་ལྷག་པར་དུ་ད་ལྟ་དེབ་ཐེར་སྔོན་པོ་དེ་ཚོ་ནང་ལ་ཡོང་གི་འདུག་བ། ཇོ་བོ་རྗེ་སྔོན་མ་བོད་ལ་ཕེབས་ཡོང་དུས་ཙང་ནས་དེ་ནས་ ཉི་མ་གཅིག་ལ་ལོ་ཙཱ་བ་རིན་ཆེན་བཟང་པོ་དེ་ཁོང་རྣམ་པ་ཕར་ཚུར་མཇལ་འཕྲད་གནང་འདུག་ད་ལོ་ཙཱ་བ་རིན་ཆེན་བཟང་པོ་དེ་དགུང་ལོ་ཆེན་པོ་ཆགས་བསྡད་པའི་སྐབས་རེད་འདུག་དགུང་ལོ་ཕལ་ཆེར་80་གྲངས་ཕེབས་བསྡད་པའི་སྐབས་དེ་བ་ཅིག་ཡིན་ས་རེད། དེ་ནས་ཇོ་བོ་རྗེ་དང་ལོ་ཙཱ་བ་རིན་ཆེན་བཟང་པོ་གཉིས་མཇལ་ཡོང་དུས་ཙང་ནས། དེ་ནས་བཀའ་མོལ་དེ་འདྲ་གནང་འདུག་བཀའ་མོལ་གནང་ཡོང་དུས། དེ་ནས་ཇོ་བོ་གིས་ད་དྲི་བ་དཔེ་མང་པོ་དྲིས་གནང་བ་རེད། ལོ་ཙཱ་བ་རིན་ཆེན་བཟང་པོ་ལ། རིན་ཆེན་བཟང་པོ་དེ་དཔེ་མཁས་པ་ཆེན་པོ་ཡིན་ས་རེད། པཎྜི་ཏ་60་ལྷག་ཙམ་ཅིག་བླ་མ་ལ་བསྟེན་པ་ཡིན་གསུངས་འདུག་ལོ་ཙཱ་བ་རིན་ཆེན་བཟང་པོ་གིས། ད་དེ་འདྲ་བྱས་ཡོང་དུས་གང་ལྟར་བླ་མ་མཁས་པ་ཅིག་ཡིན་དུས་ཙང་ནས་ཇོ་བོ་རྗེ་གིས་དེ་ནས་བཀའ་འདྲི་ག་རེ་གནང་བ་ཡིན་ན་ལན་ཐོགས་པ་མེད་པ་དེ་ནས་གནང་ཐུབ་ཀྱི་འདུག་བ། ཡར་ཕུལ་ཐུབ་ཀྱི་འདུག་དེ་ནས་ད་དཔེ་ཇོ་བོ་ཧང་འདྲ་བྱེད་ས་ནས་ད་ཁྱེད་ནང་བཞིན་གྱི་དེ་ནས་ལོ་ཙཱ་བ་མཁས་པ་དེ་འདྲ་བོད་གངས་ཅན་གྱི་ལྗོངས་ལ་ཡོད་དུས་ཙང་ནས་ང་རྒད་པོ་ཅིག་ཕེབས་ནས་རྒྱ་གར་ཚུར་ཡོང་དགོས་ཡ་ལ་ཕན་ཐོགས་ཟེར་མཁན་མི་འདུག་བ། དེ་ནི་ད་དངོས་གནས་དཔེ་བསམ་གྱིས་མི་ཁྱབ་པ་རེད་ཟེར་ནས་དེ་འདྲ་གསུངས་འདུག་བ། དེ་ནས་ལོ་ཙཱ་བ་རིན་ཆེན་བཟང་པོ་དགོངས་རེ་མཁན་ད་པཎྜི་ཏ་གཅིག་གི་བསྟོད་བསྔགས་བརྗོད་ཡོང་དུས་ཙང་ང་ཨོ་ཟེར་ཡིན་ས་རེད་དགོངས་པར་ད་གང་ལྟར། དེ་ནས་དེ་ཡིན་དུས་ཙང་ནས་དེ་ནས་ཆེས་དེའི་རྗེས་ལ་ཇོ་བོ་རྗེ་གིས་ཡང་བསྐྱར་དྲི་བ་ཅིག་དྲིས་རེད། ད་ཁྱོད་ཀྱིས་དེ་ནས་ད་ལྟ་འདི་དེ་དག་ཐམས་ཅད་ཀྱི་དེ་ཉམས་སུ་ལེན་དུས་ག་འདྲ་བྱས་ནས་ཉམས་སུ་ལེན་གྱི་ཡོད། དེ་ནང་ནས་ལྷག་པར་དུ་གསང་སྔགས་ཀྱི་རྒྱུད་སྡེ་གི་རིམ་པ་དེ་ཚོ་ཚང་མ་དེ་ཉམས་སུ་ལེན་དུས་ག་འདྲ་བྱས་ནས་ཉམས་སུ་ལེན་གྱི་ཡོད་ཟེར་དུས་ཙང་ནས་དེ་ནས་རང་རང་སོ་སོ་ནས་བཤད་པ་ནང་བཞིན་སོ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 ་ཉམས་སུ་ལེན་གྱི་ཡོད་ཟེར་ནས་གསུངས་འདུག་དེ་ནས་དེའི་སྐབས་སུ་ཇོ་བོ་རྗེ་གིས་ལོ་ཙཱ་བ་ར་ལ་གསུངས་པར་ད་ལོ་ཙཱ་བ་རས་ཚར་འདུག་གསུངས་འདུག་དེ་ཡིན་དུས་སོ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 ་ཉམས་སུ་ལེན་ཡ་མ་རེད། སངས་རྒྱས་ཀྱི་དེ་ནས་བཀའ་སྡེ་སྣོད་གསུམ་དང་མདོ་རྒྱུད་ཡོངས་སུ་རྫོགས་པ་དེ་གང་ཟག་གཅིག་གིས་སྟན་ཐོག་གཅིག་ཏུ་དེ་ནས་ཉམས་ལེན་གྱི་སྙིང་པོ་ལ་ཚུར་དྲིལ་ནས་འགྲོ་དགོས་རེད་མ་གཏོགས་པའི་སོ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 ་བྱས་ནས་འགྲོ་བཞག་པ་ཡིན་ན་དེ་ནི་ལོ་ཙཱ་བ་རས་འགྲོ་གི་རེད་གསུངས་འདུག་བ། འོ་དེ་ཡིན་དུས་ཙང་ནས་དེ་ནི་དེ་ཚོ་དང་དོན་དག་གཅིག་པ་རེད། འདི་ནི་བཀའ་ཡི་དགོངས་པ་ཐམས་ཅད་འགལ་མེད་དུ་འགྲོ་དགོས་རེད་བཤད་དོ་ཟེར་ཡ་དེ་རེད། ད་དེ་ནས་མདོ་སྲུང་18་པ། ཉམས་སུ་བླངས་པའི་སྐྱོན་ཡོན་ནི། གདམས་ངག་ཟབ་མོ་རྣམས་ཁོ་ན་ལྟར་འབྱུང་བར་འདོད་པ་ཡིན་མོད་ཀྱི། འདི་ནི་གདམས་ངག་ལྟར་མི་འོང་། བཀའ་ལྟར་འོང་བར་བཞེད་དོ་ཟེར་ཡ་ད་དེ་གསུངས་རེད། ད་དེ་གསུངས་དུས་ཙང་ནས་ད་ལྟ་འདི། ད་ཁ་ཤས་ཀྱིས་ག་རེ་གསུངས་པ་རེད་ཟེར་ན། ང་ཚོ་ཉམས་སུ་ལེན་ཡོང་དུས་ཙང་ནས། དེ་ནས་སྐྱོན་གྱི་རིགས་ག་རེ་ག་རེ་ཡོད་མེད་སྐོར་དང་། ད་དམིགས་པ་ནོར་བའི་གི་སྐྱོན། དེ་ནང་བཞིན་དེ་ནས་ཅིག་ད་ལྟ་འདི་ད་ཕྱག་ཆེན་གྱི་སྐབས་འདྲ་ཅིག་ཡིན་ན་ཤོར་ས་དང་འཁོར་ས་ཟེར་ཡག་གི་སྐྱོན་དེ་འདྲ་གསུངས་ཡོང་གི་ཡོད་རེད་བ། དེ་འདྲའི་ཤོར་འཁོར་གྱི་སྐྱོན་དང་། དེ་ནང་བཞིན་དེ་ནས་ད་ལྟ་འདི་ད་ཡོན་ཏན་མཆོག་གི་དངོས་གྲུབ་དང་ཐུན་མོང་གི་དངོས་གྲུབ། འོ་ད་དེ་ཚོའི་གྲས་དེ། དེ་ནས་སངས་རྒྱས་ཀྱི་བཀའ་མདོ་རྒྱུད་ཀྱི་ནང་ན་ཞེ་དྲག་གསལ་པོ་བཤད་ཡོད་མ་རེད། དེ་ཡིན་དུས་ཙང་ནས་བླ་མ་དེ་བདག་གི་རྩ་བའི་བླ་མ་དང་དྲིན་ཆེན་རྩ་བའི་བླ་མའི་གི་དེ་ནས་བཀའ་འབུམ་གཅིག་གཅིག་མ་མ་ཀོ་ཀོ་ནང་ལ་དེ་ནས་ཅིག་སངས་རྒྱས་ཀྱི་མདོ་རྒྱུད་ནང་ལ་མ་གསུངས་པའི་གི་དེ་ནས་ཉམས་སུ་བླངས་པའི་གི་སྐྱོན་ཡོན་གྱི་སྐོར་དེ་ནས་མང་པོ་ཞིག་གསུངས་ཡོད་རེད། དེ་ཚོ་གེགས་སེལ་སྟངས་དང་བོགས་འདོན་སྟངས་མང་པོ་གསུངས་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་སྐྱོན་དང་ཡོན་ཏན་ངོས་འཛིན་བྱེད་སྟངས་དེ་ཡང་། བཀའ་ཟེར་ཡ་དེ། དེ་ནི་བསྟན་པ་སྤྱི་མཚན་གྱི་དབང་དུ་བྱས་ནས་གསུངས་བཞག་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་ད་དེ་ཁོ་སྤྱི་ཡོངས་ཀྱི་ཐེག་པ་ཐམས་ཅད་ཀྱི་ཉམས་སུ་བླང་བྱ་ཡིན་དུས་ཕར་ཆེ་བ་རེད། དེ་ནས་གདམས་ངག་ཟེར་ཡ་དེ་གང་ཟག་སྒེར་མཚན་གྱི་དབང་དུ་བྱས་བཞག་པ་ཡིན་དུས་ཙང་ནས་དེ་ནི་དངོས་གནས་ཀྱི་ཅིག་དང་གང་ཟག་སྒེར་གཅིག་གི་ཉམས་ལེན་བྱེད་ཚུལ་དང་དེ་ཡང་དེ་ནས་ཅིག་སྐྱོན་དང་སྐྱོན་སྤོང་ཚུལ་དང་ཡོན་ཏན་ཡང་གོང་འཕེལ་དུ་གཏོང་ཚུལ་ལ་སོགས་པ་དེ་ཚོ་ཆ་ཚང་ཞིབ་ཕྲ་འདྲ་བོ་དེ་གདམས་ངག་གི་ནང་ལ་དེ་ནས་གསུངས་བཞག་པ་དེ་འདྲ་ཅིག་རེད། དེ་བྱེད་དུས་ཙང་ནས། དེ་ནས་བཀའ་དེ་གཙོ་བོ་བྱས་ནས་འགྲོ་རྒྱུ་མ་རེད། གདམས་ངག་དེ་གཙོ་བོ་བྱས་ནས་འགྲོ་དགོས་རེད་ཟེར་ནས་ཁ་ཤས་དེ་འདྲས་གསུངས་འདུག་གསུངས་པ་རེད། གདམས་ངག་ཟབ་མོ་རྣམས་ཁོ་ནར་འབྱུང་བར་འདོད་པ་ཡིན་མོད་ཀྱི། འདིར་ནི་གདམས་ངག་ལྟར་མི་འོང་བཀའ་ལྟར་འོང་བར་བཞེད་དོ་གསུངས་རེད། ད་གདམས་ངག་དེ་ཚོ་དེ་སངས་རྒྱས་ཀྱི་བཀའ་དང་མཐུན་བསྡད་པའི་གདམས་ངག་ཅིག་ཡིན་ན་ད་འགྲིག་གི་རེད། འདི་འོང་མི་འོང་ཟེར་ཡ་དེ་འགྲིག་མི་འགྲིག་ཞེས་པའི་དོན་དག་ཡིན་ས་རེད། དེ་བྱེད་དུས་ཙང་ནས་གེགས་སེལ་བའི་གི་རིམ་པ་དང་བོགས་འདོན་པའི་གི་རིམ་པ་ལ་སོགས་པ་དེ་ཚོ་ཐམས་ཅད་དེ་གདམས་ངག་དེ་སངས་རྒྱས་ཀྱི་བཀའ་དང་མཐུན་པའི་གདམས་ངག་ཅིག་ཡིན་ན་དེ་ག་ནང་བཞིན་བྱས་ནས་ཉམས་སུ་བླངས་བཞག་པ་ཡིན་ན་འགལ་བ་ཟེར་མཁན་ཡོད་མ་རེད། དཔེར་ན་དེ་ནས་དེ་དང་དེ་བསྟན་བཅོས་ཀྱི་མཚན་ཉིད་བཤད་ཡོང་དུས་ཙང་ནས། དེ་ནས་རྩོམ་པ་པོ་རྣམ་གཡེང་མེད་པའི་ཡིད་ཅན་གྱིས། དེ་ནས་བཀའ་ཡི་དགོངས་འགྲེལ་དུ་རྩོམ་པའི་ངག་གང་ཞིག་བྱེད་ལས་བཀའ་དང་མཐུན་པ་ཟེར་ནས་བཤད་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་དེ་འདྲའི་ཅིག་བླ་མའི་མན་ངག་དེ་ཆ་རྐྱེན་དེ་འདྲ་ཚང་ལྡན་མཁན་ཅིག་ཡིན་ན་ད་འགྲིག་གི་ཡོད་རེད་དེ། ཡིན་ན་ཡང་བཀའ་དང་མི་མཐུན་པའི་གི་གདམས་ངག་ཅིག་ཡོད་པ་ཡིན་ན་དེའི་གདམས་ངག་ནང་ནས་གསུངས་བཞག་པ་ནང་བཞིན་གྱི་གེགས་སེལ་བོགས་འདོན་འགའ་བྱས་བཞག་པ་ཡིན་ན་དེ་ནི་ཏག་ཏག་ཟེར་མཁན་བསྡད་ཀྱི་མ་རེད། འོ་དེ་བྱེད་དུས་དེ་ནི་གདམས་ངག་ལྟར་མི་འོང་བཀའ་ལྟར་འོང་བར་བཞེད་དོ་ཟེར་ཡ་དེ་རེད། དེ་ཡིན་དུས་ཙང་ནས་དེ་ནི་སྔོན་མ་འཇིག་རྟེན་གསུམ་མགོན་ཞལ་བཞུགས་ཀྱི་སྐབས་ལ་དེ་ནི་འཇིག་རྟེན་གསུམ་མགོན་གྱི་སློབ་མ་ཅིག་ད་ཁ་ཤས་ཅིག་ད་ལྟ་འདི་རི་ཁྲོད་གངས་རིན་པོ་ཆེ་རྒྱུད་ལ་ཡང་དེ་ནི་མཚམས་ལ་བཞུགས་པར་ཕེབས་གནང་ཡོད་ས་རེད། དེ་ཕེབས་ཡོང་དུས་ཙང་ནས་དེ་ནས་དེ་མ་འགྲོ་སྔོན་ལ་ད་མཚམས་པ་ཅིག་དེ་སྙུང་བསྡད་ཀྱི་ཡོད་རེད་ཁོང་། དེ་ནི་འཇིག་རྟེན་གསུམ་མགོན་གྱིས་ད་ལྟ་དམིགས་པ་དེ་འདྲ་མང་པོ་བསླབ་གནང་འདུག་དམིགས་པ་བསླབ་ཡོང་དུས་དེ་ནི་དེའི་དམིགས་པ་དེ་ཚོ་སྒོམ་ཡོང་དུས་ཙང་ནས་དེ་ནི་རྣལ་འབྱོར་པ་དེ་ན་ཚ་དེ་ཚོ་དཀའ་ངལ་ཞེ་དྲག་འཕྲད་ཀྱི་མེད་ས་རེད། དེ་ནས་ཕྱིས་སུ་ད་གངས་རི་ལ་ཡར་ཕེབས་དེ་འདྲ་བྱས་ནས་ལོ་མང་པོ་ལྷག་སོང་དུས་ཙང་ནས་འཇིག་རྟེན་གསུམ་མགོན་གྱི་དམིགས་པ་དེ་ཡང་ཕར་བརྗེད་པ་འདྲ་བོ་ཞིག་བྱས་ནས་ཕར་ལྷག་དེ་ནས་སྙུང་གཞི་གི་དེ་ཡང་ཚུར་ཐུར་འགྲོ་ཡོང་དུས་ཙང་ནས་དེ་ནས་དུ་བ་ལ་ཡང་ རྣལ་འབྱོར་པ་གཞན་དག་ཅིག་དེ་ལ་བཀའ་འདྲི་ཞུས་ནས་ཡང་དེ་གི་དམིགས་པ་གཞན་དག་ཅིག་བསླབ་ཡོད་ས་རེད་བ། དམིགས་པ་གཞན་དག་ཅིག་བསླབ་ཡོང་དུས་ཙང་ནས་དེ་ནས་ད་མཚམས་པ་དེ་ཕལ་ཆེར་དགོངས་པ་མྱ་ངན་ལས་འདས་འགྲོ་འདས་འགྲོ་བྱེད་ཡོང་དགོས་ས་རེད། ན་ཚ་སྡུག་རུ་སྡུག་རུ་འགྲོ་ནས་ཁྱོན་ནས་དྲག་རོགས་མ་བྱེད་ཡོང་ས་རེད། ན་ཚ་སྡུག་རུ་འགྲོ་སོང་བ་རེད། ད་དེ་ནས་དེ་མཐའ་མ་འུ་ཐུག་ཡོང་དུས་མར་འབྲི་གུང་ལ་མར་སྐྱོར་བསྡད་པ་འཇིག་རྟེན་གསུམ་མགོན་སྐུ་མདུན་ལ་མར་སྐྱོར་ཡོང་བ་རེད། དེ་ནས་སྐྱོར་ཡོང་དུས་དེ་ནས་ག་རེ་བྱས་སོང་ཟེར་ད་ཁྱོད་སྔོན་མ་ངས་དམིགས་པ་བསླབ་པ་དེ་གི་ཕན་མ་སོང་ཡང་དེ་རྒྱུན་བསྐྱངས་མེད་པས་སོང་དུས་ད་དེ་རྒྱུན་བསྐྱངས་ཡིན་དུས་དེ་གི་ཡག་པོ་ཕན་སོང་དུས་དེ་ནས་རྗེས་ལ་ལོ་ཁ་ཤས་ཡང་ཕར་དྲག་སོང་དུས་ལྷག་སོང་འདུག་དེ་ནས་བླ་མ་གཅིག་གི་མདུན་ནས་དམིགས་པ་ཅིག་ཞུས་དུས་ཙང་ནས་དེ་དེ་གི་དེ་ད་ད་ལྟ་འདི་འདྲའི་གནས་སྟངས་སྐྱོ་བོ་ཅིག་ཆགས་སོང་ཞུས་འདུག་དེ་འདྲ་རེད། དེ་ཡིན་དུས་ཙང་ནས་སོ་སོ་གི་དེ་ནས་ཅིག་རྩ་བའི་བླ་མ་དེ་གི་དངོས་གནས་བཀའ་མདོ་རྒྱུད་དང་མཐུན་པའི་གི་དམིགས་པ་ཅིག་བསླབ་ཡོད་དུས་ཙང་ནས་དེ་མ་དགོངས་པ་བྱས་དེ་ནས་དམིགས་པ་གང་བྱུང་མང་བྱུང་དགོངས་སོང་དུས་ཙང་ནས་ད་འདི་འདྲ་ཆགས་ཡོང་གི་ད་དུང་མ་ཤེས་ཨོ་ཙམ་རེད་སོང་བ་དེ་འོ་དེ་བྱེད་དུས་ཙང་ནས་དེ་ནི་གདམས་ངག་ལྟར་མ་ཡིན་བཀའ་དང་འོང་བ་ཞེས་ཟེར་ཡ་དེ་ཚོ་རེད། འོ་དེ་འདྲ་ཡིན་ས་རེད། འོ་ན་བྱེད་དོ། དེ་ནས་འདི་ནས་མ་ད་རྡོར་གསུམ་19་པ་རེད། སྐུ་གསུམ་གྱི་རྒྱུ་ནི་སྐྱོན་མེད་པའི་ཏིང་ངེ་འཛིན་དུ་འདོད་མོད་ཀྱི། འདི་ནི་སྐྱོན་མེད་ཀྱི་ཏིང་ངེ་འཛིན་གསུམ་ཁམས་གསུམ་འཁོར་བའི་རྒྱུ་བྱེད་དོ་ཟེར་ཡ། ད་འདི་དེ་ནས་ང་ཚོ་ཕྱག་ཆེན་གྱི་སྐབས་དེ་འདྲ་ལ་གཙོ་བོ་ཞི་གནས་ཀྱི་སྐབས་ལ་ཡོང་གི་འདུག་ཞི་གནས་སྐབས་ལ་དེ་ནས་བདེ་གསལ་མི་རྟོག་གི་ཏིང་ངེ་འཛིན་གསུམ་ཟེར་ཡ་དེ་རེད། ད་ཞི་གནས་ཀྱི་དེ་ནས་ཉམས་ལེན་དེ་དཔེ་ཤུགས་ཆེན་པོ་དེ་འདྲ་ཅིག་གནང་ཡོང་དུས་ཙང་ནས་དེ་ནས་ཞི་གནས་སྒོམ་ཡོང་དུས་ད་ལྟ་འདི་སེམས་ལ་བདེ་བ་དེ་ནས་གསལ་བ་མི་རྟོག་པ་སོགས་གསུམ་སྐྱེ་གི་རེད་གསུངས་འདུག་བདེ་བའི་ཏིང་ངེ་འཛིན་རྒྱུད་ལ་སྐྱེ་ཡོང་དུས་ཙང་ནས་གཟུགས་པོ་ལ་ཁབ་བཙུགས་ན་ཡང་ཚ་གི་མ་རེད་གསུངས་འདུག་བདེ་བའི་ཚོར་བ་རང་མ་གཏོགས་པའི་གཟུགས་པོ་ལ་ཁབ་ཅིག་བཙུགས་བསྡད་པ་ཡིན་ན་ཡང་མེ་ཅིག་གཏུགས་བསྡད་པ་ཡིན་ན་ཡང་བདེ་བའི་ཚོར་བ་མ་གཏོགས་སྡུག་བསྔལ་གྱི་ཚོར་བ་མི་ཡོང་བ་དེ་འདྲའི་ཏིང་ངེ་འཛིན་རྒྱུད་ལ་སྐྱེ་ཡ་ཡོད་རེད་གསུངས་པ་དེ་ལ་བདེ་བའི་ཏིང་ངེ་འཛིན་གསུངས་ཡོད་རེད། དེ་ནས་གསལ་བའི་ཏིང་ངེ་འཛིན་ཡང་གསུངས་ཡོང་དུས་ཙང་ནས་དཔེ་ཁང་པ་ནག་ཁུང་གཅིག་གི་ནང་ལ་མཚན་མོ་དེ་འདྲ་བྱས་ནས་བསྡད་བཞག་པ་ཡིན་ན་ཡང་ཕྱི་ནང་གི་དངོས་པོ་ཚང་མ་མཐོང་ཐུབ་ཡག་གི་འོ་ཏིང་ངེ་འཛིན་དེ་འདྲའི་རྒྱུད་ལ་སྐྱེ་ཡ་ཡོད་རེད་གསུངས། གསལ་བའི་ཏིང་ངེ་འཛིན། དེ་ནས་མི་རྟོག་པའི་ཏིང་ངེ་འཛིན་ཟེར་དུས་ཙང་ནས་སེམས་དེ་ཅིག་བཏང་འགྲོ་བཞག་འདུག་ལ་རང་དབང་ཐོབ་ཡོང་དུས་ཙང་ནས་སེམས་དེ་དམིགས་པ་ལ་རྩེ་གཅིག་ཏུ་གནས་སོང་བ་ཡིན་ན་མདུན་ལ་དེ་ནས་ཅིག་གཞས་འཁྲབ་འོ་ད་དེ་ནང་བཞིན་རི་ཉིལ་གནམ་རྡིབ་ཡོང་བ་ཡིན་ན་ཡང་གཡོ་འགུལ་ཁྱོན་ནས་མེད་པར་གནས་ཐུབ་ཡག་གི་ཏིང་ངེ་འཛིན་དེ་འདྲ་ཡོད་རེད་གསུངས་པ་ད་མི་རྟོག་པའི་ཏིང་ངེ་འཛིན་ཟེར་ཡ་དེ་རེད། དེ་བྱེད་དུས་ཙང་ནས་དེ་ནས་ཁ་ཤས་ཀྱིས་ད་དེ་གསུམ་པོ་དེ་སངས་རྒྱས་སྐུ་གསུམ་གྱི་རྒྱུ་ངོ་མ་དེ་དེ་གསུམ་རེད་ཟེར་གྱི་ཡོད་རེད། དཔེར་ན་ད་ལྟ་འདི་བདེ་བ་དེ་སྤྲུལ་སྐུ་གི་རྒྱུ། བདེ་བ་ལོངས་སྐུ་གི་རྒྱུ། གསལ་བ་སྤྲུལ་སྐུ་གི་རྒྱུ། མི་རྟོག་པ་ཆོས་སྐུ་གི་རྒྱུ་རེད་ཟེར་ནས་སྐུ་གསུམ་གྱི་རྒྱུ་ལ་ངོ་སྤྲོད་བྱས་ནས་ད་བདེ་གསལ་མི་རྟོག་པའི་ཏིང་ངེ་འཛིན་གསུམ་པོ་དེ་ད་རྒྱུན་བསྐྱང་དགོས་རེད། ད་དེ་དཔེ་ཞེ་པོ་རེད་ད་ཟེར་ནས་དེ་ནས་དེ་འདྲ་བྱས་ནས་ཡར་འགྲོ་བསྡད་མཁན་ཡོད་རེད་གསུངས་པ་རེད། ད་འཇིག་རྟེན་གསུམ་མགོན་གྱིས་དེ་འདྲ་བོ་བདེ་གསལ་མི་རྟོག་པའི་ཏིང་ངེ་འཛིན་གསུམ་པོ་དེ་སྐྱོན་མེད་པ་ཅིག་དཔེ་བདེ་གསལ་མི་རྟོག་པའི་ཏིང་ངེ་འཛིན་གཙང་མ་གཙང་རྐྱང་འདྲ་བོ་ཅིག་ཡིན་ན་ཡང་བདེ་བ་ལ་ཞེན་པ་མེད་པ། གསལ་བ་ལ་འཛིན་པ་མེད་པ། མི་རྟོག་པ་བློས་བྱས་མ་ཡིན་པ་དེ་འདྲའི་གི་བདེ་གསལ་མི་རྟོག་པའི་ཏིང་ངེ་འཛིན་གསུམ་ཅིག་རྒྱུད་ལ་ཡོད་པ་ཡིན་ན་ཡང་དེ་ལ་དངོས་གནས་ཀྱི་ལྟ་བ་ཁྱད་པར་ཅན་ཅིག་གིས་རྩིས་མ་ཟིན་སོང་བ་ཡིན་ན་སྐུ་གསུམ་ཐོབ་ཡག་གི་རྒྱུ་ཕར་བཞག་སྟེ་འཁོར་བའི་ནང་ལ་སྐྱེ་བ་ལེན་ཡག་གི་རྒྱུ་ཆགས་ཡོང་གི་རེད་ཟེར་ཡ་དེ་གསུངས་ཀྱི་ཡོད་རེད་དེ། དེ་བྱེད་དུས་ཙང་ནས་སྒོམ་རྒྱག་མཁན་མང་ཆེ་བ་འདི་འདི་བདེ་གསལ་མི་རྟོག་པའི་ཐོག་ནས་དེ་ནི་ག་རེ་ཟེར་དགོས་རེད། ལམ་གོམས་འགྲོ་ཡ་ཉེན་ཁ་དཔེ་ཡོད་གསུངས་འདུག་དེ་ནི་གཅིག་བདེ་བའི་ཏིང་ངེ་འཛིན་དང་གསལ་བའི་ཏིང་ངེ་འཛིན་མི་རྟོག་པའི་ཏིང་ངེ་འཛིན་དང་བཅས་པའི་ཐོག་ནས་ད་ང་དངོས་གནས་ཆོས་སྐུ་རྡོ་རྗེ་འཆང་གི་གོ་འཕང་མངོན་དུ་བྱས་ཚར་འདུག་ད་ང་དཔེ་ཕྱག་རྒྱ་ཆེན་པོའི་རྣལ་འབྱོར་པ་ཡིན་བསམ་པའི་གི་དེ་ནི་བློ་དེ་འདྲའི་རྒྱུད་ལ་སྐྱེ་ཡོང་ཡ་དེ་འདྲའི་ཉེན་ཁ་ཡོད་གསུངས་འདུག་དེ་བྱེད་དུས་འཇིག་རྟེན་གསུམ་མགོན་གྱིས་དེའི་བདེ་གསལ་མི་རྟོག་པའི་སྐྱོན་མེད་པའི་ཏིང་ངེ་འཛིན་གསུམ་པོ་དེ་སྐུ་གསུམ་གྱི་རྒྱུ་དེ་འདྲ་ད་གང་ཞིག་ནས་འཁོར་བ་ལ་སྐྱེ་བ་ལེན་ཡག་གི་རྒྱུ་དེ་འདྲ་ཞིག་རེད་ཟེར་ནས་དེ་གསུངས་ནས་ཁམས་གསུམ་འཁོར་བའི་རྒྱུ་བྱེད་དོ། ད་འདི་སྤྱིར་བཏང་ང་ཚོ་ཅིག་རགས་པའི་གི་རྣམ་གཞག་ཐོག་ནས་སྦྱར་བཞག་པ་ཡིན་ན་མངོན་པ་མཛོད་ཀྱི་ནང་ལ་ཡང་དེ་ག་རང་གསུངས་ཡོད་རེད་བ། མཛོད་ཀྱི་ད་ལྟ་འདི་མ་གི་སྙོམས་འཇུག་བསྟན་པའི་གི་སྐབས་དེ་འདྲ་ལ་འདི་གསུངས་པ་རེད། ག་རེ་ཟེར། ཏིང་ངེ་འཛིན་དེ་འདྲ་བཤད་ཡོང་དུས་ཙང་ནས་ད་ལྟ་སྙོམས་འཇུག་དེ་ལ་ངོས་འཛིན་བྱས་ཡོང་དུས་འདི་ཅིག་གསུངས་ཡོང་གི་འདུག་བ། སྤྱིར་བཏང་དེ་ནས་སྙོམས་འཇུག་དེ་ལ་རྒྱུ་སྙོམས་འཇུག་གི་བསམ་གཏན་དང་། འབྲས་བུ་སྐྱེ་བའི་བསམ་གཏན་ཟེར་ན་ད་དེ་འདྲའི་གི་བསམ་གཏན་རིགས་གཉིས་བཤད་ཡོང་གི་ཡོད་རེད་བ། རྒྱུ་སྙོམས་འཇུག་གི་བསམ་གཏན་ཟེར་ཡོང་དུས་ཙང་ནས་ང་ཚོ་ཏིང་ངེ་འཛིན་སྒོམ་བསྡད་ཡ་དེ་རེད། ཏིང་ངེ་འཛིན་སྒོམ་པ་དེ་ལ་བརྟེན་ནས་འབྲས་བུ་སྐྱེ་བའི་གི་བསམ་གཏན་ཟེར་དུས་ཡ་གི་གཟུགས་ཁམས་ཀྱི་ད་ཅིག་ལྷ་ཡི་ལུས་ལ་སོགས་པ་དང་ལྷ་ཡི་དེ་ནས་ལོངས་སྤྱོད་ལ་སོགས་པ་དང་ད་དེ་འདྲ་བྱས་ན་འབྲས་བུ་སྐྱེ་བའི་བསམ་གཏན་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་ད་རྒྱུ་སྙོམས་འཇུག་གི་བསམ་གཏན་དང་འབྲས་བུ་སྐྱེ་བའི་བསམ་གཏན་དེ་འདྲ་གཉིས་བཤད་ནས་དེ་འདྲ་བོ་དེ་ནས་རྒྱུ་སྙོམས་འཇུག་གི་བསམ་གཏན་དེ་ལ་ཡང་དེ་ནས་རིགས་གསུམ་བཤད་ཡོང་གི་ཡོད་རེད་བ། དཔེར་ན། དེ་ལྟར་སྙོམས་འཇུག་དངོས་གཞིའི་རྫས། རྣམ་པ་བརྒྱད་བསྡུས་རྣམ་པ་གསུམ། རོ་མྱང་བ་དང་དག་པ་དང་ཟག་མེད་ཟེར་ནས་གསུངས་ཡོང་དུས་སྙོམས་འཇུག་གི་དངོས་གཞི་གི་རྫས་དེ་ལ་དངོས་གཞི་གི་རྫས་བརྒྱད་ཡོད་རེད། དཔེར་ན་དེ་ནས་བསམ་གཏན་དང་པོ་གི་དངོས་གཞི་གི་རྫས་ནས་དེ་ནས་ཡ་གི་གཟུགས་མེད་སྐྱེ་མེད་པའི་དེ་ནས་སྲིད་པའི་རྩེ་མོ་གི་དངོས་གཞི་གི་རྫས་ཟེར་ནས་བསམ་གཏན་ད་སྙོམས་འཇུག་གི་སེམས་བརྒྱད་ཡོད་རེད་བ། དེའི་སྙོམས་འཇུག་གི་སེམས་བརྒྱད་ཀྱི་ནང་ནས་ཡང་དེ་ནི་སྙོམས་འཇུག་དང་པོ་བདུན་པོ་དེ་ལ་རྫས་བདུན་པོ་དེ་ལ་གསུམ་རེ་གསུམ་རེ་དབྱེ་བ་ཕྱེ་གནང་ཡོད། ད་སྲིད་པའི་གི་རྩེ་མོ་གི་སེམས་ཡིན་པ་ལ་ཟག་མེད་ཡིན་པ་ཡོད་མ་རེད་བ། སྲིད་རྩེ་དང་འདོད་ཁམས་ཀྱི་སེམས་གཉིས་པོ་དེ་ཟག་མེད་ཡིན་པ་མེད་གསུངས་རོ། མངོན་པ་མཛོད་ནང་ལ། དཔེར་ན་འདོད་ཁམས་དེ་སེམས་མ་ཞི་བ་ཡིན་པའི་རྒྱུ་མཚན་དང་སྲིད་རྩེ་དེ་སེམས་ཀྱི་རྒྱུ་བ་མི་གསལ་བ་ཡིན་པའི་ཕྱིར་གསུངས་རོ། དེ་ཡིན་དུས་ཟག་མེད་ཡིན་པ་མེད་རེད། ད་དེ་མ་ཡིན་པའི་གི་བསམ་གཏན་དང་པོ་གི་དངོས་གཞི་གི་སེམས་ནས་བཟུང་སྟེ་ཡ་གི་དེ་ནས་དེ་དང་དེ། གཟུགས་མེད་གསུམ་པའི་གི་བར་གྱི་སྙོམས་འཇུག་བདུན་པོ་དེ་ལ་དེ་ནི་དབྱེ་བ་གསུམ་ཕྱེ་རྒྱུ་ཡོད་རེད། སྙོམས་འཇུག་དག་པ་བ་ཟེར་ཡ་གཅིག་སྙོམས་འཇུག་ཉོན་མོངས་ཅན་ཟེར་ཡ་གཅིག་ཟག་མེད་ཀྱི་སྙོམས་འཇུག་ཟེར་ནས་རྣམ་པ་གསུམ་ཕྱེ་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་ད་ལྟ་འདི་གཟུགས་ཁམས་ལ་སྐྱེ་བ་ལེན་པར་བྱེད་པའི་གི་རྒྱུ་སྙོམས་འཇུག་གི་བསམ་གཏན་ངོ་མ་ལ་འགྲོ་ཡ་དེ་ག་རེ་འགྲོ་གི་ཡོད་རེད་ཟེར་ན། སྙོམས་འཇུག་དག་པ་བ་དེ། དེ་ནི་གཟུགས་ཁམས་དང་གཟུགས་མེད་ཁམས་ལ་སོགས་པ་ལ་སྐྱེ་བ་ལེན་ཡག་རྒྱུར་ཆགས་དགོས་ཀྱི་ཡོད་བ། དེ་བྱེད་དུས་ཙང་ནས་དེ་དུས་ཡང་སྙོམས་འཇུག་དག་པ་བ་ཡིན་ན་ཡང་། ཁོ་ད་ལྟ་འདི་ཟག་མེད་ཀྱི་ཤེས་རབ་ལ་སོགས་པའི་གི་རྩིས་མ་ཟིན་ཡོང་དུས་ཙང་ནས་སྙོམས་འཇུག་དག་པ་བ་ཡིན་པ་ཙམ་གྱིས་ཕན་གྱི་མི་འདུག་སྙོམས་འཇུག་དག་པ་བ་ཟེར་དུས་སྙོམས་འཇུག་བཅོས་མེད་ཟེར་གྱི་ཡོད་རེད་བ། སྙོམས་འཇུག་བཅོས་མེད་ཡིན་ན་ཡང་གཟུགས་ཁམས་དང་གཟུགས་མེད་ཁམས་ལ་སྐྱེ་བ་ལེན་བྱེད་ཙམ་མ་གཏོགས་པའི་ཐར་པ་ཐོབ་བྱེད་ཀྱི་རྒྱུ་ལ་འགྲོ་གི་ཡོད་མ་རེད། དེ་མི་འགྲོ་ཡོང་དུས་ཙང་ནས་ཕྱི་རོལ་མུ་སྟེགས་པ་དེ་ཚོའི་རྒྱུད་ལ་ཡང་སྙོམས་འཇུག་དག་པ་བ་ཡོད་རེད། ཟག་མེད་ཀྱི་སྙོམས་འཇུག་ཡོད་མ་རེད་མ་གཏོགས་པའི་སྙོམས་འཇུག་དག་པ་བ་ཁ་གསལ་དགོས་ཀྱི་ཡོད་རེད། སྲིད་རྩེ་བར་དུ་འགྲོ་བསྡད་མཁན་གྱི་ཕྱི་རོལ་མུ་སྟེགས་མང་པོ་ཡོད་རེད་བ། འོ་དེ་བྱེད་དུས་ཙང་ནས་ད་ལྟ་འདི་ནས་ཡང་དེ་དང་མཐུན་པ་བྱས་ནས་སྐྱོན་མེད་པའི་ཏིང་ངེ་འཛིན་གསུམ་ད་ཅིག་དེ་ཙམ་ཅིག་གིས་སྒོམ་བསྡད་པ་ཡིན་ན་དེ་གི་ཁམས་གསུམ་འཁོར་བ་ལ་སྐྱེ་བ་ལེན་ཡག་རྒྱུ་ཆགས་ཡོང་གི་རེད་མ་གཏོགས་པའི་དེ་ནི་དེ་དང་དེ་སྐུ་གསུམ་ཐོབ་བྱེད་ཀྱི་རྒྱུ་ཆགས་ཀྱི་མ་རེད་ཟེར་ཡ། ད་དེ་འདྲའི་སྒོ་ནས་དེ་ནི་འགྲེལ་དགོས་ཀྱི་ཡོད་ས་རེད། དེ་གཅིག་རེད། དེ་ནས་ད་ལྟ་འདི་ད་འདི་ལ་སྤྱིར་བཏང་ནམ་རྒྱུན་དེ་ནས་མཁས་པ་ཟེར་བ་ར་ད་སྤྱི་བཤད་སྐབས་འདྲ་ཅིག་ཡིན་ན། བདེ་གསལ་མི་རྟོག་པའི་ཏིང་ངེ་འཛིན་གསུམ་པོ་དེ་ལ་ཞེན་སོང་བ་ཡིན་ན། བདེ་བ་ལ་དེ་ནས་བདེ་ཉམས་ཆགས་པར་སོང་བ། བདེ་ཉམས་ལ་ཆགས་ཤིང་ཞེན་པའི་ཆགས་པ་ལ་སོང་བ། གསལ་ཉམས་འཛིན་པར་སོང་བ། མི་རྟོག་པ་བློས་བྱས་སུ་སོང་བ་ཟེར་ཡ་དེ་ལ་ཏིང་ངེ་འཛིན་སྐྱོན་ཅན་གསུམ་ཟེར་གྱི་རེད། སྐྱོན་དང་བཅས་པ་གསུམ། དེ་བྱེད་དུས་ཙང་ནས་དེ་གསུམ་པོ་དེ་འཁོར་བའི་གི་རྒྱུ་ཡིན་པ་དེ་མཁས་པ་སྤྱི་བཤད་སྐབས་སུ་ཡོད་དེ་རེད། ཡིན་ན་ཡང་དེ་འདྲའི་གི་དཔེར་ན་བདེ་ཉམས་ལ་ཆགས་པ་མ་སོང་བ་དང་གསལ་ཉམས་ལ་འཛིན་པ་མ་སོང་བ་དང་མི་རྟོག་པ་ལ་བློས་བྱས་སུ་མ་སོང་བ་གསུམ་པོ་དེ་སྐུ་གསུམ་གྱི་རྒྱུ་རེད་ཟེར་འདི་ཞིག་བརྒྱབ་ཡོང་གི་ཡོད་རེད་བ། དེ་ནས་འགྲོ་མགོན་ཕག་མོ་གྲུ་པའི་གི་གསུང་གཅིག་གི་ནང་ལ་ག་རེ་གསུངས་ཡོད་འདུག་ཟེར་ན། བདེ་གསལ་མི་རྟོག་པའི་གི་དེ་ནས་མྱོང་བ་གསུམ་པོ་དེ་ལ་ཞེན་པ་གིས་མ་བཅིངས་སོང་བ་ཡིན་ན་ཉན་རང་གི་དེ་ནས་འབྲས་བུ་དེ་འདྲ་ཞིག་ཐོབ་པ་ཡོང་སྲིད་ཀྱི་རེད་ཟེར་དེ་འདྲ་ཞིག་གསུངས་ཡོད་རེད། དེ་གསུངས་ཡོང་དུས་དེ་ལ་དེ་ནས་འཇིག་རྟེན་གསུམ་མགོན་གྱི་དེའི་དགོངས་པ་ག་རེ་བཀྲལ་ཡོད་ཟེར་ན། ཕག་མོ་གྲུ་པའི་གི་དེ་ནས། ད་གལ་སྲིད་དེ་འདྲ་ཅིག་དངོས་སུ་གསུངས་ཡོད། དེ་ཕག་མོ་གྲུ་པའི་དགོངས་པ་ཡིན་ན་ད་ལྟ་འདི་ནས་འཇིག་རྟེན་གསུམ་མགོན་གྱིས་གསུངས་པ་དང་ཏོག་ཙམ་མི་མཐུན་པ་ཆགས་ཡོང་གི་ཡོད་རེད་བ། འཇིག་རྟེན་གསུམ་མགོན་གྱིས་འཁོར་བའི་གི་རྒྱུ་རེད་གསུངས་ཀྱི་ཡོད་རེད། ཕག་མོ་གྲུ་པའི་གི་ཉན་རང་གི་མྱང་འདས་ཐོབ་ཀྱི་རེད་གསུངས་ཀྱི་ཡོད་རེད་བ། དེ་ལ་དེ་ནས་འཇིག་རྟེན་གསུམ་མགོན་གྱིས་ཕལ་ཆེར་ཕག་གྲུ་ལ་བཀའ་འདྲི་ཞུས་གནང་ཡོད་ན་གང་ལྟར་འདི་རེད་བ། དེ་དུས་དེ་ནི་ཕག་གྲུ་གི་གསུང་ས་དེ་མྱང་སྟོད་ཀྱི་ཡུལ་མྱང་སྟོད་ཟེར་ན་དེ་ནས་ཡོང་ཡག་གི་རྒད་པོ་གཅིག་ལ་དེ་ནས་གསུངས་ཡོད་ས་རེད། རྒད་པོ་དེ་ལ་ག་རེ་གསུངས་ཟེར་ན། ད་བདེ་གསལ་མི་རྟོག་པའི་ཏིང་ངེ་འཛིན་གསུམ་དག་པ་བ་དེ་འདྲ་ཅིག་སྒོམ་བཞག་པ་ཡིན་ན་ཉན་རང་གི་མྱང་འདས་ཙམ་ཐོབ་ཐུབ་ཀྱི་རེད་ཟེར་ནས་གསུངས་ཡོང་དུས་ཙང་ནས་དེའི་རྒད་པོ་དེ་སེམས་ཤུགས་མ་ཆག་པའི་ཆེད་དུ་གསུངས་བཞག་པ་རེད། མྱང་སྟོད་རྒད་པོའི་བློ་ཁྲིད་དུ་གསུངས་བཞག་པ་རེད་གསུངས་ཡོད་འདུག་བ། དེ་རེད་མ་གཏོགས་པ་དངོས་གནས་བྱས་ན་ཕག་མོ་གྲུ་པ་ཁོང་རང་རང་གི་བཞེད་པ་ངོ་མ་དེ་ལ། དེ་འདི་དང་དེ་སྐྱོན་མེད་ཏིང་འཛིན་ཁམས་གསུམ་འཁོར་བའི་གི་རྒྱུ་ཡིན་པ་ཤེས་ཀྱི་རེད་མ་གཏོགས་པའི་ཏིང་ངེ་འཛིན་གསུམ་པོ་དེ་ལ་ཉན་རང་གི་བྱང་ཆུབ་ཙམ་ཡང་དེ་ནི་ཐོབ་ཀྱི་ཡོད་པ་དེ་ཕག་གྲུའི་བཞེད་པ་མ་རེད་གསུངས་པ་རེད། འོ་དེ་བྱེད་དུས་ཙང་ནས། དེ་ནི་ཉན་རང་གི་མྱང་འདས་ཡང་མ་ཐོབ་པ་ཡིན་ན་ཐམས་ཅད་མཁྱེན་པའི་གོ་འཕང་ལ་ག་པར་ཐོབ་རེད་བ། འོ་དེ་བྱེད་དུས་སྐྱོན་མེད་ཏིང་འཛིན་ཁམས་གསུམ་འཁོར་བའི་རྒྱུར་བྱེད་དོ་ཟེར་དེ་གསུངས། ད་དེ་ནས་20པ། ཡུལ་24ལ་སོགས་པར་སྤྲུལ་པའི་སྐུ་དང་ལོངས་སྐུ་དང་། ལོངས་སྐུ་ལ་སོགས་པ་སྐུ་གསུམ་ཐ་དད་པར་བཤད་མོད་ཀྱི། འདིར་ནི་སྐུ་གསུམ་རེ་རེ་ལ་ཡང་གསུམ་ཀའི་བདག་ཉིད་དུ་བཞེད་དོ། ད་དེ་ཡིན་དུས་ཙང་ནས་སྤྱིར་བཏང་དེ་ནས་ནམ་རྒྱུན། ད་འཁོར་ལོ་བདེ་མཆོག་གི་དཀྱིལ་འཁོར་འདྲ་བོ་ཅིག་ལ་བསམ་བློ་བཏང་དགོས། ད་ལྟ་འདི་ནས་སྐུ་གསུམ་ཐ་དད་མེད་ཅིང་བཞུགས་པ་ཡིན་ཟེར་ཡ་འདི་དང་། སང་ཉིན་མ་གིན་འབྲས་བུ་སངས་རྒྱས་ས་ཡི་ཚོགས་ནང་ལ། དེ་ནས་སྐུ་གསུམ་རེ་རེ་ལ་ཡང་གསུམ་ཀ་ཚང་ཟེར་ཡ་དེ་གཉིས་པོ་དེ་ཏིས། ཁ་ཁ་འདྲ་བོ་ཅིག་བསམ་བློ་བཏང་དགོས་ས་རེད། གང་ཡིན་ཟེར་ད་ལྟ་འདི་ནས་གསང་སྔགས་ཀྱི་དཀྱིལ་འཁོར་ཅིག་ནང་ལ་བསམ་བློ་བཏང་བ་རེད། དཔེར་ན་འཁོར་ལོ་བདེ་མཆོག་གི་དེ་ནས་དཀྱིལ་འཁོར་གཅིག་ལ་བསམ་བློ་བཏང་ཡོང་དུས་ཡབ་འཁོར་ལོ་བདེ་མཆོག་དེ་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ། ཡུམ་རྡོ་རྗེ་ཕག་མོ་དེ་སངས་རྒྱས་ཆོས་ཀྱི་སྐུ། དེ་ནས་དེ་གི་འཁོར་དུ་ཡོད་པའི། དེ་ནས་ད་ལྟ་འདི་ཡོད་བ། སྐུ་ཡི་འཁོར་ལོ་གི་ལྷ། གསུང་གི་འཁོར་ལོ་གི་ལྷ། ཐུགས་ཀྱི་འཁོར་ལོ་གི་ལྷ་སོགས་ཡོད་བ། དེ་ནས། ཐོད་པའི་མཐོན་པོ་ཀེང་རུས་མ། ཀེང་རུས་ཕྱི་རྩེར་ལྷ་ཡོད་དེ། འོད་དཔག་མེད་དང་རྡོ་རྗེ་འོད། རྡོ་རྗེ་སྐུ་ལ་ཕྱག་འཚལ་ལོ། སྨྱུ་གུ་ཅན་དང་རལ་པ་ཅན། ས་སྲུང་མ་དང་འཇིགས་སྲེག་བྱེད་ཟེར་ནས་དེ་ད་ལྟ་ང་ཚོ་གསོལ་ཁ་ཀློག་ཡོང་དུས་ཙང་ནས་དེ་ཚོ་བདེ་མཆོག་གི་ལྷ་ཆ་ཚང་དེ། དེ་ནི་ས་སྤྱོད་ཀྱི་ལྷ། ས་འོག་གི་ལྷ། ས་སྟེང་གི་ལྷ་ཟེར་ནས་མར་སྦྱར་ཡོང་གི་རེད་བ། དེ་ཡིན་དུས་དེ་ཚོའི་གྲས་དེ་ལ་དེ་ནི་སྤྲུལ་སྐུ་རེད་ཟེར་ནས་ད་ནམ་རྒྱུན་དེ་འདྲ་ཅིག་མཁས་པ་སྤྱི་བཤད་སྐབས་སུ་གསུངས་པ་རེད། དེ་བྱེད་དུས་ཙང་ནས་དེ་ནས་དེ་དང་དེ་སྐུ་གསུམ་པོ་དེ་དཀྱིལ་འཁོར་གཅིག་གི་ནང་ལ་དེ་ནི་ཐ་དད་དུ་ཡོད་རེད། རྡོ་རྗེ་ཕག་མོ་དེ་ཆོས་སྐུ་རྐྱང་པ་འདྲ་བོ། དེ་ནས་འཁོར་ལོ་བདེ་མཆོག་དེ་ལོངས་སྐུ་རྐྱང་པ་འདྲ་བོ། དེ་གི་འཁོར་དེ་ཚོ་དེ་སྤྲུལ་སྐུ་རྐྱང་པ་ཡིན་པ་འདྲ་བོ། ད་དེ་འདྲ་བྱས་ནས་རྣམ་གཞག་ཅིག་བཤད་ཡོང་གི་རེད་ཟེར་ཡ། ད་དེ་མཁས་པ་སྤྱི་བཤད་སྐབས་སུ་ཡིན་པ་རེད། འོ་ཡ། ད་དེ་ཡིན་དུས་ད་ལྟ་འདི་ནས་འདིར་ནི་སྐུ་གསུམ་རེ་རེ་ལ་ཡང་གསུམ་ཀའི་བདག་ཉིད་དུ་བཞེད་དོ་ཟེར་དུས་ཙང་ནས་ཡབ་འཁོར་ལོ་བདེ་མཆོག་དེ་ཡང་སངས་རྒྱས་སྐུ་གསུམ་གྱི་བདག་ཉིད་ཡིན་པ། ཡུམ་རྡོ་རྗེ་ཕག་མོ་དེ་ཡང་སངས་རྒྱས་སྐུ་གསུམ་གྱི་བདག་ཉིད་ཡིན་པ། འཁོར་གྱི་དེ་ནས་ཅིག་ད་ཁྲོ་བོ་ཁྲོ་མོ་ལ་སོགས་པ་དེ་ཚོ་ཡང་སངས་རྒྱས་ ཅད་སྐུ་གསུམ་གྱི་བདག་ཉིད་ཡིན་པ་དེ་འདྲ་ཅིག་རེད་མ་གཏོགས་པའི་དེ་ནས་དེའི་དཀྱིལ་འཁོར་གྱི་ལྷ་དེ་ཚོ་ཚང་མ་དེ་སྐུ་གསུམ་ལ་ཕར་བགོ་བཤའ་རྒྱག་ཡ་དེ་འདྲ་མ་རེད་གསུངས་པ་རེད། དེ་ཡིན་དུས་དེ་ནས་སྐུ་གསུམ་རེ་རེ་ལ་ཡང་དེ་ནས་གསུམ་ཀའི་གི་བདག་ཉིད་ཡིན་པ་དེ་འདྲ་ཅིག་རེད་དོ་ཡོད་རེད་གསུངས་རེད། ད་དེ་བྱེད་དུས་ཙང་ནས་འདི་ལ་དེ་ནས་ད་ལྟ་འདི་ཁ་སང་ཞུས་པ་ནང་བཞིན་རེད། སྤྱིར་བཏང་ང་ཚོ་ལྷ་དེ་དག་ཐམས་ཅད་དེ་ཚུར་མདོར་བསྡུ་བ་ཡིན་ན་རྒྱལ་བ་རིགས་ལྔ་གི་བདག་ཉིད་ལ་འདུ་ཡོང་གི་ཡོད་རེད། ཕར་ཅུང་ཟད་དབྱེ་དུས་ཙང་ནས་དམ་པ་རིགས་བརྒྱ་ལ་སོགས་པ་གསུངས་ཡོང་གི་ཡོད་རེད་པ། དེ་བྱེད་དུས་ད་ལྟ་ང་རང་ཚོ་གི་གཞི་སོ་སོ་སྐྱེ་བོའི་སྐབས་ཀྱི་དེ་ནས་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་དེ་ཚོ་ལ་གཞི་དུས་ཀྱི་དེ་ནས་དམ་པ་རིགས་བརྒྱ་ཟེར་ནས་གསུང་གི་ཡོད་རེད། དེ་འདྲ་བོ་གཞི་དུས་ཀྱི་དམ་པ་རིགས་བརྒྱ་པོ་དེ་དེ་ནི་བླ་མ་རྡོ་རྗེ་སློབ་དཔོན་གྱིས་དབང་བསྐུར་བའི་སྒོ་ནས་དེ་ནི་གཞི་དུས་ཀྱི་ལྷ་དེ་ཚོ་དེ་ནི་ངོ་སྤྲོད་གནང་ཡོང་གི་ཡོད་རེད། དེ་ཡིན་དུས་གཞི་ཡི་དབང་ཟེར། ནམ་རྒྱུན་ང་ཚོ་བླ་མའི་སྐུ་མདུན་ནས་དབང་ཞུ་བསྡད་ཡ་དེ་ལ་གཞི་ཡི་དབང་ཟེར་གྱི་ཡོད་རེད། ད་དེ་འདྲ་བོ་བླ་མའི་གི་སྐུ་མདུན་ནས་དབང་ཞུས་ནས་ཕུང་ཁམས་སྐྱེ་མཆེད་ལྷ་ཡི་ངོ་བོ་ལ་ངོ་སྤྲོད་ཅིག་ཐོབ་ཚར་དུས་ཙང་ནས་དེ་ནི་རྣལ་འབྱོར་པ་རང་ཉིད་ཀྱིས་ངོ་སྤྲད་པ་ནང་བཞིན་བྱས་ནས་དེ་ནི་རང་གི་ད་ཅིག་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་དེ་ཚོ་དེ་དེ་ནི་ལམ་གྱི་དུས་ཀྱི་དམ་པ་རིགས་བརྒྱའི་གི་ངོ་བོ་གང་ཡིན་པ་དེ་ཉིད་སྒོམ་ཡོང་བ་དེ་ལ་དེ་ནི་ལམ་གྱི་དབང་ཟེར་ནས་གསུངས་ཡོང་འདུག་བ། ལམ་དབང་། དེ་ནི་དེ་འདྲ་བོ་ད་ལམ་གྱི་དབང་དེ་ཉིད་སྒོམ་ཡོང་དུས་ཙང་ནས་འབྲས་བུ་གི་དེ་ནི་ད་ལྟ་འདི་དམ་པ་རིགས་བརྒྱ་མངོན་དུ་བྱེད་པ་དེ་ལ་དེ་ནི་འབྲས་བུ་གི་དབང་ལ་སོགས་པ་དེ་འདྲ་གསུངས་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་དེ་ནི་དེའི་སྐབས་ཀྱི་ད་དམ་པ་རིགས་བརྒྱ་ཟེར་ཡ་དེ་དགོས་པ་སོ་སོ་ལ་གདུལ་བྱའི་ངོ་ལ་ལྟོས་ནས་སྣང་ཚུལ་སོ་སོ་ལ་དབྱེ་བཞག་པ་རེད་མ་གཏོགས་དོན་གྱི་ཆ་ནས་འོ་ད་དམ་པ་རིགས་བརྒྱ་པོ་དེ་དག་ཐམས་ཅད་དེ་སངས་རྒྱས་སྐུ་གསུམ་གྱི་བདག་ཉིད་ཡིན་པ་ལ་དེ་ནི་ཁྱད་པར་དེ་འདྲ་གང་ཡང་ཡོད་མ་རེད་ཟེར་ཡ་ད་དེ་གསུངས་ནས་སྐུ་གསུམ་གྱི་བདག་ཉིད་དུ་བཞེད་དོ། ཨ་ཡ། ད་དེ་ནས་མར་གཉིས་པ། དགེ་སྡིག་རིགས་མི་འདོར་བ་བསྟན་པ་ཟེར་ཡ་དེ་རེད་ད། དགེ་སྡིག་རིགས་མི་འདོར་བ་བསྟན་པ་དེ་ལ། དེ་ནས། སྔགས་ནི་རྡོ་རྗེ་འཆང་གི་དགོངས་པ་ཡིན་པས་ཐུབ་པའི་དགོངས་པ་འདོར་བ་མི་དགོས་པར་འདོད་པ་ཡིན་མོད་ཀྱི། འདིར་ནི་སྔགས་ལ་ཚུལ་ཁྲིམས་མེད་ཀ་མེད་དུ་བཞེད་དོ། ད་ཁ་ཤས་ཀྱིས་ག་རེ་བསམ་བློ་བཏང་གི་རེད་ཟེར་ན། སངས་རྒྱས་ཤཱཀྱ་ཐུབ་པ་ཟེར་དུས་ཙང་ནས། གྲྭ་པ་གྲྭ་རྐྱང་ཅིག་འདུལ་བ་མ་གཏོགས་གཞན་དག་གི་ཆོས་འཁོར་གྱི་སྐོར་མ་བསྟན་མཁན་དེ་འདྲ་ཅིག་ལ་ངོས་འཛིན་བཟོ་ཡོང་གི་ཡོད་རེད། གསང་སྔགས་ཀྱི་དེ་ནས་སངས་རྒྱས་ཟེར་ཡོང་དུས་ད་རྡོ་རྗེ་འཆང་ཟེར་ཡ་ཅིག་བཅོམ་ལྡན་འདས་ལས་ལྷག་ཅིག་ཡོད་པར་ངོས་འཛིན་བྱས་ནས་གསང་སྔགས་རྡོ་རྗེ་ཐེག་པ་ཟེར་ཡ་དེ་རྡོ་རྗེ་འཆང་གི་དགོངས་པ་ཡིན་པ་རེད། དེ་བྱེད་དུས་ཙང་ནས་དེ་ནས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དེ་འདོར་བ་རེད། དེ་ཡིན་དུས་ང་ཚོ་རྡོ་རྗེ་འཆང་གི་རྗེས་འཇུག་ཡིན་དུས་ཙང་ནས་གསང་སྔགས་ཉམས་ལེན་བྱེད་མཁན་ཡིན་དུས་དེ་ནས་སངས་རྒྱས་ཤཱཀྱ་ཐུབ་པས་གསུངས་བཞག་པའི་འདུལ་བའི་གི་ཉམས་ལེན་དེ་ང་ཚོ་བྱེད་དགོས་མ་རེད་ཟེར་ནས་ཁ་ཤས་དེ་ནས་འགྲེལ་བཤད་རྒྱག་གི་འདུག་གསུངས་པ་རེད། སྔགས་ནི་རྡོ་རྗེ་འཆང་གི་དགོངས་པ་ཡིན་པས་ཐུབ་པའི་དགོངས་པ་འདོར་བ་མི་དགོས་པར་འདོད་པ་མང་མོད་ཀྱི། ད་འདིར་ནི་སྔགས་ལ་ཚུལ་ཁྲིམས་མེད་ཀ་མེད་དུ་བཞེད་དོ། ད་གལ་སྲིད་དཔེར་ན་གསང་སྔགས་ཉམས་ལེན་ཚད་ལྡན་ཅིག་བྱེད་མཁན་ཡིན་ན། ད་ཚུལ་ཁྲིམས་མེད་ཀ་མེད་རེད་གསུངས་པ་རེད། ཚུལ་ཁྲིམས་འདི་ངེས་པར་དུ་དགོས་ཀྱི་རེད་ཟེར་ཡ་དེ་གསུངས་པ་རེད། དེ་ཡང་དེ་ནས་ད་ལྟ་འདི་གཙོ་བོ་ང་ཚོ་འདི་ཡིན་ས་རེད་ག་ཟེར། དུས་འཁོར་གྱི་དེ་ནས་འགྲེལ་པ་དྲི་མེད་འོད་ཟེར་ཡ་དེའི་ནང་ལ། དེ་ཉིད་བཅུ་ནི་ཡོངས་ཤེས་པ། གསུམ་ལས་དགེ་སློང་མཆོག་ཡིན་ཞིང་། འབྲིང་པོ་དགེ་ཚུལ་ཞེས་བྱ་སྟེ། ཁྱིམ་གནས་དེ་ལས་ཐ་མའོ་ཟེར་དུས་ཙང་ནས་དེ་ནས་དུས་འཁོར་གྱི་སྐབས་སུ་ད་ལྟ་འདི་ད་འགྲེལ་ཆེན་དྲི་མེད་འོད་དེ་བསྟན་འགྱུར་གྱི་པོ་ཏི་12་བྱས། དེའི་དེ་ནས་ཤོག་གུ་182་ཀྱི་མདུན་ཤོག་ཡིག་ཕྲེང་6་པའི་ནང་ལ་ལྟ་བ། དེ་ནས་དེའི་ནང་ལ་གསང་སྔགས་ཀྱི་དེ་ནས་རྡོ་རྗེ་སློབ་དཔོན་ཟེར་ཡ་དེ་རབ་དང་འབྲིང་དང་ཐ་མ་གསུམ་བཤད་ཡོང་དུས་ཙང་ནས་དེ་འདྲའི་གི་རབ་འབྲིང་ཐ་མ་གསུམ་འགྲོ་ཡ་དེ་བསྐྱེད་རྫོགས་ཀྱི་ཉམས་ལེན་རབ་འབྲིང་ཐ་མ་གསུམ་ཡོད་པའི་རྒྱུ་མཚན་ཁོ་ནས་མ་བཤད་པ་རེད། འོ་ན་དེ་ནས་རྡོ་རྗེ་འཛིན་པ་རབ་འབྲིང་ཐ་མ་གསུམ་ཟེར་ཡ་དེ་བསྐྱེད་རྫོགས་ཀྱི་ཉམས་ལེན་རབ་འབྲིང་ཐ་མ་གསུམ་ཁོ་ནས་མ་ཡིན་ན་ག་རེ་ཁོ་ནས་བཤད་སོང་བ་རེད་ཟེར་དུས་ཙང་ནས་སོ་ཐར་གྱི་སྡོམ་པ་རབ་འབྲིང་ཐ་མ་གསུམ་གྱི་ཐོག་ནས་རྡོ་རྗེ་སློབ་དཔོན་རབ་འབྲིང་ཐ་མ་གསུམ་ཆགས་སོང་བ་རེད་བ། དེ་བྱེད་དུས་ཙང་ནས་དཔེར་ན་རབ་དེ་ནས་དགེ་སློང་རྡོ་རྗེ་འཛིན་པ་ཟེར་ཡོང་དུས་ཙང་ནས་དགེ་སློང་གི་སྡོམ་པ་བསྟན་པའི་སྒོ་ནས་རབ་རྡོ་རྗེ་འཛིན་པ་ཆགས་ཡོང་གི་ཡོད་རེད། དེ་ནང་བཞིན་དེ་ནས་དེ་དང་དེ་འབྲིང་ཟེར་ཡ་དེ་དགེ་ཚུལ་གྱི་སྡོམ་པ་ཡོད་པའི་སྒོ་ནས་ཆགས་སོང་བ་རེད། ཐ་མ་ཟེར་ཡ་དེ་དགེ་བསྙེན་གྱི་སྡོམ་པ་ཡོད་པའི་རྒྱུ་མཚན་ཁོ་ནས་ཆགས་ཡོང་དུས་ཙང་ནས་དེའི་སྐབས་ཀྱི་དཔེར་ན་ཅིག་གང་ཟག་དེ་རྡོ་རྗེ་སློབ་དཔོན་གསུམ་པོ་དེ་ལ། བསྐྱེད་རྫོགས་ཀྱི་ཉམས་ལེན་གྱི་ཐོག་ནས་རྟོགས་པ་མཐོ་དམན་གཏན་ནས་མེད་པ་ཡིན་ན་ཡང་། རྒྱུད་ཀྱི་དེ་ནི་རྟེན་གྱི་སྡོམ་པ་མཐོ་དམན་གྱི་ཐོག་ནས་རྡོ་རྗེ་འཛིན་པ་མཐོ་དམན་དུ་ཆགས་ཡོང་གི་འདུག་བ། དེ་བྱེད་དུས་དེ་ནི་གསང་སྔགས་ཀྱི་ཅིག་དངོས་གནས་རྡོ་རྗེ་འཛིན་པ་མཐོན་པོ་འོ་ད་དེ་འདྲའི་གི་རང་བཞིན་ཅན་ཅིག་དགོས་ཀྱི་ཡོད་ན་དེ་ནི་དགེ་སློང་རྡོ་རྗེ་འཛིན་པ་ལ་སོགས་པ་དེ་འདྲ་ཅིག་དགོས་པ་གསུངས་ཡོད་རེད། དེ་བྱེད་དུས་ཙང་ནས་གསང་སྔགས་ལ་འདོར་བ་མེད་ཀ་མེད་རེད་ཟེར་ཡ་ལུང་དེའི་སྒོ་ནས་ཅིག་གྲུབ་ཡོང་གི་ཡོད་རེད། དེ་ནས་ད་ལྟ་འདི་རྒྱུད་རྡོ་རྗེ་རྩེ་མོ་གི་ནང་ལ་རྒྱུད་རྡོ་རྗེ་རྩེ་མོ་དེ་སྤྱིར་བཏང་ལུང་དེ་ཁ་སང་སྔོན་མ་ཞུས་ཟིན་པ་ཡིན་པ། པོ་ཏི་84་གི་དེ་ནས་ཤོག་གུ་199། རྒྱབ་ལོགས་ཡིག་ཕྲེང་6་པ་ནས་འདུག་བ། གར་དེ་དེར་ནི་རབ་བྱུང་འགྱུར། སྡོམ་པ་གསུམ་ལ་ཡང་དག་གནས། སོ་སོ་ཐར་དང་བྱང་ཆུབ་སེམས། རིག་འཛིན་སྡོམ་པ་མཆོག་ཡིན་ནོ་ཟེར་དུས་ཙང་ནས་དེ་ནས་གསུམ་ལྡན་རྡོ་རྗེ་འཛིན་པ་ཟེར་ཡ་དེ་ཡང་མ་གི་སོ་ཐར་གྱི་སྡོམ་པ་ལྡན་པའི་རྒྱུ་མཚན་སྒོ་ནས་གསུམ་ལྡན་རྡོ་རྗེ་འཛིན་པ་ཆགས་ཡོང་གི་ཡོད་རེད་མ་གཏོགས་པའི་གསུམ་ལྡན་སོ་ཐར་གྱི་སྡོམ་པ་མ་ལྡན་སོང་བ་ཡིན་ན་དེ་ནི་རྡོ་རྗེ་འཛིན་པའི་གི་ནང་དེ་མི་ཚུད་ཡོང་གི་ཡོད་རེད། འོ་ད་དེ་བྱེད་དུས་ཙང་ནས། འོ་ད་དེ་ཚོའི་སྒོ་ནས་དང་། དེ་ནས་བླ་མ་50་པ། འོ་ཡ་བཀའ་འགྱུར་གྱི་དེ་ནས་བསྟན་འགྱུར་གྱི་པོ་ཏི་79། ད་ལྟ་ཤོག་གུ་10། མདུན་ཤོག་གི་ཡིག་ཕྲེང་4་པའི་ནང་ཡང་འདི་འདྲ་ཞིག་གསུངས་ཡོང་གི། ང་ཚོ་འདི་ཚོ་ཡང་མཁྱེན་དགོས་ས་རེད། དཔེར་ན་དེ་ནས་སོ་སོ་གི་དབང་བསྐུར་ཞུ་སའི་གི་བླ་མ་དེ། ཡང་ན་དེ་ནས་ཅིག་ཁྱིམ་པ་ལྟ་བུ་སྔགས་པ་དེ་འདྲ་ཅིག་ཡིན་ན་དགེ་བསྙེན་ལྟ་བུ་རྟེན་དགེ་བསྙེན་འདྲ་བོ་ཅིག་ཡིན་གྱི་ཡོད་ན། ཡང་ན་དེ་ནས་ཅིག་བླ་མ་ད་གསར་བུ་བ་དེ་འདྲ་ཅིག་ཡིན་གྱི་ཡོད་ན། རང་ཉིད་ཀྱིས་དེ་ལ་དེ་ནས་ཅིག་ལུས་ཀྱི་ཕྱག་ལ་སོགས་པ་འཚལ་དགོས་མ་རེད་གསུངས་འདུག་སེམས་ཀྱི་ནང་ནས་ཁྱོད་རང་གིས་ད་ཅིག་བླ་མ་དངོས་གནས་ཀྱི་གསང་སྔགས་ཀྱི་དཀྱིལ་འཁོར་ལ་སྨིན་བྱེད་ཀྱི་དབང་བསྐུར་མཁན་གྱི་བླ་མ་མཚན་ཉིད་པ་ཅིག་ཡིན་པ་ངེས་ཤེས་དེ་འདྲ་ཅིག་དགོས་ཀྱི་རེད་དེ། ཡིན་ན་ཡང་དེ་ནས་ཅིག་སོ་སོ་སྐྱེ་བོ་དེ་ན་མ་དད་པ་ལོག་ལྟ་ལ་སོགས་པ་སྐྱེ་ཡག་དེ་འདྲ་སྤང་ཡག་གི་ཆེད་ད་དཔེར་ན་རབ་ཏུ་བྱུང་བ་ཅིག་གིས་བླ་མ་སྔགས་པ་འདྲ་བོ་ཅིག་ལ་ཕྱག་འཚལ་དགོས་ན་ཏོག་ཙམ་དཀའ་ལས་ཁག་པོ་འདྲ་ཅིག་རེད་བ། ཁོ་འདུལ་བ་གཞིར་བཞག་འདྲ་བོ་བྱས་སོང་བ་ཡིན་ན་དེ་ནས་འདུལ་བ་ལ་གུས་བརྩི་མ་བྱས་པ་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་དམིགས་བསལ་གྱི་ལུས་ཀྱི་ཕྱག་དེ་ནས་འཚལ་དགོས་མ་རེད། གཙོ་བོ་དེ་ནས་ཅིག་ཡིད་ཀྱིས་ད་གུས་པ་དང་བཅས་པའི་ཐོག་ནས་དེ་ནས་ཅིག་ཡིད་ཀྱི་ཕྱག་དེ་ནས་འཚལ་དགོས་རེད་གསུངས་པ། ད་དེ་གི་ཡང་དེ་ནས་ག་རེ་བསྟན་གྱི་ཡོད་ཟེར་ན། གཙོ་བོ་དེ་ནས་ད་ལྟ་འདི་གསང་སྔགས་ཀྱི་དེ་ནས་རྡོ་རྗེ་སློབ་དཔོན་འདྲ་བོ་ཅིག་ཡིན་ན་ཡང་གཙོ་བོ་དེ་ནས་ཅིག་ཕྱག་འཚལ་སའི་གི་ཡུལ་དུ་འགྱུར་བར་བྱེད་པ་འདྲ་བོ་དང་དེ་འདྲས་ལ་དེ་ནས་གཙོ་བོ་དགེ་སློང་རྡོ་རྗེ་འཛིན་པ་ལྟ་བུ་དགོས་པ་འོ་ད་དེ་འདྲས་བྱས་ནས་གསུངས་བཞག་པ་རེད་ཟེར་གྱི་རེད། འོ་ད་དེ་བྱེད་དུས་ཙང་ནས་དེ་ནས་གསང་སྔགས་ལ་ཚུལ་ཁྲིམས་མེད་ཀ་མེད་ཟེར་ཡ་འོ་ད་དེ་འདྲས་བྱས་ནས་དེ་ནས་གསུངས་གནང་ཡོད་ས་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་དཔུང་བཟང་གིས་ཞུས་པའི་གི་རྒྱུད། དེའི་ནང་ལ་དེ་ནས་ད་ལྟ་འདི་ད་དཔུང་བཟང་གིས་ཞུས་པའི་རྒྱུད་འདི། ཁ་ཤས་ཀྱིས་དེ་ནས་དཔུང་བཟང་གིས་ཞུས་པའི་མདོ་ཡང་ཟེར་གྱི་འདུག་དེ་ནས་ད་ལྟ་རྒྱུད་ཀྱི་ནང་ལ་བཀའ་འགྱུར་ནང་ལ་ཡིན་ན་དཔུང་བཟང་གི་རྒྱུད་ཟེར་ནས་གསུངས་ཡོད་འདུག་དེ་བྱེད་དུས་ཙང་ནས་དཔུང་བཟང་གིས་ཞུས་པའི་རྒྱུད་དེ་ད་ལྟ་བཀའ་འགྱུར་གྱི་པོ་ཏི་96རེད། དེ་དེ་ནས་ཤོག་གུ་119། འདུལ་མཆོག་གི་ཡིག་ཕྲེང་བདུན་པའི་ནང་ལ། རྒྱལ་བ་ངན་སོང་སོ་སོར་ཐར་པ་ཡི། ཚུལ་ཁྲིམས་རྣམས་དང་འདུལ་བ་མ་ལུས་པ། སྔགས་པ་ཆེན་པོས་རྟག་ཏུ་ཆོ་ག་སྤང་། ལྷག་མ་རྣམས་ནི་ཉམས་སུ་བླང་བར་བྱ། དེ་ལྟར་སྡིག་པའི་ཆོས་ལས་རྣམ་གྲོལ་ནས། བདེ་བར་གཤེགས་པས་ལེགས་པར་གསུངས་པའི་ཆོས། དག་ཅིང་གྲོལ་བ་དག་ནི་བདེན་པར་བདེན་འགྱུར་བའོ་གསུངས་ནས། དེ་གསུངས་དུས་ཙང་ནས་དེ་ནས་ད་ལྟ་འདི་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཞུགས་མཁན་གྱི་དགེ་བསྙེན་འདྲ་བོ་ཅིག་ཡིན་གྱི་ཡོད་ན་ཡང་། དེ་འདྲའི་གི་དགེ་བསྙེན་དེ་གིས་རབ་ཏུ་བྱུང་བའི་ཕྱིར་རྟགས་དང་རབ་ཏུ་བྱུང་བའི་གི་ཆོ་ག་ལ་སོགས་པ་དེ་ནས་སྤང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་རབ་བྱུང་གི་རྟགས་དང་ཆོ་ག་དེ་འདྲ་དེ་དེ་ནས་ཅིག་སྔགས་པ་ཅིག་གིས་བྱས་བསྡད་པ་ཡིན་ན་དེ་ཏག་ཏག་མི་བསྡད་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་མ་ཡིན་པའི་གི་དེ་ནས་ཅིག་དགེ་སློང་གི་བསླབ་ཁྲིམས་ཡོངས་སུ་རྫོགས་པ་དེ་འདྲ་སྲུང་དགོས་ཀྱི་རེད་གསུངས་ཡོད་རེད། ད་དེ་འདྲས་གསུངས་ཡོང་གི་འདུག་བ། འོ་དེ་བྱེད་དུས་ཙང་ནས་དེ་ནས་གསང་སྔགས་ལ་ཚུལ་ཁྲིམས་མེད་ཀ་མེད་ཟེར་ཡ་ད་དེ་གསུང་གི་ཡོད་རེད། དེ་ནས་དེ་ནང་བཞིན་འཇམ་དཔལ་རྩ་རྒྱུད་ཀྱི་ནང་ལ། འཇམ་དཔལ་རྩ་རྒྱུད་དེ་བཀའ་འགྱུར་གྱི་པོ་ཏི་88རེད། དེའི་དེ་ནས་ཤོག་གུ་147གྱི་འདུལ་མཆོག་ཡིག་ཕྲེང་བཞི་པའི་ནང་ལ། ཚུལ་ཁྲིམས་འཆལ་ལ་ཐུབ་དབང་གིས། སྔགས་འགྲུབ་པར་ནི་མ་གསུངས་ཏེ། མྱ་ངན་འདས་སྒྲུབ་འགྲོ་བ་ཡི། ཡུལ་ལ་མཆོག་ཀྱང་མ་ཡིན་ནོ་ཟེར་ནས། དེ་ནས་ཚུལ་ཁྲིམས་མེད་པའི་གང་ཟག་གིས་གསང་སྔགས་རྡོ་རྗེ་ཐེག་པའི་གི་དེ་ནས་ཅིག་བསྐྱེད་རྫོགས་ལ་སོགས་པ་དེ་འདྲ་ཞིག་སྒྲུབ་པ་ཡིན་ན་ཡང་དེ་འགྲུབ་ཀྱི་མ་རེད། དཔེར་ན་དེ་ནས་མྱ་ངན་ལས་འདས་པའི་གྲོང་ཁྱེར་ཆེན་པོ་ལ་འགྲོ་བ་ལ། དེ་ནས་ཡུལ་ཕྱོགས་དང་ཁ་ཕྱོགས་ཚང་མ་དེ་ནས་ནོར་ཚར་བ་རེད་ཟེར་ནས། འོ་ད་དེ་འདྲ་ཞིག་ནས་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་གསང་སྔགས་ལ་ཚུལ་ཁྲིམས་མེད་ཀ་མེད་ཟེར་ཡ་ད་དེ་ཚོའི་སྒོ་ནས་གསུངས་ཡོང་གི་ཡོད་ས་རེད། དེ་ནས་ད་འདི་ལ་ང་ཚོ་ཁ་སང་ལྷན་ཐབས་ཀྱི་དེ་ནས་ནང་གཅིག་གཟིགས་དགོས་འདུག་ལྷན་ཐབས་ཀྱི་དེ་ནས་མདོ་སྲུང་41པ་དེ། ལྷན་ཐབས་ཀྱི་དེ་ནས་མདོ་སྲུང་41 ད་40པ་དེ་ང་ཚོ་ལྷག་སོང་ཨ། དངོས་གནས་བྱས་ན་འདིའི་40པ་དེ་ཁ་སང་བྱང་སེམས་ཚོམས་ཀྱི་གསར་བརྗེ་རེད་འདོད་ཡོད་རེད། བྱང་སེམས་ཀྱི་ཚོམས་ལ་དེ་ག་རེ་འདུག་རྒྱུ་བཅས་གྱུར་ན་ས་བཅུ་པ་ཡང་ལྟུང་བ་དེ་རེད་འདུག་40པ་དེ། ག་རེ་འདུག་40པ་དེ། དེ་ནི་མི་དགེ་བ་བྱས་ན་ས་བཅུ་པ་ཡང་ངན་འགྲོ། དེ་རེད་བ། རྒྱུ་བཅས་གྱུར་ན་ས་བཅུ་པ་ཡང་ལྟུང་བ་དེ་རེད་བ་དེ། བ་དེ་མདོ་སྲུང་དེ་རེད། དེ་ཡིན་དུས་དེའི་མདོ་སྲུང་དེ་ཁ་སང་བསླབ་པ་བྱང་སེམས་ཚོམས་ཀྱི་ནང་ལ་ཡར་སྦྱར་དགོས་ཀྱི་རེད། འདི་ལྷན་ཐབས་ནང་ལ་ཡར་མར་དཀྲུགས་གནང་ཡིན་འདུག་བ། དེ་བྱེད་དུས་དེ་ཡར་སྦྱར་དགོས་ཀྱི་རེད། ད་ང་ཚོ་41པ་དེ་ཡིན་ད། འདི་ན་སྦྱར་ཡ་དེ་41པ་དེ་རེད། ད་འདིའི་མདོ་སྲུང་41པ་གི་ཚིག་དེ་ངས་ཏོག་ཙམ་འཁྲུག་འདུག་བསམ་གྱི་འདུག་ད་ཤིང་པར་ནང་འདི་ག་རང་འདུག་ངས་འདི་ག་རང་བཞག་བཞིན་ཡིན། དངོས་གནས་བྱས་ན་འདི་ན་མདོ་སྲུང་གཉིས་ཡིན་ས་རེད་འདི། འདི་མདོ་སྲུང་འདི་མདོ་སྲུང་གཉིས་ཡིན་པ་རེད། འདི་ན་ག་རེ་མདོ་སྲུང་གཉིས་ཡོད་རེད་ཟེར་ན། མཁས་པ་ཁ་ཤས་ཀྱིས་ཟེར་ན་བསླབ་པ་གསུམ་ཟེར་ཡ་དེ་མདོ་གི་ཉམས་ལེན་རེད། གསང་སྔགས་རྡོ་རྗེ་ཐེག་པའི་གི་ཉམས་ལེན་ལ་བསླབ་པ་གསུམ་དེ་ནང་ནས་ལྷག་པར་དུ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་དགོས་ཀྱི་མ་རེད་ཟེར་འདོད་ཀྱི་ཡོད་རེད། ཡིན་ན་ཡང་འདིར་ནི་བསླབ་པ་གསུམ་པོ་དེ་གསང་སྔགས་རྡོ་རྗེ་ཐེག་པའི་ཡང་ལམ་རིམ་ཡིན་ཟེར་ཡ་དེ་དགོས་ཀྱི་རེད། དེ་རྩ་ཚིག་གཅིག་ཡིན་དགོས་ས་རེད། རེད་བ། བསླབ་པ་གསུམ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཡང་ལམ་རིམ་ཟེར་ཡ་དེ་མདོ་སྲུང་གཅིག་རེད་དེ། དེ་ན་བར་སྟོང་བཟོ་དགོས་ས་རེད། དེ་ནས་མདོ་སྲུང་ད་ལྟ་འདི་གཞན་པ་ཅིག་ག་རེ་ཟེར་ན། འདུལ་བ་ཕར་ཕྱིན་གསང་སྔགས་གསུམ་ལམ་མི་གཅིག་པར་འདོད་པ་ཡོད་མོད་ཀྱི། འདི་ནི་ཕ་རོལ་ཏུ་ཕྱིན་པ་དྲུག་ཐེག་པ་གསུམ་ཆར་གྱི་ལམ་དུ་བཞེད་དོ་ཟེར། དེ་མདོ་སྲུང་གཅིག་རེད། དེ་མ་གཏོགས་དེ་ན་མདོ་སྲུང་གཉིས་དེ་ཕར་འབྱར་སོང་བ་ནང་བཞིན་ཆགས་སོང་བ། བསླབ་པ་གསུམ་དེ། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་ཡང་ལམ་རིམ་རེད། མདོ་གི་ལམ་རིམ་ཡང་ཡིན་ད་ཡིན། གསང་སྔགས་རྡོ་རྗེ་ཐེག་པའི་ལམ་རིམ་ཡང་རེད། དེ་འཇིག་རྟེན་གསུམ་མགོན་གྱི་མདོ་སྲུང་གཅིག་ལ་སྦྱར་དགོས་རེད། དེ་གི་མཁས་པ་ཅི་ཤེས་དེ་འདི་ནས་མི་འདུག་ཅི་ཤེས་དེ་ལ་ག་རེ་ཟེར་ཟེར་ན། བསླབ་པ་གསུམ་དེ་མདོ་མཚན་ཉིད་ཐེག་པའི་གི་ལམ་རིམ་རེད་མ་གཏོགས་གསང་སྔགས་ལ་བསླབ་པ་གསུམ་གྱི་ལམ་རིམ་དགོས་ཡ་ཡོད་མ་རེད་ཟེར་ག་དེ་རེད། དེ་ལ་དེ་ནི་འཇིག་རྟེན་གསུམ་མགོན་གྱིས་བསླབ་པ་གསུམ་དེ་མདོ་མཚན་ཉིད་ཐེག་པའི་ལམ་རིམ་ཡང་རེད་ལ། གསང་སྔགས་རྡོ་རྗེ་ཐེག་པའི་ལམ་རིམ་ཡང་རེད་ཟེར་ཡ་མདོ་སྲུང་གཅིག་དང་། དེ་ནས་ཡང་མདོ་སྲུང་གཞན་དག་ཅིག་ལ་འདུལ་བ་ཕར་ཕྱིན་གསང་སྔགས་གསུམ་པོ་དེ་ལམ་མི་གཅིག་པར་འདོད་ཀྱི་ཡོད་རེད་དེ། ཡིན་ན་ཡང་འདི་ནི་ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་ཐེག་པ་གསུམ་ཆར་གྱི་ལམ་རེད། དེ་ཟེར་དུས་མཁས་པ་གཞན་དག་གིས་ དཔེར་ན་འདུལ་བའི་གི་དེ་ནས་ལམ་འགྲོ་སྟངས་དང་ཕར་ཕྱིན་གྱི་ལམ་འགྲོ་སྟངས་དང་གསང་སྔགས་ཀྱི་ལམ་འགྲོ་སྟངས་ཚང་མ་ཁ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 ་ཡོད་རེད་གསུང་གི་ཡོད་རེད་དེ། ཡིན་ན་ཡང་འདིར་འདུལ་བ་ཉམས་ལེན་བྱེད་མཁན་ཡིན་ན་འདྲ། ཕར་ཕྱིན་ཉམས་ལེན་བྱེད་མཁན་ཡིན་ན་འདྲ། གསང་སྔགས་ཉམས་ལེན་བྱེད་མཁན་ཡིན་ན་འདྲ། ལམ་དེ་ཕར་ཕྱིན་དྲུག་གི་ལམ་ལ་དེ་ནས་འགྲོ་དགོས་རེད་ཟེར་ཡ། ཡང་ན་དེ་ནས་ཅིག་ཉན་ཐོས་ཀྱི་ལམ་ནས་ཡང་སྦྱིན་སོགས་ཕར་ཕྱིན་དྲུག་ལ་སློབ་དགོས་རེད། དེ་ནང་བཞིན། ཐེག་ཆེན་གྱི་ལམ་ལ་ཡང་དེ་ནང་བཞིན་སློབ་དགོས་རེད། རང་རྒྱལ་ཡིན་ན་ཡང་ཕར་ཕྱིན་དྲུག་ལ་བསླབ་དགོས་རེད་ཟེར་ཡ་དེ་གསུངས་ཡོང་གི་རེད། དེ་བྱེད་དུས་ཙང་ནས་སྤྱིར་བཏང་ཕར་ཕྱིན་དྲུག་ཟེར་ཡ་དེ་ལ་ད་འཇོག་ཚུལ་ཁག་མ་འདྲ་བ་གསུམ་འདྲ་བོ་ཞིག་འདུག་བ། ད་ལྟ་དབུ་མ་འཇུག་པའི་ནང་ན་འཇོག་ཚུལ་གཉིས་གསུངས་ཡོད་རེད། དབུ་མ་འཇུག་པའི་རང་འགྲེལ་ནང་ལ་ཕར་ཕྱིན་ཟེར་ཡ་དེ་ལ། དཔེར་ན་སྤྱིར་བཏང་དེ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དེ་འཇིག་རྟེན་པའི་གི་སྦྱིན་པའི་ཕར་ཕྱིན་ཟེར་ཡ་ད་དབུ་མ་འཇུག་པའི་དངོས་བསྟན་གྱི་འཇིག་རྟེན་པའི་སྦྱིན་པའི་ཕར་ཕྱིན་ཟེར་ཡ་ཅིག་འགྲོ་དགོས་ཀྱི་ཡོད་ན། སེམས་བསྐྱེད་དང་བསྔོ་བ་གི་རྩིས་ཟིན་སོང་བ་ཡིན་ན་དེ་ནི་སྦྱིན་པའི་ཕར་ཕྱིན་ལ་འགྲོ་གི་རེད་གསུང་གི་རེད། སེམས་བསྐྱེད་དང་བསྔོ་བ་གཉིས་པོ་དེ་ངེས་པར་དུ་ཟིན་དགོས་ཀྱི་རེད། དེ་ནས་འཇིག་རྟེན་ལས་འདས་པའི་སྦྱིན་པའི་ཕར་ཕྱིན་ཡིན་དགོས་ཀྱི་ཡོད་ན། དེ་ནི་འཁོར་གསུམ་རྣམ་པར་མི་རྟོག་པའི་ཤེས་རབ་ཀྱི་རྩིས་ཟིན་པའི་ཐོག་ནས་འཇིག་རྟེན་ལས་འདས་པའི་སྦྱིན་པའི་ཕར་ཕྱིན་ལ་བཤད་དགོས་ཀྱི་རེད་ཟེར་ནས་ཕར་ཕྱིན་འཇོག་སྟངས་གཉིས་གསུངས་འདུག་བ། ད་དེ་ནང་བཞིན་ད་ལྟ་འདི་ནས་འཇིག་རྟེན་གསུམ་མགོན་གྱིས་སྒྲ་ཡངས་པའི་དབང་དུ་བཏང་ཡོང་དུས་ཙང་ནས་དེ་ནི་སྦྱིན་པ་བཏང་བ་དེ་སྦྱིན་པའི་ཕར་ཕྱིན་དང་ཚུལ་ཁྲིམས་སྲུང་བ་དེ་ཚུལ་ཁྲིམས་ཀྱི་ཕར་ཕྱིན་དུ་བྱས་ནས་དེ་ཐེག་པ་གསུམ་ཆར་གྱི་ལམ་ཡིན་ཟེར་ནས་འོ་ད་དེ་འདྲ་བྱས་ནས་གསུངས་གནང་ཡོང་གི་ཡོད་ས་རེད། ཐེག་པ་གསུམ་ཆར་གྱི་ལམ་དུ་བཤད་དོ། དེ་བྱེད་དུས་ཙང་ནས་དེ་ནི་འདིའི་སྐབས་སུ་དེ་ནས། འདི་སྐབས་སུ་མ་ད་འོ་དེ་ན་མདོར་གསུངས་22པའི་ནང་ལ་གསང་སྔགས་ནི་འདོད་པ་སྤྱོད་པས་གྲུབ་པར་གསུངས་པ་ཡོད་མོད་ཀྱི། འདིར་ནི་འདོད་པས་བར་དུ་གཅོད་པར་གསུངས་པའི་དོན་དུ་གཅིག་པར་བཞེད་དོ། ད་ཁ་ཤས་ཟེར་དུས་ཙང་ནས་འོ་ད་འདུལ་བ་དང་བྱང་སེམས་ཀྱི་དེ་ནི་ལམ་ཉམས་ལེན་བྱེད་མཁན་ཡིན་ན་འདོད་ཡོན་ལ་གཏན་ནས་ལོངས་སུ་སྤྱོད་མི་ཆོག་པ། དེ་ནི་ལྷག་པར་དུ་འདུལ་བ་ཡིན་ན་འདོད་ཡོན་ལ་ལོངས་སུ་སྤྱོད་མི་ཆོག་པ། བྱང་སེམས་ཀྱི་ཉམས་ལེན་བྱེད་ཡོང་དུས་ཙང་ནས་འདོད་ཡོན་ལ་དེ་ནས་ཅིག་ད་སྟོང་ཉིད་ཀྱི་ལྟ་བས་རྩིས་ཟིན་སོང་བ་ཡིན་ན་འདོད་ཡོན་ལ་ལོངས་ཅུང་ཟད་སྤྱོད་ཆོག་པ་ལྟ་བུ། དེ་ནས་གསང་སྔགས་རྡོ་རྗེ་ཐེག་པ་འདྲ་བྱས་ན་ད་འདོད་ཡོན་ཡོངས་སུ་རྫོགས་པ་ལ་དེ་ནས་ལོངས་སུ་སྤྱོད་ཆོག་པ་ད་དེ་འདྲའི་གི་རྣམ་གཞག་ཅིག་བཤད་ཡོང་གི་འདུག་གསུངས་པ་རེད། ཡིན་ན་ཡང་ད་འདི་ནི་གསང་སྔགས་རྡོ་རྗེ་ཐེག་པ་ཡིན་ན་ཡང་འདྲ། མདོ་མཚན་ཉིད་ཐེག་པ་ཡིན་ན་ཡང་འདྲ། འདོད་ཡོན་གྱི་ཆོས་ལ་ཆགས་ཤིང་ཞེན་པའི་ཐོག་ནས་ལོངས་སུ་སྤྱད་བྱས་པ་ཡིན་ན་བར་ཆད་ཡིན་པ་དེ་ཐོག་ལ་གཅིག་པ་གཅིག་རྐྱང་རེད། འདོད་པས་བར་དུ་གཅོད་པ་མདོ་སྔགས་གཅིག་གསུངས་པ་རེད། དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་སྔོན་མ། རྒྱལ་པོ་ཨིནྡྲ་བོ་དྷི་དང་རྒྱལ་པོ་ཨིནྡྲ་བོ་དྷི་གི་སྲིང་མོ་གཉིས་ཀྱི་དེ་ནས་ལོ་རྒྱུས་ཀྱི་ཟླ་བ། དེའི་སྲིང་མོ་དེ་ལ་ལྕམ་ལིག་མི་ཀ་ར་ཟེར་གྱི་འདུག་བ། ལྕམ་ལིག་མི་ཀ་ར་ཟེར་ཡ་དེ་རྒྱལ་པོ་ཨིནྡྲ་བོ་དྷི་གི་སྲིང་མོ་རེད། དེ་ད་ལྟ་ང་ཚོ་ནམ་རྒྱུན་འདི་སྨྱུང་གནས་ཚོགས་ཡོང་དུས་དགེ་སློང་མ་དཔལ་མོ་ཟེར་ཡ་ཅིག་དེ་རེད་བ། ལྕམ་ལིག་མི་ཀ་ར་ཟེར་ཡ་དེ་དགེ་སློང་མ་དཔལ་མོ་ཞུ་ཡ་དེ་རེད། དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི། ལྕམ་ལིག་མི་ཀ་རའམ། དེ་ནས་ད་ལྟ་འདི་སྲིང་མོ་གིས་རྒྱལ་པོ་ལ་དེ་ནས་རྒྱལ་པོ་སྐུ་མཚམས་བཞུགས་བསྡད་པའི་སྐབས་ལ་ཉིན་གུང་གི་གསོལ་ཚིགས་དེ་འདྲ་ཡར་འཁྱེར་ཡོང་དུས་ཙང་ནས་དེ་ནས་རྒྱལ་པོ་ཅིག་ཞལ་ལག་ལ་སོགས་པ་དེ་ལ་ཁོ་ཆགས་ཤིང་ཞེན་པའི་ཆགས་སེམས་ཕྲ་མོ་ཅིག་གིས་ཀུན་ནས་བསླངས་ནས་རྒྱལ་པོ་གིས་དེ་ནས་ལག་པ་བརྒྱ་ཐམ་པ་བཀྲུར་ཡོང་གི་འདུག་བ། དེ་བཀྲུར་ཡོང་དུས་ཙང་ནས་དེ་ནས་དེ་དང་མཉམ་དུ་ལྕམ་ལིག་མི་ཀ་ར་གིས་ཡང་ཅིག་ད་དེ་ལ་རྩེད་མོ་ལྟ་བུ་དང་བག་མེད་པའི་ཚུལ་གྱི་སྒོ་ནས་ཁ་ལག་བརྒྱ་ཐམ་པ་བཀྲུར་ཡོང་གི་ཡོད། ད་གཉིས་ཀ་གྲུབ་ཆེན་རེད། དེ་ཡིན་དུས་སྤྲུལ་པ་བསྟན་ཡོང་གི་རེད་ད་གཅིག་གཅིག་ལ། དེ་ནས་དེ་འདྲའི་བྱེད་དུས་ཙང་ནས་གྲུབ་ཆེན་ཇ་ལན་དྷ་ར་དེ་དེ་ནས་མདུན་གྱི་ནམ་མཁའ་ལ་ཕེབས་ནས་དེ་ནས་བཀའ་བཀྱོན་གནང་འདུག་བ། ཁྱོད་མིང་སྲིང་གཉིས་ཀྱི་བྱེད་སྟངས་དེ་འདྲ་རེད་པས་ཟེར་ད། དཔེ་རེད་ཟེར་ད། དེ་འདྲའི་བྱས་ན་དེ་ནས་གསང་སྔགས་ཀྱི་ཉམས་ལེན་དེ་ནས་ག་འདྲས་བྱས་ནས་སྒྲུབ་ཐུབ་ཀྱི་རེད་ཟེར་ནས་དེ་ནས་བཀའ་བཀྱོན་གནང་བའི་ལོ་རྒྱུས་དེ་འདྲ་གསུངས་ཡོང་འདུག་བ། དེ་བྱེད་དུས་ཙང་ནས་འདོད་ཡོན་ལ་ཆགས་ཤིང་ཞེན་སོང་བ་ཡིན་ན་མདོ་སྔགས་ཐམས་ཅད་ལ་དེ་ནས་བར་དུ་གཅོད་བྱེད་ཡིན་པ་གཅིག་པ་ཡིན་པ་རེད། དེ་ནས་སྤྱིར་བཏང་ག་ཟེར་ན་འདོད་ཡོན་ལ་ལོངས་སུ་སྤྱོད་པ་ཟེར་ཡོང་དུས་ཙང་ནས། ཅིག་འདོད་ཡོན་གྱི་དབུས་སུ་གནས་པ་ཡིན་ན་ཡང་འདོད་ཡོན་ལ་ལོངས་སུ་མ་སྤྱོད་མཁན་དེ་འདྲ་ཡོང་གི་ཡོད་ས་རེད། དཔེར་ན་དེ་ནས་ད་ལྟ་འདི་ཡང་རྒྱལ་པོ་ཨིནྡྲ་བོ་དྷི་དང་གྲུབ་ཆེན་ལ་བ་པ་གཉིས་ཀྱི་རྣམ་ཐར་འདུག་བ། དེ་ནས་རྒྱལ་པོ་ཨིནྡྲ་བོ་དྷི་གིས་གྲུབ་ཆེན་ལ་བ་པ་ལ་ཉིན་གུང་གསོལ་ཚིགས་ཅིག་ཕུལ་བའི་གི་ད་ལོ་རྒྱུས་ཅིག་རེད། དེ་བྱེད་དུས་གྲུབ་ཆེན་བིར་ཝ་པ་དེ་ཆུ་བོ་གངྒཱ་གི་ཕར་ཕྱོགས་ལ་བཞུགས་བསྡད་ཡོད་རེད། དེ་ནས་ཨིནྡྲ་བོ་དྷི་དེ་ཆུ་བོ་གངྒཱ་གི་ཚུར་རོལ་ལ་ཡོད་རེད། དེ་ནས་ཉིན་གུང་གཅིག་གི་སྐབས་ལ། རྒྱལ་པོ་ཨིནྡྲ་བོ་དྷི་གི་ལྕམ་ཆུང་ཤོས་དེ་གིས་ད་ལྕམ་མང་པོ་ཡོད་ས་རེད། ཕལ་ཆེར་བཙུན་མོ་100ཙམ་འདུག་བ། དེའི་ནང་ནས་དེ་ནས་ལྕམ་ཆུང་ཤོས་དེ་གིས་རྒྱལ་པོ་ལ་ཡང་དེ་ནས་ཞལ་ལག་དེ་འདྲ་དྲངས་ཡོང་དུས་དེ་ནས་རྒྱལ་པོ་གིས་ཡང་ཤ་དེ་འདྲས་ད་ཚལ་བཟོས་བཞག་པ་ཡིན་གྱི་རེད་བ། གཅིག་བྱས་ན་བཙོས་བཞག་པ་རྡོ་ཚོས་དེ་འདྲ་ཡིན་ན་གང་ཞིག་གང་ལྟར་དེ་འདྲས་ཀྱི་ཤ་ཅིག་དེ་ནས་བསྐུར་གནང་འདུག་བ། བཙུན་མོ་ཆུང་ཤོས་དེ་ལ། འདི་ཤ་དེ་ཆུ་བོ་གངྒཱ་གི་ཕ་རོལ་ལ་དེ་ནས་ད་ལྟ་འདི་གྲུབ་ཆེན་ལ་བ་པ་བཞུགས་བསྡད་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ཁོང་ལ་འདི་ཕུལ་བར་རྒྱུགས་ཟེར་ནས་རྒྱལ་པོ་བཀའ་གནང་བ་དང་། ད་རྒྱལ་པོ་བཀའ་གནང་བ་དུས་ཙང་ནས་བཙུན་མོ་ཆུང་ཤོས་དེ་ད་མོ་ཞེད་ཡ་ཞེད་ཅིག་ད་ཆུ་བོ་གངྒཱའི་ཕ་རོལ་ལ་ང་ག་འདྲས་བྱས་ནས་འགྲོ་དགོས་རེད་ཟེར་ནས་ཞུས་ཡོང་དུས་ཙང་ནས་དེ་གལ་ཡོད་མ་ཁྱོད་རང་འདི་ཆུ་བོ་གི་ས་ལ་སོང་། ཆུ་བོ་གངྒཱའི་ཟུར་ལ། དེ་ནས་རྒྱལ་པོ་ཨིནྡྲ་བོ་དྷི་གིས་ད་ལྟ་བར་དུ་དཔེ་ཅིག་ཚུལ་ཁྲིམས་ཡང་དག་པར་སྲུང་བའི་གི་དེ་ནི་ནུས་པ་ལ་བརྟེན་ནས་ཆུ་བོ་གངྒཱའི་གི་རྒྱུན་ལྡོག་པར་གྱུར་ཅིག་ཟེར་ནས་སྨོན་ལམ་བརྒྱབ་སྟེ་དེ་ནི་ཁྱོད་རང་འགྲིག་འགྲོ་གི་གསུངས་འདུག་ད་མོ་དཔེ་མགོ་འཐོམ་ཐག་ཆོད་རེད། ག་ཟེར་ན་བཙུན་མོ་100ཐམ་པའི་གི་དབུས་ལ་བཞུགས་བསྡད་ཡོད་རེད། དེ་ནི་ད་དུང་དཔེ་ཚུལ་ཁྲིམས་རྣམ་པར་དག་ཡོད་གསུངས། ད་འདི་ག་འདྲས་འདྲ་ཅིག་ཡིན་ན་ད་ཅིག་རྒྱལ་པོ་ཡིན་དུས་ཙང་ནས་ཁ་ལ་མ་ཉན་རང་ཉན་རེད་བསམ་ནས་མོ་ཆུ་བོ་གངྒཱའི་ཟུར་ལ་འགྲོ་རེད། ཆུ་བོ་གངྒཱའི་ཟུར་ལ་འགྲོ་ནས་དེ་འདྲས་ཀྱི་བདེན་སྟོབས་ཀྱིས་བརྗོད་ཡོང་དུས་ཙང་ནས་ཆུ་བོ་གངྒཱའི་རྒྱུན་དེ་ལྡོག་སོང་ད་བ། དེ་ལྡོག་ནས་དེ་ནི་ཆུ་བོ་ཕ་རོལ་སླེབས་ད། སླེབས་ནས་ད་ཕལ་ཆེར་ཉིན་གུང་ནས་འགྲོ་དུས་ཙམ་ན་ཆུ་ཚོད་1-2ཀྱི་འགོར་ཡོད་ས་རེད། གང་ལྟར་ཆུ་ཚོད་3པ་ཙམ་ད་ཕྱི་དྲོའི་གི་དུས་ཚོད་འདྲ་བོ་ཅིག་ལ་གྲུབ་ཆེན་ལ་བ་པའི་གི་དེ་ནས་མདུན་ལ་བཙུན་མོ་དེ་སླེབས་ཐུབ་འདུག་དེ་ནས་གྲུབ་ཆེན་ལ་བ་པ་ལ་དེ་ཤ་དེ་ཡར་ཕུལ་དུས་ཙམ་ན་ད་ཞིམ་ཞིམ་སྣ་སྣ་ཅིག་མཆོད་རེད། ད་ཕྱི་དྲོ་ཡག་ཐག་ཆོད་ཤ་དེ་ཆ་ཚང་མཆོད། དེ་ནས་མཆོད་ཚར་དུས་ཙང་ནས་ད་བཙུན་མོ་གིས་ད་ཐང་ཅིག་ང་དེ་ནས་ཆུ་བོ་གི་གངྒཱ་ཚུར་བརྒལ་དུས་ཙང་ནས་རྒྱལ་པོ་གིས་དེ་ནས་སྟོབས་ཀྱིས་ད་དེ་འདྲ་བྱས་ནས་བརྒལ་བ་ཡིན། ད་ཁྱེད་ང་ཕར་འགྲོ་དུས་ག་འདྲ་བྱས་ནས་འགྲོ་དགོས་རེད་ཟེར་དུས་ཙང་ནས། ཨོ་ཏག་ཏག་རེད། ད་ཁྱོད་རང་ཕར་འགྲོ་དུས་ཆུ་བོ་གངྒཱའི་ཟུར་ལ་ལངས་ནས། གྲུབ་ཆེན་ལ་བ་པ་གིས་ཕྱི་དྲོ་ཁ་ཟས་གཏན་ནས་མཆོད་མ་མྱོང་བའི་གི་བདེན་མཐུ་ལ་བརྟེན་ནས། དེ་ནས་ད་ལྟ་འདི་ཆུ་བོ་གངྒཱའི་རྒྱུན་ལྡོག་པར་གྱུར་ཅིག་ཟེར་ལབ་གསུངས་པ། དེ་གསུངས་དུས་ཙང་དེ་མོ་ཧང་སང་ཐག་ཆོད་ནས་ཕྱི་དྲོ་ཁ་ཟས་ག་པར་སྤངས་འདུག་ད་ལྟ་རང་ཤ་རྡོག་ཚོ་ཡག་ཐག་ཆོད་མཆོད་སོང་། ད་ག་རེ་ཡིན་ན་བསམ་འདུག་དེ་བྱེད་དུས་ད་གང་ལྟར་བླ་མས་གསུངས་ཡོང་དུས་དེ་འདྲ་བྱེད་དགོས་རེད་ཟེར་ནས། དེ་ནས་ཆུ་བོ་གངྒཱའི་ཟུར་ལ་ད་ཐང་ཅིག་དེ་འདྲ་བྱོན་དུས་ཆུ་བོ་གངྒཱའི་རྒྱུན་ལྡོག་སོང་ལོ་རྒྱུས་འདུག་བ། དེ་བྱེད་དུས་ཙང་ནས་ཡང་ཅིག་འདོད་ཡོན་གྱི་དཀྱིལ་མ་ལ་ཡོད་བསྡད་པ་ནང་བཞིན་ཅིག་ལ་འདོད་ཡོན་གྱིས་མ་གོས་པ་དེ་འདྲ་ཡོད་ས་རེད། ད་དེ་འདྲའི་ཆགས་ཡ་དེ་ལ་ལས་སླ་པོ་གཏན་ནས་མིན་པ་ཡིན་པ་རེད། དེ་བྱེད་དུས་ཙང་ནས་འཇིག་རྟེན་གསུམ་མགོན་གྱིས་ད་དེ་འདྲའི་གི་ཟང་ངེ་ཟིང་ངེ་དང་ཅིག་དཀའ་ངལ་མེད་སར་དཀའ་ངལ་བརྒྱབ་བསྡད་པ་ལས་དང་པོ་ཁོ་ནས་ཁོ་ཅིག་རྙོག་དྲ་ཁྱོན་ནས་མེད་པའི་གི་ལམ་ཡང་དག་པ་ཅིག་ལ་འགྲོ་ནས། དེ་ནི་ད་ལྟ་འདི་འདོད་ཡོན་སྤང་བའི་གི་ལམ་གྱི་ཐོག་ནས། དེ་ནི་གསང་སྔགས་ཉམས་ལེན་བྱས་ན་ད་ཡག་ཤོས་རེད་གསུངས་པ་རེད། འདི་ནི་འདོད་པས་བར་དུ་གཅོད་པར་གསུངས་པའི་དོན་དུ་གཅིག་པར་བཞེད་དོ། འོ་ད་དེ་ཡན་ཆད་དེ་གི་དེ་ནི་མདོར་གསུངས་22པ་ལ་འགྲོ་ཡི་ཟེར། འོ་དེ་ནི་བཞག།